ཚང་མ་བཞུགས་གདན་འཇགས་རོགས་གནང་། མཛད་སྒོ་དབུ་འཛུགས་ཞུ་ཡག་གི་དུས་ཚོད་སླེབས་སོང་། ཐོག་མར་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རྒྱ་གཞུང་སྡེ་ཚན་ནས་གོ་སྒྲིག་ཞུས་པའི་བོད་བརྒྱུད་ནང་བསྟན་ཚད་མའི་ལྟ་གྲུབ་ཐོག་རྒྱལ་ཡོངས་བགྲོ་གླེང་ཚོགས་འདུའི་དབུ་འབྱེད་མཛད་སྒོ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་རིགས་བདག་དགེ་བཤེས་ངག་དབང་བསམ་གཏན་མཆོག་དང་། རིགས་སྡེ་འགན་འཛིན་ཌོག་ཊར་བཀྲ་ཤིས་ཚེ་རིང་མཆོག་རིག་གཞུང་སྡེ་ཚན་འགན་འཛིན་དགེ་བཤེས་བློ་བཟང་ཡར་འཕེལ་མཆོག་རྒྱ་གཞུང་སློབ་དཔོན་དབང་ཕྱུག་བདེ་ཆེན་ནེ་གི་མཆོག་དབུས་པའི་ཕྱོགས་མཐའ་ཁག་ནས་ཕེབས་པའི་རིས་སུ་མ་ཆད་པའི་བཤད་གྲྭ་དང་། གདན་ས་ཁག་ནས་ཕེབས་པའི་མཁས་དབང་རྣམ་པ་ཚོ་དང་། འདི་ག་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་རྣམ་པ། ལས་བྱེད་དང་སློབ་གཉེར་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུ་བ་དང་སྦྲགས། མཛད་རིམ་དང་པོ། སྐུ་མགྲོན་གཙོ་བོ་རིགས་བདག་དགེ་བཤེས་ངག་དབང་བསམ་གཏན་མཆོག་ནས་དབུ་འབྱེད་ཀྱི་མཆོད་མེ་ཞལ་འབྱེད་གནང་རོགས་གནང་ཞུ་བ་ཡིན། སྐུ་མགྲོན་གཙོ་བོ་རིགས་བདག་མཆོག་ཐུགས་རྗེ་གནང་། དེའི་རྗེས་ལ། སློབ་གྲྭའི་སློབ་གཉེར་བ་བུ་མོ་ཁག་ཅིག་ནས་ལེགས་སྦྱར་ཐོག་ལ་བཀྲ་ཤིས་པའི་ཤིས་བརྗོད་གསུངས་གནང་། बुद्धं त्रैलोक्यनाथं सुरवरनमितं पारसंसारतीर्थं धीरं गाम्भीर्यवन्तं सकलगुणनिधिं धर्मराजाभिषिक्तं तृष्णामोहान्धकारं कलिकलुषहरं कामलोकाधिवन्तं तं वन्दे शाक्यसिंहं तं वन्दे शाक्यसिंहं प्रणमितशिरसा सर्वकालं नमामि। वन्दे श्रीवज्रसत्त्वं भुवनवरगुरुं सर्वबुद्धं भवन्तं नानारूपं जिनेन्द्रं तिमिरभयहरं निर्मितं मेरुशान्तं धर्माधारं मुनीनां जिनगुणशुभदं मण्डलं वज्रधातुं सर्वानन्दैकरूपं परमसुखमयं देहिनां मोक्षहेतुं संघस्त्रैलोक्यबन्धु गुणगणनिलयो बोधिचित्तः सुचित्तः बोधिश्चानन्दसेतो विजितकलिमलो སློབ་ཕྲུག་བུ་མོ་རྣམ་པ་ནས་ལེགས་སྦྱར་ཐོག་བཤད་བརྗོད་གསུང་བ་ཐུགས་རྗེ་གནང་། དགེ་འདུན་པ་ཁག་ཅིག་ནས་བོད་སྐད་ཐོག་བཤད་བརྗོད་གསུང་རོགས་གནང་། བཤད་བརྗོད་གསུང་སྐུ་ཞབས་རྣམ་པ་ཚོ་ཐུགས་རྗེ་གནང་། དེའི་རྗེས་ལ་རྒྱ་གཞུང་སྡེ་ཚན་གྱི་སློབ་དཔོན་དབང་ཕྱུག་རྡོ་རྗེ་ནེ་གི་ཇི་མཆོག་ནས་ཕེབས་བསུའི་གསུང་བཤད་གནང་རོགས་གནང་། རྟོག་པའི་དྲ་བ་རྣམ་བསལ་ཞིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོ་ཧོ་རི། ཀུན་ནས་གྲོལ་ལ་སངས་འཚལ། འཕགས་པ་ཀླུ་སྒྲུབ་ཨཱརྱ་དེ་བ་དང་། ཐོགས་མེད་དབྱིག་གཉེན་ཕྱོགས་གླང་ཆོས་ཀྱི་སྒྲ། ཡོན་ཏན་འོད་ལྡན་ཤཱཀྱ་ཧོ་ལ་སོགས། རྒྱན་དྲུག་མཆོག་གཉིས་ལ་ལ་གུས་ཕྱག་འཚལ། གཙུག་ལག་སློབ་ཁང་གི་ཉེ་བའི་རིགས་བདག་པྲོ་ཕེ་སར་དགེ་བཤེས་ངག་དབང་བསམ་གཏན་མཆོག་དང་། དགེ་འདུན་སྡེ་ཚན་གྱི་འགོ་འཛིན་ཌོག་ཊར་བཀྲ་ཤིས་ཚེ་རིང་མཆོག་དང་། དེ་ནས་རྒྱ་གཞུང་སྡེ་ཚན་གྱི་དབུ་འཛིན་རྒན་ཡར་འཕེལ་ལགས་དང་། དེ་ནས་རེ་ཇི་སི་ཊར་པྲོ་ཕེ་སར་དེབ་རཱཇ་ཇི། ད་ལྟ་དེ་ནས་ཕྱོགས་མཐའ་ཁག་ནས་ཕེབས་པའི་ཆོས་ལུགས་ཆེན་པོ་བཞི། དེ་ཉིད་གཡུང་དྲུང་བོན་དང་ཇོ་ནང་གི་མཁས་དབང་མཁན་པོ་རྣམ་པ། དེ་བཞིན་དུ་इस संस्थान के विभिन्न संकायों के वरिष्ठ एवं कनिष्ठ आचार्यगण और बी.एड. के निदेशक तथा कर्मचारीगण། དེ་ནས་སློབ་གཉེར་བ་ཡོངས་ལ་ངས་དང་ཐོག་མར་དེ་ནས་འགོ་ཁྲིད་ཚོགས་ཆུང་གི་ཚབ་ཞུས་ཏེ་དེ་ནས་སྙིང་ཐག་པ་ནས་དེ་ནས་དགའ་བསུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སྤྱིར་ཀ་ཤིའམ་གསལ་ལྡན་ལབ་ན་མི་འདུག་ཡང་ན་ཝཱ་ར་ཎ་སིའམ་ གོར་མོ་འཇིགས་ཀྱི་ཡུལ་འདི་ནི། དེ་ནས་འཛམ་གླིང་གི་དེ་ནས་ཆོས་དང་རིག་གཞུང་ཤེས་རིག་གི་འབྱུང་གནས་འདྲ་དེ་ལ་དེ་ནས་གྲོང་ཁྱེར་རྙིང་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་ང་ཁྱེད་རྣམ་པ་ཚང་མ་དགོངས་གསལ་ལྟར་རེད་འདོད་རེད། འདུལ་བ་མེ་ཏོག་ཕྲེང་མཛོད་ནང་ལ་གསུངས་པ་ནང་བཞིན། སྟོན་པ་རྒྱལ་འཇུག་གི་སྐབས་སུ་མཉན་ཡོད་གནས་ཀྱི་ཙམ་པ་ཀ་ཝཱ་ར་ཎ་སི་ཡངས་པ་ཅན་རྒྱལ་པོའི་ཁབ་ཀྱི་དྲུག་པོ་དེ་བདེ་གྲགས་གྲོང་ཁྱེར་ཆེན་པོ་ཞེས་གསུངས་པ་ནང་བཞིན་བྱས་ནས་2500སྔོན་གྱི་ལོ་ལ་ཡང་དེ་ནས་ཝཱ་ར་ཎ་སི་དེ་གྲོང་ཁྱེར་དྲུག་གི་ཡ་གྱལ་ཅིག་ཆགས་བསྡད་ཀྱི་ཡོད་རེད། མ་ཚད་དེ་ནས་དེའི་གི་སྔོན་ལ་ཡིན་ན་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་སློབ་པ་ལམ་གྱི་གནས་སྐབས་སུ་ཡིན་ན་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་བསྟན་པའི་གནས་སྐབས་སུ་སྐྱེས་རབས་དེ་ཚོ་ལ་གཟིགས་པ་ཡིན་ན། མང་པོ་ཅིག་སངས་རྒྱས་བཅོམ་ལྡན་འདས་ཝཱ་ར་ཎ་སི་དང་འདི་ཡི་ཉེ་འདབས་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་བྱུང་བསྡད་པ་ནང་བཞིན་མཇལ་ཡག་ཡོང་གི་ཡོད་རེད། དཔེར་ན། ཚངས་པ་དང་ཝཱ་ར་ཎ་སི་གི་རྒྱལ་པོ་ཚངས་པའི་བདེ་སྐྱིད་སྐྱེ་བ་བཞེས་ཡག་སོགས་འདྲ་དང་། མཐུན་པ་སྤུན་བཞི་གི་ཡ་གྱལ་དེ་ནས་བྱ་དེ་ག་རེ་ཟ། བྱ་གོང་མ་སྲས་ཀྱི་སྐྱེ་བ་ལེན་པ་ལྟ་བུ། འོ་དེ་བཞིན་དུ་དཔེར་ན་དེང་སང་ང་ཚོ་སཱར་ནཱཐ་ཟེར་ནས་ལབ་དགོས་རེད། སཱར་ནཱཐ་ཞེས་པ་དེ་ས་རང་ནཱཐ་ནས་བསྒྱུར་བ་ནང་བཞིན་ཆགས་དགོས་རེད། ས་རང་ཟེར་ཡ་དེ་རི་དྭགས་ལ་གོ་དགོས་རེད། ཤ་བ་ལ་གོ་དགོས་རེད། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་རི་དྭགས་ཀྱི་སྐྱེ་བ་བཞེས་ནས་རི་དྭགས་ཀྱི་གནོད་པ་དང་འཚེ་བ་དེ་ལས་སྐྱོབ་པར་བྱེད་པའི་རྒྱུ་མཚན་དེ་ལ་བརྟེན་ནས་སཱར་ནཱཐ་ཀྱི་མིང་དེ་ལ་ས་རང་ནཱཐ་དེ་ཟུར་བཞག་ནས་སཱར་ནཱཐ་དེ་འདྲ་ཆགས་པ་དེ་འདྲ་ཅིག་རེད་དེ་ཡོད་རེད། དེ་བཞིན་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་རི་བོང་གི་སྐྱེ་བ་བཞེས་ཡ་དང་། དེ་ནས་མང་པོ་ཅིག་མདོར་ན་གང་ལྟར་ཝཱ་ར་ཎ་སི་དང་དྲང་སྲོང་ལྷུང་བ་རི་དྭགས་ཀྱི་ཉེ་འདབས་སུ་དེ་ནས་སྐྱེ་བ་བཞེས་ནས་མདོར་ན་གང་ལྟར་གྱི་བསོད་ནམས་བསགས་པའི་གནས་སུ་འདྲ་དེ་དེ་འདྲ་ནང་བཞིན་ཆགས་བསྡད་ཀྱི་ཡོད་རེད་ནང་བཞིན་ངས་དེ་དྲན་གྱི་ཡོད། དེ་ཙམ་མ་ཚད་དཔེར་ན་པཱ་ལི་གི་འདི་ལུང་འདི་ཚོ་ནང་ལ་དཔེར་ན་དྷིར་ནི་ཀཱའི་ནང་ལ་གསུངས་པ་ཡིན་ན་འདས་པའི་སངས་རྒྱས་རྣམ་གཟིགས་དང་མ་འོངས་སངས་རྒྱས་རྗེ་བཙུན་བྱམས་པ་མགོན་པོ་ཡང་ཝཱ་ར་ཎ་སི་རང་ལ་འཁྲུངས་ཀྱི་རེད་ཟེར་ནས་པཱ་ལི་དེ་ཚོ་གི་གཞུང་ནང་ལ་དེ་འདྲ་བཤད་བསྡད་འདུག་བ། དེ་བཞིན་དུ་ཨང་ཏུར་ནི་ཀཱའི་དེ་ནས་ཡན་ལག་ཕྱི་མ་ནང་ལ་དེ་ནས་བྱང་ཕྱོགས་སུ་དེ་ནས་མངོན་པའི་བསྟན་པ་དར་བ་བྱེད་མཁན་གྱི་ཀུན་དགའ་བོ་གི་སློབ་མ། དེ་ནས་ཉི་མ་གུང་པ་གི་སྐུ་འཁྲུངས་ས་དེ་ཡིན་ན་ཡང་ཝཱ་ར་ཎ་སི་རེད་ཟེར་ནས་བཤད་བཞག་དེ་འདྲ་ཅིག་ཡོད་རེད། དེ་བཞིན་དུ་སྤྱིར་བཏང་པཱ་ལི་གི་གཞུང་ནང་ལ་གནས་བརྟན་16ད་བརྩི་གི་ཡོད་མ་རེད། དེ་ཡིན་ན་ཡང་བ་ཀུ་ལ་གི་སྐུ་འཁྲུངས་ས་དེ་ཡང་ཝཱ་ར་ཎ་སི་ཡིན་ཟེར་ནས་ལབ་དགོས་རེད། མདོར་ན་ཝཱ་ར་ཎ་སི་དེ་ནང་པ་སངས་རྒྱས་པ་ལ་གནས་མཆོག་ཁྱད་པར་ཅན་ནང་བཞིན་ཆགས་བསྡད་ཀྱི་ཡོད་རེད། སྟོན་པ་རང་གིས་ཡང་དེ་ནས་ཀུན་དགའ་བོ་ལ་ལབ་ཡོད་རེད། མ་འོངས་པ་ལ་གལ་ཏེ་དེ་ནས་ངའི་སྐོར་ལ་འདྲི་མཁན་བཙལ་མཁན་ཅིག་བྱུང་བ་ཡིན་ན་ཟེར། དེ་ནས་ཁོ་ཚོ་ལ་དེ་ནས་སྐུ་འཁྲུངས་ས་ལུམ་བི་ནི། སངས་རྒྱས་ས་རྡོ་རྗེ་གདན། ཆོས་ཀྱི་འཁོར་ལོ་བསྐོར་ས་ཝཱ་ར་ཎ་སི་དང་དགོངས་པ་རྫོགས་ས་མྱང་དེ་ནས་རྩྭ་མཆོག་གྲོང་དེ་ནས་གནས་མཇལ་འགྲོ་ཤོག་ཟེར་ཏེ་གནས་མཇལ་འགྲོ་བ་ཡིན་ན་ང་དང་མཇལ་བ་དང་ཁྱད་མེད་ཟེར་ནས་གསུངས་བསྡད་དགོས་རེད། འདི་ཡིན་དུས་ཙམ་པ་དཔེར་ན་ཕལ་ཆེར་སངས་རྒྱས་པ་ནས་བཟུང་སྟེ་ད་ལྟ་བར་དུ། དེ་ནས་ནང་པའི་ཡུལ་གྲུ་ཐམས་ཅད་ནས་སྐྱེས་བུ་དམ་པ་བྱོན་དང་འབྱོན་བཞིན་པ་རེད། བྱོན་ནས་གནས་འདི་ལ་བྱིན་གྱིས་བརླབས་པ་ནང་བཞིན་དེ་འདྲ་ནང་བཞིན་ང་དྲན་བསྡད་ཀྱི་འདུག་འདི་ལབ་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ན་གནས་འདི་རྩ་ཆེན་པོ་རེད། ཁྱེད་རྣམ་པ་ཐག་རིང་པོ་ནས་ཕེབས་དུས་སྐུ་ངལ་འདི་ཚོ་འཕྲད་སྲིད་ཀྱི་རེད། དེ་ཡིན་ན་ཡང་ང་རང་ཚོ་ནང་པ་ཡིན་པའི་ཆ་ནས་གནས་མཆོག་ཁྱད་པར་ཅན་འདི་ལ་མཇལ་ཡ་གི་གོ་སྐབས་དེ་དངོས་གནས་བསོད་ནམས་ཆེན་པོ་དང་སྐལ་བ་ཆེན་པོ་ནང་བཞིན་རེད་དྲན་གྱི་ཡོད། དེའི་ཆ་ནས་དེ་ནས་གནས་ཀྱི་སྐོར་ལ་བཤད་ཡ་བཟོ་འདྲ་དེ་དེ་འདྲ་ནང་བཞིན། དེ་ནས་ཕྱོགས་གཞན་དག་ནས་དཔེར་ན་ཚིག་གཅིག་ནང་རི་དྭགས་ལྷུང་བའི་ནགས་ཟེར་ནས་བཤད་དགོས་ཡ་གི་རྒྱུ་མཚན་དེ་ཡང་བོད་ཀྱི་ཆོས་འབྱུང་དེ་ཚོ་ལ་མང་ཆེ་བ་དེ་འདྲ་ནང་བཞིན་བཤད་བསྡད་ཀྱི་འདུག་བ། སྐབས་དེ་དུས་དེ་ནས་དེ་དྲང་སྲོང་ལྷུང་བའི་རི་དྭགས་ཀྱི་ནགས་སུ་དེ་ནས་དེ་རང་རྒྱལ་གྱི་རིགས་500ཙམ་དེ་ནས་སྒོམ་བརྒྱབ་བསྡད་ཀྱི་ཡོད་རེད་ཟེར། དེ་དུས་དེ་ནས་སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་གདན་ལ་སངས་རྒྱས་རེད་ཟེར་ནས་གོ་དུས་ཙམ་པ་ང་ཚོ་རྩ་བ་ཤེས་རབ་ནང་ལ་བཤད་ཡོད་པ་ནང་བཞིན་རེད། རྫོགས་སངས་རྒྱས་རྣམས་མ་བྱུང་ཞིང་། ཉན་ཐོས་རྣམས་ཀྱང་མཛད་སྤྱོད་ན། རང་སངས་རྒྱས་ཡེ་ཤེས་ནི། བརྟེན་པ་མེད་པར་རབ་ཏུ་བྱུང་ཟེར་ནས། ད་སངས་རྒྱས་འཇིག་རྟེན་དུ་བྱོན་ཚར་བའི་རྗེས་ལ་རང་རྒྱལ་དེ་ཚོ་ཁོང་ཚོ་དེ་ནས་ག་རེ་ཟེར་དགོས་རེད་གོ། ད་ཅིག་དགོངས་པ་རྫོགས་འགྲོ་གི་རེད། རང་རང་སོ་སོ་གི་མྱང་འདས་མངོན་དུ་བྱེད་དགོས་རེད། འདི་ཐོས་པ་ལ་བརྟེན་ནས་དེ་ནས་རང་རྒྱལ་གྱི་རིགས་500པོ་ཐམས་ཅད་འཇའ་ལུས་གྲུབ་པ་ནང་བཞིན་ལབ་ན་མི་འདུག་མདོར་ན་གང་ལྟར་མྱ་ངན་ལ་བརྟེན་ནས་རིང་བསྲེལ་གྱི་ཆར་བབས་པ་ནང་བཞིན་མཐོང་ནས་དྲང་སྲོང་ལྷུང་བའི་རི་དྭགས་ཀྱི་ནགས་ཟེར་ནས་མིང་ཐོགས་རེད་ཟེར་ནས་དེ་འདྲ་བཤད་བསྡད་ཀྱི་འདུག་དེ་ཡིན་ན་པཱ་ལི་གི་གཞུང་ནང་ལ་བཤད་པ་ཡིན་ན་ཡང་དེ་ལབ་བསྡད་ཀྱི་འདུག་དཔེར་ན་རི་དྭགས་ཀྱི་ནགས་དེ་གནས་ཆེན་པོ་གནས་རྩ་ཆེན་པོ་ཁྱད་པར་ཅན་ནང་བཞིན་རེད་དེ་འོ་རེད་ཟེར་ནས་ལབ། དཔེར་ན་ཉན་ཐོས་ཀྱི་གཞུང་ནང་ལ་འདི་བཤད་འདུག་སློབ་དཔོན་དཔའ་བོ་གིས་དེ་ནས་སངས་རྒྱས་སྤྱོད་པ་གི་རབ་བྱེད་15པ་གི་ཤོ་ལོ་ཀ་16པ་འདི་ནང་ལ་འདི་གསུངས་འདུག་བ། དེ་ནས་དཔེར་ན་ཤིང་རྣམས་ལ་ནི་མེ་དག་ ངེས་པར་གནས། མཁའ་ལ་རླུང་དང་ས་ལ་ཆུ་ནི་གནས་པ་སྟེ། དེ་བཞིན་བྱང་ཆུབ་ངེས་ཤིང་བཀའ་ཕྱིར་ཆོས་བཤད་ངེས་ཟེར་ནས་ལབ་ནས། དེ་ནས་དུས་གསུམ་གྱི་སངས་རྒྱས་རྣམས་ཀྱིས་བྱང་ཆུབ་ངེས་པ་དེ་རྡོ་རྗེ་གདན་དུ་ངེས་པ་དང་། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་ས་དེ་ཝཱ་ར་ཎ་སི་ངེས་པ་རེད་ཟེར་ནས་སློབ་དཔོན་དཔའ་བོ་གིས་སངས་རྒྱས་སྤྱོད་པ་ནང་ལ་གསུངས་ཏེ་འདུག་དེ་ནས་ཉན་ཐོས་ལྟར་བྱས་པ་ཡིན་ན་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བའི་གནས་དེ་ཝཱ་ར་ཎ་སི་དྲང་སྲོང་ཀླུའི་རི་དྭགས་ཀྱི་ནགས་དེ་ཆགས་བསྡད་ཡོད་རེད་ཟེར། འདི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རི་དྭགས་ཀྱི་ནགས་དེ་ཁྱད་པར་ཅན་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཐག་རིང་པོ་ནས་དཔེར་ན་མའུནྜ་ཀེ་ལ་ཤ་དང་དེ་ཚོ་ནས་ཡང་དེ་ནས་ཉན་རང་དང་དྲང་སྲོང་དེ་ཚོ་སྒོམ་རྒྱག་ཡག་གི་ཆེད་དུ་དེ་ལ་འཕུར་ནས་ཡོང་གི་ཡོད་རེད་ཟེར། དེ་ནས་དགོང་དག་འཕུར་ནས་ཕར་ལོག་འགྲོ་དུས་ཙམ་པ་པཱ་ལི་གིས་བྱས་ན་དྲང་སྲོང་ལྷུང་བ་ཟེར་ཡ་དེ་དེ་འདྲ་ཅིག་འགྲེལ་བ་བརྒྱབ་ནས་བཞག་བཞག་འདུག་དེ་མ་ཡིན་པ་སྤྱིར་བཏང་ལྷུང་ཟེར་ཡ་གི་དོན་དག་དེ་པ་ཏན། རི་ཤི་པ་ཏན་ཟེར་ནས་ལབ། པ་ཏན་ལབ་ཡ་དེ་དཔེར་ན་གནམ་གྲུ་ཨུ་ཌ་ཡན་པ་ཏན་ཟེར་ནས་ལབ་འདུག་གནམ་གྲུ་འབབ་ཚུགས་དེ་ལ། མདོར་ན་པ་ཏན་ཟེར་ཡ་གི་དོན་དག་ཚོགས་ཡ་འཛོམས་ཡ། དེ་ནས་འདི་ལ་ཡང་གོ་དགོས་ས་རེད། པ་ཏན་ཟེར་འདི་ཡིན་དུས་ཙམ་ཕལ་ཆེར་དྲང་སྲོང་ལྷུང་བའི་རི་དྭགས་ཀྱི་ནགས་ཟེར་ཡ་དེ་ཕར་ཕྱོགས་ཚུར་ཕྱོགས་ནས་དེ་ནས་ཉམས་ལེན་པ་མང་པོ་ཅིག་འཛོམས་ས་གི་གནས་བཟོ་འདྲ་ཡིན་པ་འདྲ། དེའི་ཕྱིར་ནས་དྲང་སྲོང་ལྷུང་བའི་རི་དྭགས་ཀྱི་ནགས་བཟོ་འདྲ་དེ་མིང་ཐོགས་སྟངས་འདི་དེ་འདྲ་བཟོ་འདྲ་མེད་འགྲོ་བ་ནང་བཞིན་ལྡན་བསྡད་ཀྱི་འདུག་འོ་འདི་དང་ཆབས་ཅིག་ད་དེ་ནས་དེ་ལ་ཕེབས་ཡ་དེ་གཅིག་ད་གནས་རྩ་ཆེན་པོ་ཡིན་ཡིན་རེད། ལྷག་པར་དུ་ཡང་ངས་ལྟ་དུས་ཙམ་པ་ནང་པ་སངས་རྒྱས་པ་གི་ཆོས་དང་ཕྱི་རོལ་པ་གི་ཆོས་ནང་ལ་ཁྱད་ཆོས་ཁྱད་པར་དེ་ག་རེ་འདུག་ཟེར་ནས་ལྟ་ཡོང་དུས་ཙམ་པ། སངས་རྒྱས་བཅོམ་ལྡན་འདས་དགེ་སློང་དག་རྣམས་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བལྟ་བ་ང་གླང་ར་གི་གུས་སེ་མིན་ཟེར་ནས་གསུང་བ་ནང་བཞིན། དངོས་གནས་དྲང་གནས་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་སོ་སོ་གི་ཉམས་ཞིབ་བྱས་དཔྱད་པ་བྱས་ཟེར་ནས། དེ་ནས་སོ་སོ་གི་མྱོང་བ་དང་མཐུན་ན་དེའི་རྗེས་སུ་འཇུག་ཟེར་ནས་ལབ་ཡ་དེ་ནང་པ་སངས་རྒྱས་པ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་བླ་ན་མེད་པ་དེ་རེད་དེ་ཡོད་རེད་བཟོ་འདྲ་དྲན། འདི་ཡིན་དུས་ཙམ་པ་ང་རང་ཚོ་ད་ལྟ་དཔྱད་པ་བྱེད་པར་བྱེད་པ་ལ་དཔེར་ན་ཆོས་ཀྱི་གྲགས་པ་གི་རང་དོན་དཔྱོད་པ་གི་སྒོ་ལ་དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པ་དེ། རྣམ་པར་འབྱེད་པ་དེ་རྗེས་དཔག་གམ་ཚད་མ་ལ་རག་ལས་ཀྱི་ཡོད་རེད་ཟེར་ནས་གསུངས་ཡོང་དུས་ཙམ་པ་དངོས་གནས་དྲང་གནས་ཀྱི་ཚད་མའི་ཐོག་ནས་ཅིག་བགྲོ་གླེང་བྱེད་ཡག་གི་གོ་སྐབས་བྱུང་ཡ་དེ་བསོད་ནམས་ཆེན་པོ་སྐལ་པ་ཆེན་པོ་ནང་བཞིན་རེད་དྲན་འདུག་ང་རང་ཚོ་ཚོགས་ཆུང་གི་ངོས་ནས་ཡང་དངོས་གནས་དྲང་གནས་ཀྱི་མཁས་དབང་རྣམ་པ་མང་པོ་ཅིག་གདན་ཞུ་ཡག་གི་གོ་སྐབས་རག་ཡ་དེ་ལ་ང་ཡང་སྐལ་པ་བཟང་པོ་རེད་ཟེར་ནས་དྲན་གྱི་ཡོད་ལ། ཁྱེད་རྣམ་པ་ཡིན་ན་ཡང་གནས་མཆོག་ཁྱད་པར་ཅན་དེ་ལ་ཕེབས་ཡ་དེ་དངོས་གནས་དྲང་གནས་སྐལ་པ་བཟང་པོ་རེད། དེའི་གོང་ཡ་དེའི་སྒང་ལ་ཡང་མཐོ་རིམ་སློབ་གྲྭ་ནང་བཞིན་ལ་ཆ་བཞག་པ་ཡིན་ན་ཡང་ང་རང་གི་བསམ་ཚུལ་ལ་དངོས་གནས་དྲང་གནས་བོད་ཀྱི་ལོ་རྒྱུས་ནང་ལ་ཐུན་མོང་མ་ཡིན་པ་ཞེ་པོ་ཅིག་ནང་བཞིན་རེད་དྲན་གྱི་འདུག་མཐོ་རིམ་སློབ་གྲྭ་དེ་ར་བ་ཆུང་ཆུང་འདི་གི་ནང་ལ་བོད་ཀྱི་ཆོས་ལུགས་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་དེ་མ་ཡིན་པ་དེ་ནི་གྲྭ་པ་དང་བཙུན་མ་ཙམ་མ་ཡིན་པ་སྐྱ་སེར་ཕོ་མོ་ཡོངས་རྫོགས་ལ། གཞུང་ཆེན་བཀའ་པོད་ལྔ། དེ་ནས་དེ་བཞིན་དུ་གཞུང་ཆེན་13་ལ་སོགས་པ་གི་ཐོས་བསམ་བྱེད་ཡག་གི་གོ་སྐབས་ཡོད་བསྡད་པ་དང་། དེ་ནས་སྐྱེས་པ་ཕོ་མོ་ཡིན་ན་ཡང་དེ་ནས་བསྟན་བཅོས་མཁན་སློབ་དཔོན་ཆེན་པོ་ཆགས་ཡ་ཡོད་པ་དེ་ཕལ་ཆེར་ཕལ་ཆེར་བོད་ཀྱི་ལོ་རྒྱུས་ནང་ལ་མེད་པ་ནང་བཞིན་འདི་ཐུན་མོང་མ་ཡིན་པ་ནང་བཞིན་ང་འདི་མཐོ་རིམ་སློབ་གྲྭ་འདི་ལ་ང་བདེན་གྱི་ཡོད། དེ་ཙམ་མ་ཚད་དེའི་ནང་ལ་དེ་ནས་སྨན་ཡོད་རེད། རྩིས་ཡོད་རེད། ར་བ་ཆུང་ཆུང་རེད། དེ་ཡིན་ན་ཡང་བོད་ཀྱི་ཆོས་དང་རིག་གཞུང་ཚང་མ་ཡོངས་སུ་རྫོགས་པ་ཐོས་བསམ་བྱེད་ས་ཀྱི་ལྟེ་གནས་སུ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་འདི་དང་མཉམ་དུ་ཆབས་ཅིག་དེ་ནས་སྒེར་གྱི་ངས་ཅིག་ཞུ་བ་དེ་ཁྱེད་རྣམ་པ་ལ། དེ་ནས་ང་ཚོ་གི་དེ་ནས་རྩོམ་ཤོག་ག་རེ་སྒྲོག་བཞེངས་བྱེད་ཀྱི་ཡོད་པ་ཡིན་ན་རེད། བགྲོ་གླེང་ག་རེ་བྱེད་ཀྱི་ཡོད་པ་ཡིན་ན་རེད། འདི་གི་དོན་འདི་ང་ཚོ་གི་ཉི་མ་རེ་རེ་གི་བྱ་བཞག་ནང་ལ་ག་འདྲ་བྱས་ནས་ཨིམ་པི་ལི་མེན་ཊི་བྱེད་དགོས་ཀྱི་རེད། འདི་ག་འདྲ་བྱས་ནས་མི་ཚེ་ནང་ལ་སྐྱེལ་དགོས་ཀྱི་རེད་ཟེར་ཡ་འདི་འདི་ཡིན་གཅིག་མིན་གཅིག་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། རྒྱ་གསར་འགྱུར་ཀློག་ཡ་ནང་བཞིན་མ་ཡིན་པ། དེ་རིང་ཕམ་རྒྱལ་གྱི་ཆེད་དུ་ནང་བཞིན་མ་ཡིན་པ་ཅིག་དངོས་གནས་དྲང་གནས་ཀྱི་ཉི་མ་རེ་རེ་གི་བྱ་བཞག་ནང་ལ་འདི་བེད་སྤྱོད་ག་རེ་ཡོང་གི་ཡོད་རེད་ཟེར་ན། ཕྱོགས་ཀྱི་རྣམ་གཞག་བཤད་ན་རེད། རྟགས་ཀྱི་རྣམ་གཞག་བཤད་པ་ཡིན་ན་རེད། དེ་ནས་མདོར་ན་གང་ལྟར་བརྗོད་བྱ་དང་འབྲེལ་བའི་རྣམ་གཞག་ག་འདྲས་ཅིག་བཤད་པ་ཡིན་ན། གལ་ཏེ་འདི་ང་ཚོ་གི་སེམས་ལ་ཉམས་ལེན་ལ་འགྲོ་གི་མེད་པ་ཡིན་ན་ནི་བཤད་ནི་ད་ག་དེ་རེད། འདི་ནི་ད་འདི་ལས་ད་འདི་ནི་ང་ཚོ་ཚན་རིག་དང་དེ་མ་ཡིན་པ་གི་སློབ་ཚན་སྲིད་དུ་སྦྱངས་བསྡད་ན་ང་ཚོ་སྤྱི་ཚོགས་ལ་ཡར་རྒྱས་བཏང་ཐུབ་ཡ་དང་ཁེ་ཕན་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་མ་རེད་བ། འདི་ཡིན་དུས་ཙམ་པ་འདི་བེད་སྤྱོད་ཡོད་པ་ཅིག་ཡིན་གཅིག་མིན་གཅིག་འདི་སྒྲོག་སྦྱང་བྱེད་དུ་ཡིན་ན་རེད། དྲི་བ་བཀོད་དུ་ཡིན་ན་རེད། འདི་ཡིན་གཅིག་མིན་གཅིག་ལམ་སྟོན་གནང་རོགས་བྱེད་ཟེར་ནས་འདི་ངས་སྒེར་གྱི་སྒོ་ནས་ཁྱེད་རྣམ་པ་ལ་གསོལ་འདེབས། འདི་དང་ཆབས་ཅིག་ཏུ་ཡང་བསྐྱར་དེ་ནི་དངོས་གནས་དྲང་གནས་དེ་ནི་ད་ལོ་གི་ཚོགས་འདུ་ནང་ཕེབས་མཁན་དེ་མཁན་པོ་རེད། དགེ་བའི་བཤེས་གཉེན་རྣམ་པ་ཡིན་དུས་ཙམ་པ་ངས་སྙིང་ཐག་པ་ནས་གུས་ཚུལ་དང་བཅས་ཏེ་དེ་ནི་ཡང་བསྐྱར་དེ་ནི་ག་རེ་ཟེར་དགོས་རེད། དགའ་བསུ་ཞུ་ཡ་ཡིན། Thank you. སློབ་དཔོན་དབང་ཆེན་བསྟན་འཛིན་ནེ་གི་མཆོག་ཨ་ནི་ཕེབས་བསུ་གསུང་བཤད་གནང་བར་ཐུགས་རྗེ་གནང་། དེའི་རྗེས་ལ་རྒྱ་གཞུང་སྡེ་ཚན་གྱི་འགན་འཛིན་དགེ་བཤེས་བློ་བཟང་ཡར་འཕེལ་མཆོག་ནས་བགྲོ་གླེང་ཚོགས་འདུའི་ལུས་རྣམ་གཞག་གསུང་བཤད་གནང་རོགས་གནང་། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། ད་རིང་ཝཱ་ར་ཎ་སི་དབུས་གཙུག་ལག་སློབ་ཁང་གི་རྒྱ་གཞུང་སྡེ་ཚན་ནས་གོ་སྒྲིག་ཞུས་པའི་བོད་བརྒྱུད་ནང་བསྟན་ཚད་མའི་ལྟ་གྲུབ་ཐོག་ལ་ཡང་རྒྱལ་ཡོངས་བགྲོ་གླེང་ཚོགས་འདུའི་ཨ་ནི་དབུ་འབྱེད་ཀྱི་མཛད་སྒོར་ཆིབས་བསྒྱུར་བསྐྱངས་པའི་སྐྱབས་གནས་དགེ་འདུན་གྱི་སྡེ། གཙུག་ལག་སློབ་ཁང་འདིའི་དཔལ་ལྡན་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་མཆོག་རིགས་དྲུང་ཌོག་ཊར་དེབ་རཱཇ་མཆོག་འབྲེལ་ཡོད་རིགས་སྡེ་འགན་འཛིན་ཌོག་ཊར་བཀྲ་ཤིས་ཚེ་རིང་མཆོག་གཙུག་ལག་སློབ་དཔོན་ཌོག་ཊར་དབང་ཕྱུག་རྡོ་རྗེ་ནེ་གི་མཆོག་གཞན་ཡང་ཕྱོགས་མཐའ་ཁག་ནས་ཕེབས་པའི་གཞུང་ལུགས་རབ་འབྱམས་སྨྲ་བ། དགེ་བཤེས་མཁན་པོ་སློབ་དཔོན། སློབ་གཉེར་གནང་བཞིན་པའི་གི་སློབ་གཉེར་བ་རྣམ་པ། འདི་ག་གཙུག་ལག་སློབ་ཁང་དང་འབུམ་སྡེར་དགེ་འོས་མཐོ་སློབ་གཉིས་ཀྱི་རྒྱ་བོད་རྒན་ལགས་རྣམ་པ། ལས་བྱེད་སློབ་གཉེར་བ་ཕོ་མོ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ད་རིང་དབུ་འབྱེད་ཀྱི་མཛད་སྒོའི་གཏམ་བཤད་འདི་རྩ་བའི་བྱས་ན་ང་ཚོས་མཁས་དབང་མཚན་ལྡན་གཉིས་ལ་ཡང་གསོལ་བ་བཏབ་པ་རེད་དེ། ཡིན་ན་ཡང་ཁོང་རྣམ་ཚོ་གི་མཛད་འཕྲིན་གྱིས་མ་ལྕོགས་པ་བྱས་བྱས་ནས། ད་རིང་གཏམ་བཤད་དེ་ནི་ངས་བཤད་དགོས་ཡ་དེ་འདྲ་ཅིག་རང་བཞིན་གྱིས་བབས་པ་དེ་འདྲ་བྱུང་སོང་། དེ་འདྲ་ཡིན་དུས་ངས་ད་རིང་འདི་ལ་ཡ་ཚད་དང་ལྡན་པ་ཅིག་ཞུ་བློས་བྲལ་བ་ཡིན་དུས། འདི་ཅིག་ནོར་འཁྲུལ་དེ་འདྲ་བྱུང་བ་ཡིན་ན་རྣམ་པ་ཚོ་ལ་ཡ་ཐོག་མ་ནས་དགོངས་སེལ་ཞུ་ཡ་ཡིན། ད་ཚད་མ་རིག་པ་ཟེར་དེ་ནི་སྔོན་རྒྱ་གར་འཕགས་པའི་ཡུལ་གྱི་ལྟ་གྲུབ་ཀྱི་ནང་ནས་ཆ་ཤས་གལ་ཆེ་ཤོས་ཅིག་ཡིན་པ་མ་ཟད་པའི་ལོ་རྒྱུས་ཀྱི་ཆ་ནས་དམིགས་བསལ་ཕྱི་ནང་གཉིས་ཀའི་བར་ལ་ཡང་འབྲེལ་ཐག་ཉེ་ཤོས་དང་གནད་དོན་མང་པོ་ཞིག་ལ་ཡང་ནི་གཉིས་ཀའི་ཐུན་མོང་ཐ་སྙད་གཅིག་གྱུར་གྱི་ཐོག་ནས་ཚད་མཐོ་པོའི་བགྲོ་གླེང་བྱ་སའི་གལ་ཆེ་གལ་ཆེའི་ད་རིག་གནས་ཆགས་བསྡད་ཀྱི་འདུག་དཔེར་ན་གཏན་ཚིགས་དང་བསྒྲུབ་བྱ་ཟེར་འདྲ་བོ། རྟགས་ཡང་དག་དང་ལྟར་སྣང་ཟེར་འདྲ་བོ། བློ་དང་ཡུལ། ཚད་མ་དང་ཚད་མིན། བདེན་པ་དང་རྫུན་པ། གཞལ་བྱ་ལ་སླུ་མི་སླུ་ཟེར་འདྲ་བོ་དེ་ཚོ་མང་པོ་ཅིག་ཐ་སྙད་གཅིག་མཚུངས་སུ་ཡོད་བསྡད་པ་དེ་འདྲས་བྱས། གཞུང་གཞན་པ་འདི་གས་འདི། ཨ་ནི་ཕྱི་ནང་སོ་སོའི་གི་གྲུབ་མཐའི་ཐུན་མོང་མ་ཡིན་པའི་གི་ཐ་སྙད་ཀྱི་ཕ་གི་ཐོག་ནས་ཕན་ཚུན་དམིགས་བསལ་གྱི་ཕ་གི་ཅིག་དགག་སྒྲུབ་གཙོ་བོ་འདྲ་བོ་བྱས་པ་མ་གཏོགས་ཅིག་གི་ཨ་ནི་འདི་ནང་བཞིན་གྱི་ཐུན་མོང་སྤྱི་སྐད་ཀྱི་ཐོག་ནས་བགྲོ་གླེང་བྱེད་ས་འདྲ་བོ་ཨ་ནི་མེད་བསྡད་པ་ཡིན་དུས་ག་ནས་ཚད་མ་རིག་པ་འདི་ལ་ཡང་དམིགས་བསལ་གྱི་གལ་གནད་འདི་འདྲ་ཞིག་འདུག་བསམ་བསམ་འདི་འདྲ་ཞིག་དྲན་གྱི་འདུག་ད་སྤྱིར་བཏང་ཚད་མ་རིག་པ་ཟེར་དེ་ཨ་ནི་དུས་རབས་དང་པོ་ཙམ་ལ་ཡང་རྒྱ་གར་ལ་ཅ་ར་ཀའམ་སྨན་དཔྱད་བྱེད་མཁན་གྱི་ད་མཁས་པ་ཞིག་གིས་བརྩམས་བཞག་པའི་སྨན་གཞུང་གི་ནང་ལོགས་ལ་རྟོག་གེའི་ཚིག་དོན་ཞལ་ཤེས་དང་ད་ག་ནང་བཞིན་གྱི་སྒྲུབ་ངག་དང་གཏན་ཚིགས་ལ་སོགས་པ་དེ་འདྲའི་གི་ཐ་སྙད་མང་པོ་ཅིག་ཐོན་བསྡད་པ་དེ་གའི་རྩིས་ནས་དཔེ་དར་བསྡད་པ་དེ་འདྲ་ཅིག་གསུང་གི་འདུག་ཨ་ནི་དམིགས་བསལ་གྱི་ད་ཚད་མའི་ཕ་གི་ཚད་མ་གི་ཕ་གི་རང་མཚན་པའི་གི་ཕ་གི་སྲོལ་ཐོག་མ་དར་ཡ་དེ་དུས་རབས་གསུམ་པ་ཡས་མས་ལ་ཡ་དྲང་སྲོང་གོ་ཏམ་གྱིས་བརྩམས་བཞག་པའི་ནཱ་ཡ་སུ་ཏྲ་ཟེར་རིགས་པའི་མདོ་ཟེར་ཅིག་གི་ནང་ལོགས་ལ་ཡ་རྟོག་གེའི་ཚིག་ཕྲེང་16་གི་རྣམ་གཞག་དང་ད་ག་ནང་བཞིན་གྱི་གཏན་ཚིགས་དང་སྒྲུབ་ངག་གཏན་ལ་ཕབ་བྱས་ཏེ་དར་ཁྱབ་དེ་འདྲ་ཕྱིན་པ་དེ་མཁས་པ་ཕལ་ཆེ་བས་ཀྱིས་ད་ངོས་འཛིན་གནང་བསྡད་དེ་འདྲ་ཅིག་རེད་དེ་ཤག་ཕལ་ཆེར་དོན་ལ་དེ་འདྲ་ཅིག་གནས་བསྡད་ཀྱི་ཡོད་ས་རེད། ད་ནང་པའི་ཐུན་མོང་མ་ཡིན་པའི་གི་ཚད་མ་རིག་པ་ཟེར་དེ། ཨ་ནི་ཅིག་སྔར་ཡོད་བཞིན་པའི་གི་རྟོག་གེ་བ་ཚོ་གིས་བཤད་པའི་གི་དཔྱད་གཞིའི་རྒྱུ་ཆ་དེ་ཚོ་རྒྱུ་ཆ་ལ་བྱས་བྱས་ནས་ཨ་ནི་དགག་སྒྲུབ་བྱས་བྱས་ནས་དེའི་འབྲེལ་བའི་ཐོག་ནས་མཐའ་མའི་གྲུབ་དོན་ང་རང་ཚོ་ནང་པ་སངས་རྒྱས་པའི་གི་ཨ་ནི་ཚད་མའི་གཞུང་འདི་གས་དེ་བྱུང་བ་མེད་འགྲོ་བསམ་བསམ་འདི་འདྲ་ཅིག་ཡོང་གི་འདུག་རིགས་པའི་དབང་ཕྱུག་རྣམ་གཉིས་མ་བྱོན་གོང་དུ་འབུར་དུ་ཐོན་པའི་ཚད་མའི་གཞུང་ཞིག་ཡོད་མ་རེད་དེ། ཡིན་ན་ཡང་སྤྱིར་བཏང་དེ་དག་གི་དཔེར་ན་འདིའི་ནང་ལོགས་ལ་ཡང་བརྗོད་བྱ་རྟོག་གེའི་ཚིག་དོན་བརྒྱད་ལ་སོགས་པ་དེ་འདྲས་དང་གཏན་ཚིགས་ཀྱི་ལམ་ནས་ཕ་གི་བདག་མེད་གཏན་ལ་ཕབ་ཚུལ། འོ་དེ་འདྲས་ཀྱི་རྣམ་གཞག་ད་ག་ནང་བཞིན་གྱི་ལྷག་པར་དུ་འདིའི་ག་རེ་ཟེར་དགོས་རེད། མགོན་པོ་ཀླུ་སྒྲུབ་ཀྱི་རྩོད་ཟློག་རྩ་འགྲེལ་རེད། ཞིབ་མོ་རྣམ་འཐག་རེད། དེ་ཚོའི་ནང་ལོགས་ལ་ཡང་ཕྱི་རོལ་པས་འདོད་པའི་གི་རྟོག་གེའི་ཚིག་དོན་16་ལ་སོགས་པ་འགོག་ཡས། མདོར་ན་ང་ཚོ་རིགས་ལམ་གྱི་ཐོག་ནས་ཅིག་དགག་སྒྲུབ་བྱས་ཅིང་ཕྱི་རོལ་པའི་གི་ཅིག་ལྟ་བ་འགོག་ཡས་ལ་སོགས་པ་དེ་འདྲ་མང་པོ་ཅིག་ཐོན་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་འཕགས་པ་ཐོགས་མེད་ཀྱི་ཉན་སའི་ནང་ལོགས་ལ་རིགས་པ་བཞིའི་རྣམ་གཞག་རེད། མངོན་པ་ཀུན་བཏུས་ཀྱི་ནང་ལོགས་ལ་ཡང་སྒྲུབ་ངག་གི་ཡན་ལག་དང་ཚད་མའི་སྐོར་རེད། མངོན་སུམ་དབྱེ་བ་སོགས་འོ་དེ་འདྲ་མང་པོ་ཅིག་ཐོན་བསྡད་ཀྱི་ཡོད་པ་དང་། སློབ་དཔོན་དབྱིག་གཉེན་གྱི་མཛོད་འགྲེལ་གྱི་ནང་ལོགས་ལ་ཡང་རྟག་གཅིག་རང་དབང་ཅན་པའི་བདག་བཀག་པའི་རིགས་པ། ཅིག་མདོར་བསྡུས་ཟབ་པོ་ཅིག་དང་། ད་ག་ནང་བཞིན་གྱི་ཚད་མ་ལ་མངོན་རྗེས་གཉིས་ཀྱི་ཚུལ་ངེས་ཚུལ། འོ་དེ་འདྲས་དེའི་སྐབས་ནས་ཡང་དར་བསྡད་པ་དེ་འདྲ་ཅིག་རེད་ཤག་ད་རྩོད་སྒྲུབ་ཟེར་གྱི་ཚད་མའི་གཞུང་ཞིག་ཡོད་བསྡད་པ་དེ། ད་འདི་མཛད་པ་པོ་སུ་ཡིན་མིན་ལ་ཡང་སྤྱིར་བཏང་རྩོད་གཞི་འདྲ་པོ་ཡོང་བསྡད། འགའ་ཤས་ཀྱིས་བཙུན་པ་དབྱིག་བཤེས་ཟེར་མཁན་ཁོང་གིས་མཛད་པ་རེད་ཟེར་འདྲ་པོ་དེ་འདྲས་ཅིག་ཨ་ནི་མང་པོ་ཅིག་གིས་ད་སློབ་དཔོན་དབྱིག་གཉེན་གྱིས་མཛད་ཡོད་རེད་ཟེར་བྱས་ནས། ད་དེང་སང་ནུབ་ཕྱོགས་པའི་ཉམས་ཞིབ་མཁས་པ་མང་པོ་གིས་ཨ་ནི་སློབ་དཔོན་དབྱིག་གཉེན་གྱིས་མཛད་པ་ལ་ཡང་ངོས་འཛིན་ཤུགས་ཆེ་བ་འདྲ་པོ་དེ་འདྲས་གནང་གི་ཡོད་ས་རེད། དེ་ནས་དུས་རབས་ལྔ་པ་ཡས་མས་ལ་ཡ་སློབ་དཔོན་ ཕྱོགས་ཀྱི་གླང་པོ་ཕེབས་བྱས་བྱས་ནས་ཁོང་གིས་ད་ཟིན་བྲིས་ཀྱི་ཚུལ་དུ་བསྟན་བཅོས་མཐུག་པོ་མང་པོ་ཞིག་མཛད་ནས། ཨ་ནི་མཐའ་མ་དེ་ཚོའི་བརྗོད་བྱ་ཡོངས་སུ་བསྡུས་བསྡད་པའི་ཚད་མ་ཀུན་བཏུས་མཛད་བྱས་ནས། གང་ལྟར་ཚད་མ་ཀུན་བཏུས་ཀྱི་ནང་ལོགས་ལ་ཨ་ནི་ཕྱི་རོལ་པའི་གི་དེ་གོང་ལ་ཡང་ཚད་མ་ལ་མངོན་རྗེས་གཉིས་སུ་མ་འདུས་པ། དེ་ལས་གཞན་པའི་ཚད་མ་ཡོད་བསྡད་པ། ད་ག་ནང་བཞིན་གྱི་གཏན་ཚིགས་ལྟར་སྣང་ལ་བརྟེན་ནས་ཨ་ནི་རྗེས་དཔག་སྐྱེ་ཡས་ཀྱི་གནས་ཚུལ་རེད། སྒྲུབ་ངག་ཡང་སྒྲུབ་ངག་གི་དེ་ཡན་ལག་དེ་ཡན་ལག་ལྔ་ལྡན་ལ་སོགས་པ་དེ་འདྲ་དང་། དམིགས་བསལ་གྱི་ད་དུང་སྒྲ་དང་རྟོག་པ་སྒྲུབ་འཇུག་ལ་ཡང་འདོད་བྱས་བྱས་ནས། འོ་དེ་འདྲའི་གི་གཞུང་ལ་ཡང་དགག་པ་ག་ཚོད་བར་སྐོར་ལ་ཡང་དགག་པ་མཛད་བཞག་པའི་གི་གཞུང་གལ་གནད་ཅན་ཅིག་ཚད་མ་ཀུན་བཏུས་རྩ་འགྲེལ་གཉིས་པོ་དེ་འདུག་ཆགས་བསྡད་ཀྱི་འདུག་ད་གཞུང་འདི་འདྲའི་གི་མཐུག་པོ་མང་པོ་ཞིག་མཛད་འདུག་དེ་ཡིན་ནའི་ད་ལྟ་ང་ཚོའི་མཇལ་དུ་ཡོད་པ་དེ་ཚད་མ་ཀུན་བཏུས་དང་རིགས་སྒོ་ལ་སོགས་པའི་གི་གཞུང་ཚན་ཉུང་ཤས་ཤིག་མ་གཏོགས་ཅིག་ཕལ་ཆེར་མཇལ་མེད་པ་དེ་འདྲ་ཅིག་རེད། གང་ལྟར་ཡང་སློབ་དཔོན་ཕྱོགས་གླང་བྱོན་བྱས་བྱས་ནས་ཕྱི་ནང་གཉིས་ཀའི་གི་ད་ཚད་མའི་རིག་གནས་ལ་ཡང་གཟེངས་སུ་ཐོན་པའི་ཤུགས་རྐྱེན་ཐེབས་བྱས་བྱས་ནས་འཛམ་གླིང་འདིའི་ནང་ལ་ཡང་ཚད་མ་རིག་པ་ལ་གསར་གཏོད་ཀྱི་ད་སྐྱེས་བུ་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ད་ལོ་རྒྱུས་ཀྱི་ནང་ནས་བཤད་ཐུབ་ཡ་ཅིག་དེ་འདྲ་རེད་ཤག་སློབ་དཔོན་ཕྱོགས་གླང་གིས་ད་ཁོང་གི་ཚད་མའི་གཞུང་གི་ནང་ལོགས་ལ་ཡང་ད་ཐུན་མོང་མ་ཡིན་པའི་གི་གསར་པ་འདྲ་པོ་ད་དེ་སྔ་ཨ་ནི་ཕྱི་རོལ་པའི་སྐབས་ལ་ཡང་མེད་བསྡད་པ་ག་རེ་ག་རེ་བྱུང་བ་རེད་ཞུས་པ་ཡིན་ན། ད་རྟགས་ཡང་དག་ལ་ཡང་ཚུལ་གསུམ་ཚང་དགོས་པ། ཚུལ་དྲུག་དང་གཅིག་ལ་སོགས་པ་དེ་ཚོ་འདི་གས་དེ་ཨ་ནི་རྟགས་ཡང་དག་གི་དོན་ལ་ཡང་ཐེ་གི་མེད་པ་དེ་དམིགས་བསལ་ཅིག་གསར་གཏོད་ཆགས་ཀྱི་ཡོད་ས་རེད། ལྷག་པར་དུ་ཡང་ནི་ཕྱོགས་ཆོས་འཁོར་ལོའི་གཏན་ཚིགས་ཀྱི་སྒོ་ནས་ཁྱབ་པ་ངེས་ཚུལ་དེ་ལ་ཡང་གཅིག་ཁྱབ་པ་ངེས་ཚུལ་འདྲ་མི་འདྲ། མཐུན་ཕྱོགས་ལ་ཁྱབ་བྱེད་རྣམ་གཉིས་ཟེར་འགྲོ། མི་མཐུན་ཕྱོགས་ལ་ཁྱབ་བྱེད་རྣམ་གཉིས་ཟེར། དེ་འདྲའི་གི་ཕྱོགས་ཆོས་འཁོར་ལོའི་གི་ད་གཏན་ཚིགས་འདྲ་མི་འདྲ་མང་པོ་ཅིག་འདི་གས་འདི་ད་སློབ་དཔོན་ཕྱོགས་གླང་གི་ཁོང་གི་ཅིག་དམིགས་བསལ་གྱི་ད་ཐུགས་གསར་གཏོད་འདྲ་པོ་དེ་འདྲ་ཡིན་ས་རེད། ད་དེའི་སྐབས་ལ་ཡ་ཅིག་ག་ཟེར་དགོས་རེད། དོགས་གཅོད་འདྲ་པོ་ཆུང་ཆུང་ཞུས་པ་ཡིན་ན། ཕྱོགས་སྒྲ་ཟེར་ཅིག་ད་ང་ཚོ་འདི་ན་ཅིག་སླེབས་བསྡད་ཀྱི་ཡོད་རེད་པ། ཕྱོགས་ཆོས་སྐབས་དེ་ལ་ཡ། བྱས་ཙང་ཕྱོགས་སྒྲ་ཟེར་དེ། རྩོད་པ་དེ་ངོ་བོ་དེ་ག་འདྲ་ཅིག་ཡིན་མིན། དེའི་དུས་ཚོད་འདྲ་པོ་ག་དུས་ཅིག་ལ་རྩོད་པ་དེ་བྱུང་ཡོད་མེད། རྩོད་པ་རྩོད་མཁན་དེ་སུ་ཡིན་མིན་ད་དེ་ཚོའི་སྐོར་ལ་ཡང་ཞིབ་འཇུག་གནང་དགོས་མེད་འགྲོ་བསམ་བསམ་རེད། སྤྱིར་བཏང་སློབ་དཔོན་ཕྱོགས་གླང་ཕེབས་བྱས་བྱས་ནས་ཚུལ་གསུམ་གྱི་ནང་ནས་ད་ཚུལ་དང་པོ་འདི་བཤད་པའི་སྐབས་ལ་ཡང་ཨ་ནི་རྩོད་གཞི་ལ་ཡང་ད་ཕྱོགས་ཀྱི་སྒྲ་སྨོས་པ་རེད་པ། དེ་ནས་རྩོད་པ་དེ་བྱུང་བ་རེད་པ། དེ་ཡིན་དུས་ཀ་ནས་རྩོད་པ་བྱུང་ཡས་དེ། ཀུན་བཏུས་རྩ་བ་མཛད། ཨ་ནི་ཡང་དེའི་རྗེས་ལ་ཡང་ཨ་ནི་འགྲེལ་པ་མ་མཛད་བར་དུ་དེ་ལ་ཡང་བྱུང་བ་མེད་འགྲོ་བསམ་བསམ་འདྲ་ཅིག་ག་རེ་ཟེར་ན་འགྲེལ་པའི་ནང་ལོགས་ལ་དེའི་དགག་ལན་དེ་གས་ཀུན་བཏུས་འགྲེལ་པའི་ནང་རང་འགྲེལ་གྱི་ནང་ལོགས་ལ་ཡང་དེའི་དགག་ལན་དེ་གས་དེ་ལེན་དགོས་འདུག་བ། ད་ཡིན་པ་ཡིན་ནའི་དེའི་གི་ང་ཚོ་རྩོད་པ་རྩོད་མཁན་དེ་ནམ་རྒྱུན་ང་ཚོས་སྐབས་རེ་འགའ་ཤས་ཀྱིས་སློབ་དཔོན་དབང་ཕྱུག་སྡེ་རེད་ཟེར་ནས་ཞུ་གི་ཡོད་རེད། འགའ་ཤས་ཀྱིས་པཎྜི་ཏ་སུ་ར་ཐེན་གོ་ཟེར་ཅིག་དེ་འདྲས་ཅིག་གསུང་གི་ཡོད་རེད། ཡིན་ནའི་དེའི་ཐོག་ལ་ཡང་དགོངས་པ་བཞེས་དེ་ག་རེ་འདུག་ཟེར་ན། དབང་ཕྱུག་སྡེ་བཞག་པ་ཡིན་ན་དེ་རྩོད་པ་རྩོད་སྟངས་དེ་ལ་བལྟས་པ་ཡིན་ན་ཡང་རྗེས་ཁྱབ་དེ་ལ་ཡང་རྟགས་མཐུན་ཕྱོགས་ལ་མཐོང་ཙམ་མ་ཡིན་པར་མཐུན་ཕྱོགས་ལ་ཡོད་པ་ཉིད་དུ་ངེས་པ་ཅིག་ཁས་ལེན་གྱི་མེད་འགྲོ་བསམ་བསམ་རེད་ཅིག་ག་རེ་ཟེར་ན་མ། ཆོས་ཅན་རང་མིང་གིས་སྨོས་པ་ཡིན་ན་ཨ་ནི་སྐྱོན་ཡོད་རེད་ཟེར་ནས། ཁ་སོ། ཆོས་ཅན་རང་མིང་སྨོས་ན་སྐྱོན་ཡོད་རེད་ཟེར་ཕར་སྐྱོན་བཏང་པའི་སྐབས་ལ་ཡ། འདི་སྐྱོན་སྤོང་གི་ལན་འདི་ལ་ཡ་ཆོས་ཅན་རང་མིང་གིས་སྨོས་པ་ཡིན་ན། རྟགས་ཚུལ་གཉིས་པ་དེ་བཤད་པའི་སྐབས་ལ་ཡ་མཐུན་ཕྱོགས་ལ་ཡོད་པ་ཉིད་དུ་ངེས་པ་དེ་བཤད་དགོས་ཙང་། སྒྲ་ཟློས་སྐྱོན་དང་ཨ་ནི་མི་མཐུན་ཕྱོགས་ལ་དེ་ཆེད་དུ་སྒྲ་འགལ་སྐྱོན་འདུག་ཟེར་ནས་རྩོད་པ་གསུང་སྟངས་དེ་ལ་བལྟས་པ་ཡིན་ན། ཨ་ནི་ཅིག་སློབ་དཔོན་དབང་ཕྱུག་སྡེ་དེ་ཡང་ནམ་རྒྱུན་ཚུལ་དྲུག་འདོད་མཁན་བྱས་བྱས་ནས་མཐུན་ཕྱོགས་ལ་མཐོང་ཙམ་དེ་འདོད་ཀྱི་ཡོད་ཙང་ནི་འདིའི་ཆ་ནས་འགྲིག་གི་ཡོད་ན་མེད་ན་བསམ་བསམ་ཞིག་ཡང་པཎྜི་ཏ་ག་ཟེར་དགོས་རེད། སུ་ར་ཐེན་གོ་བཞག་པ་ཡིན་ན་ཁོང་གིས་ཅིག་ཕེབས་ཡས་ཀྱི་ལོ་དུས་འདྲ་པོ་དེ་དུས་ཚོད་འདྲ་པོ་དེ་ལོ་ཙཱ་བ་བློ་ལྡན་ཤེས་རབ་སྐབས་དེ་ལ་ཡ་ཡིན་པའི་བཟོ་འདྲ་ཅིག་དེ་བྱས་པ་ཡིན་ན་ཡང་། རྩོད་པའི་ལན་དེ་ཀུན་བཏུས་ཀྱི་རང་འགྲེལ་གྱི་ནང་ལ་སླེབས་ཚར་དུས་ག་ནས་ད་འདི་དུས་ཚོད་ཆ་ནས་ག་འདྲ་ཅིག་ཡིན་གྱི་ན་བསམ་བསམ་ཅིག་གིས་ད་སོ་སོའི་བསམ་བློའི་ནང་ལ་དེ་འདྲ་ཅིག་འཁོར་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་སློབ་དཔོན་ཕྱོགས་གླང་ཕེབས་བྱས་བྱས་ནས་ད་གཞལ་བྱ་ལ་ཡང་རང་སྤྱི་གཉིས་སུ་ངེས་དགོས་ཀྱི་ཡོད་པས། དེའི་རྒྱུ་མཚན་གྱིས་ཨ་ནི་ཚད་མ་ལ་ཡང་མངོན་རྗེས་གཉིས་སུ་ངེས་དགོས་ཀྱི་ཡོད་པ། ད་ཚད་མ་ལ་མང་པོ་ཞིག་གཏིང་ནས་འདོད་བསྡད་ཀྱི་ཡོད་རེད་པ། འོ་འདི་གསུངས་བྱས་ད་དེ་ལ་ཡང་ཨ་ནི་སྒྲ་བྱུང་ཚད་མ་དེ་ཚོ་དེ་ནང་འདུས་ཀྱི་མ་རེད་པ་ཟེར་དུས་ག་ནས་ད་དེ་ནས་མར་འཕྲོས་བྱས་ནས་ཨ་ནི་གང་ལྟར་སྙིང་དོན་འདྲ་བོ་དེ་སྒྲ་བྱུང་ཚད་མ་དེ་ཡང་རྗེས་དཔག་ཚད་མའི་ནང་ལ་ཚུར་འདུ་གི་ཡོད་པའི་བཟོ་འདྲ་ཅིག་དེ་ནས་མར་འཕྲོས་བྱས་ནས་ཨ་ནི་སྒྲ་གི་མར་ཡུལ་བརྗོད་ཚུལ་སྐོར་ལ་ཡང་ཨ་ནི་གཞན་སེལ་གྱི་རྣམ་གཞག་དེ་ད་འདི་གསར་གཏོད་འདྲ་བོ་ཤུགས་ཆེན་པོ་ཞིག་ཆགས་ཀྱི་ཡོད་ས་རེད། དེ་སྔོན་ལ་ཡང་ཕྱི་རོལ་པ་ཚོ་གིས་གཞན་སེལ་གྱི་ཐོག་ནས་ཕ་གིའི་སྒྲ་གི་ཕ་གིའི་གཞན་སེལ་བརྗོད་དགོས་ཚེ། དཔེར་ན་ད་ལྟ་ཡིན་ནའི་ཁས་ལེན་གྱི་ཡོད་པ་བྱས་ཙང་དེའི་ཅིག་ཐུན་མོང་མ་ཡིན་པའི་གི་གསར་གཏོད་འདྲ་བོ་ཆགས་ཀྱི་མེད་འགྲོ་བསམ་བསམ་ཅིག་སྒྲ་ཡི་གཞན་སེལ་བའི་སྒོ་ནས་བརྗོད་པ་དང་རང་པ་ཡི་རྣམ་པར་བཅད་པའི་སྒོ་ནས་བརྗོད་མ་གཏོགས་ཅིག་གིས་ཨ་ནི་ཡུལ་རང་མཚན་ཨ་ནི་བརྗོད་ཀྱི་མ་རེད་ཅེས་བྱས་ནས་ད་འདི་གསུང་ཡ་འདི་ཅིག་གསར་པ་མེད་འགྲོ་བསམ་བསམ་ཞིག་འདུག་གང་ལྟར་ཡ་ད་ཁོང་གི་གསར་གཏོད་ཆེན་པོ་འདི་འདི་ཚོ་ལ་བརྟེན་བྱས་བྱས་ནས་ཚད་མ་རིག་པའི་གཞུང་ལུགས་ལ་ཡ་ཞབས་འདེགས་ཆེན་པོ་ཞིག་ཞུས་ཡོད་པ་འདི་དེང་དུས་ཀྱི་མཁས་པ་ཚོས་ངོས་འཛིན་གནང་བཞིན་པ་ད་འདི་འདྲ་ཆགས་བསྡད་ཀྱི་འདུག་ད་ད་ལྟ་འདི་དམིགས་བསལ་ཞུ་དགོས་ཡ་གཅིག་ལ་ཡ་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་རྩ་འགྲེལ་འདི་གའི་དེ་ད་ལྟ་ ང་ཚོ་ལེགས་སྦྱར་སྐད་ནང་ལོགས་ལ་ད་ཆ་ཤས་ཆ་ཤས་མ་གཏོགས་ཅིག་གི་ཆ་ཚང་བ་ཅིག་རག་གི་མེད་ཡིན་པ་རེད། ཡིན་ནའི་ང་ཚོ་བོད་སྐད་ཀྱི་ནང་ལ་འདི་ཆ་ཚང་བཞུགས་བསྡད་པ་ཡིན་ཙང་། འདི་བཞུགས་པ་མ་ཚད་པའི་ཅིག་ད་ལྟ་བར་དུ་ལ་ཡང་ང་རང་ཚོས་མི་ཉམས་རྒྱུན་འཛིན་ཐུབ་པ་འདི་ད་ལོ་རྒྱུས་ཀྱི་ཆ་ནས་ང་ཚོ་བོད་གངས་ཅན་པའི་གི་ད་ག་ཚོད་ར་ཕ་ཡུལ་གྱི་ཚད་མ་རིག་པའི་གི་གཞུང་གལ་གནད་ཅན་འདི་འདྲ་འདི་ཨ་ནི་སོ་སོའི་གི་ལུང་པ་ལ་ཡང་ཡང་བསྐྱར་ཕར་གདན་འདྲེན་ཞུས་བྱས་ཀྱི་ནི་ལེགས་སྐྱེས་ཞབས་འདེགས་རླབས་ཆེན་བསྒྲུབས་པའི་གི་སྤོབས་པ་ཡོད། སྤོབས་པ་འདུག་ཟེར་བྱས་ཞུས་ན་ཡང་མ་འགྲིག་པ་མེད་དེ་ངས་འགྲུབ་ཅིག་འདི་འདྲ་ཞིག་འདུག་ད་དེའི་རྗེས་ལ་ཡང་ཁོང་གི་བརྒྱུད་འཛིན་ལ་ཡང་སློབ་དཔོན་དབང་ཕྱུག་ཏུ་ཕེབས་བྱས་ཀྱི་ནི། ཁོང་གིས་ཚད་མ་ཀུན་བཏུས་ལ་ཡང་འགྲེལ་བཤད་ཅིག་མཛད་ཡོད་པའི་གི་ཅིག་གནས་ཚུལ་ཅིག་ཐོན་བསྡད་ཀྱི་འདུག་དེ་ཡིན་ན་ཡང་དེང་སང་དེ་མཇལ་ཡ་གང་ཡང་ཡོད་མ་རེད། ཡིན་ནའི་ད་ཁོང་གིས་མ་བཤད་པའི་རྒྱུན་འདྲ་བོ་དེ་དཔལ་ཆོས་ཀྱི་གྲགས་པ་ལ་ཡང་སློབ་ཁྲིད་ཚར་གསུམ་གནང་བྱས་ནས་མཐའ་མ་ཨ་ནི་ཚད་མ་ཀུན་བཏུས་ལ་ཡང་འགྲེལ་པ་བརྩམ་དགོས་པའི་གི་གསུང་གི་གནང་བ་ཐོབ་བྱས་ཀྱི་ནི་དཔལ་ཆོས་ཀྱི་གྲགས་པའི་གི་ཚད་མའི་བསྟན་བཅོས་སྡེ་བདུན། དེའི་ནང་ལོགས་འགའ་ཤས་ལ་ཡང་རང་འགྲེལ་བྱས། འོ་ད་མཛད་བྱས་ནས་དེ་ནས་བཟུང་སྟེ་ཁོང་རྣམ་པ་གཉིས་ལ་ཡང་རིགས་པའི་དབང་ཕྱུག་རྣམ་གཉིས་བྱས་ཀྱི་ནི་ས་སྟེང་འདིའི་ནང་ལ་ཡང་འབྲུག་སྒྲ་དང་གྲགས་པ་དེ་ཡང་དེ་ལ་བརྟེན་ནས་བྱུང་། དེ་འདྲའི་ཅིག་ལ་བརྟེན་ནས་བྱུང་བ་ཡིན་ས་རེད། ད་སློབ་དཔོན་ཆོས་གྲགས་ཀྱིས། སློབ་དཔོན་ཆོས་ཀྱི་གྲགས་པ་དེ་སྤྱི་ལོ་དུས་རབས་7པའི་ནང་ལ་ཡང་ཕེབས་བྱས་ནས་ཨ་ནི་ཚད་མ་རིག་པ་ལ་ཡང་ད་སློབ་དཔོན་ཕྱོགས་གླང་ལས་ཀྱང་ཤུགས་རྐྱེན་ཆེ་བ་ཐེབས་ཡོད་པ་ངོས་འཛིན་ཞུ་ཆོག་གི་འདུག་གང་ཡིན་ཟེར་ན་ཁོང་གིས་ཚད་མ་སྡེ་བདུན་མཛད་པ་དེ་ནས་བཟུང་བྱས་ཀྱི་ནི། ཚད་མ་ཀུན་བཏུས་རྩ་འགྲེལ་ལ་ཡང་སློབ་གཉེར་གནང་མཁན་དེ་གས་དེ་ཚད་མ་སྡེ་བདུན་དང་ལྷག་པར་དུ་ཚད་མའི་རྣམ་འགྲེལ་གྱི་བརྒྱུད་ནས་སློབ་གཉེར་བྱ་ཡས་ཀྱི་སྲོལ་དེ་འདྲ་དར་བྱས། དེ་འདྲས་ཀྱི་སྲོལ་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་དར་བྱས་བྱས་ནས་ད་ལྟ་ཡང་ང་ཚོ་གཞིས་བྱེས་གཉིས་སུ་རིས་སུ་མ་ཆད་པའི་སློབ་གཉེར་གྱི་བསྟི་གནས་ཁག་ཏུ་ལ་ཡང་ཨ་ནི་སློབ་གཉེར་གནང་སྟངས་དེ་མུ་མཐུད་ནས་ད་ག་ནང་བཞིན་ཞིག་གནང་ཐུབ་གནང་བ་འོ་ད་དེ་འདྲས་ཀྱི་ཐོག་ནས་བཤད་ཐུབ་ཀྱི་འདུག་དེ་ནས་ད་སློབ་དཔོན་ཆོས་གྲགས་ཀྱིས་ཆོས་ཀྱི་གྲགས་པ་ཕེབས་བྱས་ནས་ད་ཚད་མ་ལ་ཡང་དམིགས་བསལ་ས་སྣོན་འདྲ་བོ་ག་རེ་མཛད་པ་རེད་ཟེར་བ་ཡིན་ན། ད་ཚད་མ་རྣམ་འགྲེལ་གྱི་ད་ལྟ་ལེའུ་བཞི་པའི་ནང་ནས་ལེའུ་སོ་སོའི་གི་ད་སྙིང་བསྡུས་སྙིང་བསྡུས་རེ་བ་ཅིག་ཏོག་ཙམ་ཉི་མ་ཞུ་ཡས་ཀྱི་འབད་རྩོལ་ཞུ་གི་ཡིན། དཔེར་ན་རང་དོན་ལེའུ་ནང་ལ་ཆ་བཞག་པ་ཡིན་ན། ཚུལ་གསུམ་རྟགས་ཡང་དག་གི་མཚན་ཉིད་བཞག་པ་དེ་སྔོན་ལ་ཡོད་རེད་དེ། ཡིན་ན་ཡང་ཚུལ་གསུམ་ཚང་བའི་གི་རྟགས་ལ་ཡང་འབྲས་རང་མ་དམིགས་པའི་གཏན་ཚིགས་གསུམ་དུ་ངེས་ཀྱི་ཡོད་པ་དེ་དམིགས་བསལ་གྱི་ད་ཡང་རྩལ་དུ་བཏོན་བྱས་ནས་སློབ་དཔོན་ཆོས་གྲགས་ཀྱིས་གསུངས་བཞག་པ་ཅིག་སྤྱིར་བཏང་སློབ་དཔོན་ཕྱོགས་གླང་གི་གཞུང་ནང་ལོགས་ལ་ཡང་འབྲས་རང་མ་དམིགས་པའི་རྟགས་ཀྱི་ཅིག་དཔེ་མཚོན་བཀོད་པ་དང་ད་ག་ནང་བཞིན་གྱི་འགྲེལ་པའི་སྐོར་ལ་ཡང་ངོས་འཛིན་བྱས་པ་ཙམ་དེ་འདྲ་ད་ཡོད་རེད་དེ། ཡིན་ན་ཡང་དེ་ལྟ་བུའི་གི་དཔེ་ད་ལྟ་ཆོས་གྲགས་ཀྱིས་གསུངས་པ་ནང་བཞིན་ཞིབ་ཚགས་པོ་དེ་འདྲ་མེད་བསྡད་པ། སློབ་དཔོན་ཆོས་གྲགས་ཀྱིས་ད་འདིའི་ཐོག་ལ་ཡང་དེ་དང་འབྲེལ་འོང་དུས་ཀ་ནས་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གཉིས་པོ་དེ་སྒྲུབ་ངག་གཅིག་གི་དངོས་ཤུགས་ཀྱི་གཞལ་བྱ་ལ་ཡང་འགྲོ་ཐུབ་ཀྱི་ཡོད་པ། ད་ག་ནང་བཞིན་གྱི་ཁྱབ་པ་གཉིས་པོ་དེ་ཚད་མ་གཅིག་གི་དངོས་ཤུགས་ཀྱི་གཞལ་བྱ་ལ་ཡང་འགྲོ་ཐུབ་ཀྱི་ཡོད་པ། འབྲེལ་བ་ཟེར་ཡ་དེ་ཡང་མེད་ན་མི་འབྱུང་གི་འབྲེལ་བ། དེ་འདྲས་ཅིག་གི་ཐོག་ནས་འགྲེལ་པ་བཤད་དགོས་ཡོད་པ། དེ་སྔ་དང་ད་ལྟ་དེ་རིང་ཁ་སང་བྱས་པ་ཡིན་ན་ཡང་ཕྱི་རོལ་པ་ཚོ་གི་འགྲེལ་པ་དེ་ལ་ཡང་འགྲེལ་པ་རིགས་མང་པོ་ཞེ་པོ་ཅིག་བཞག་གནང་གི་འདུག་པ། འགྲེལ་པ་ལྔ་དང་འགྲེལ་པ་བདུན་དང་དེ་འདྲས་ཅིག་དཔེར་ན། རྫ་བུམ་དང་རྫ་མ་བཟོ་མཁན་གྱི་གང་ཟག་གཉིས་ཀྱི་འབྲེལ་བ་ཅིག་ཡོད་རེད་ཟེར། དེ་ཡང་འགྲེལ་བ་མི་འདྲ་བ་ཞིག་བཞག་ཡ་འདྲ་བོ། ད་ག་ནང་བཞིན་གྱི་སྒྲ་དང་ཨ་ནི་འབྱུང་བ་ལྔ་པོ་དེ་གི་འབྲེལ་བ་ཅིག་ཡང་དེ་འདྲས་ཅིག་བཤད་བསྡད་དང་། ལྷན་ཅིག་སྤྱོད་པའི་འབྲེལ་བ་ཟེར་འདྲ། ད་དེ་འདྲའི་འབྲེལ་བ་མང་པོ་ཅིག་འདུག་དེ་ཡིན་ན་ཡང་སློབ་དཔོན་ཆོས་གྲགས་ཀྱིས་ད་འབྲེལ་བ་ཟེར་མཁན་དེ་ལ་མེད་ན་མི་འབྱུང་འབྲེལ་བ་རང་ཡིན་དགོས་ཀྱི་རེད། ད་དེ་ལ་ཡང་ནང་གསེས་ཀྱི་ཨ་ནི་བདག་གཅིག་པའི་འབྲེལ་བ་དང་། དེ་ལས་བྱུང་བའི་རྒྱུ་འབྲས་ཀྱི་འབྲེལ་བ་གཉིས་སུ་ངེས་པ་དེ་འདྲས་ཅིག་གསུངས་བྱས་ཀྱི་ནི། དེ་ཡང་པའི་ཆོས་གྲགས་ཀྱིས་ད་ལྟ་ཚད་མ་རྣམ་འགྲེལ་ནང་ལ་གཏན་ཚིགས་དེ་ནི་རྣམ་གསུམ་ཉིད། མེད་ན་མི་འབྱུང་ངེས་ཕྱིར་རོ་ཟེར་ནས་རྒྱུ་མཚན་དེའི་ཐོག་ནས་ཨ་ནི་འབྲས་རང་མ་དམིགས་རྟགས་ཡང་དག་གསུམ་དུ་ལ་ཡང་ངེས་དགོས་ཀྱི་ཡོད་པ། འོ་དེ་འདྲས་ཅིག་རྩལ་དུ་བཏོན་བྱས་ནས་སྒྲུབ་བསྡད་པ་ཅིག་དེ་འདྲས་འདུག་ད་འགྲེལ་པ་དེ་མར་རྒྱས་པོ་བཤད་ཡོང་དུས་རྒྱས་བཤད་སྐབས་ལ་ཡ་གཏན་ཚིགས་ཀྱིས་ནི་ཚུལ་གསུམ་བླངས། བྱས་ཏེ་དེ་མར་ཨ་ནི་རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ལྡོག་ཁྱབ་འགྲུབ་ཀྱི་མ་རེད། མི་མཐུན་ཕྱོགས་ལ་མེད་པ་ཉིད་དུ་ངེས་དགོས་ཀྱི་རེད་ཅེས་བྱས་ནས་དེ་རྒྱས་པོ་ཞེ་པོ་ཅིག་མར་གསུངས་བྱས་མཐའ་མའི་མ་གིའི་གྲུབ་དོན་དེ་ལ་ཡ། ཨ་ནི་དེ་ཕྱིར་དེ་ཙམ་དང་འབྲེལ་བའི་ཞེས་དེ་ནི་ངོ་བོ་ཉིད་ངོ་བོ་ཡང་གང་ཟེར་དེ་ནི་མར་བདག་གཅིག་འབྲེལ་གྱི་འབྲེལ་བའི་དོན་བསྡུ་དེ་བྱས། དེའི་རྗེས་ལ་ཡང་རྒྱུ་ཡིས་ནི་འབྲས་བུ་འཁྲུལ་བ་མེད་པའི་ཕྱིར་ཟེར་ཏེ་རྒྱུ་འབྲས་ཀྱི་འབྲེལ་བའི་དོན་བསྡུ་དེ་བྱས། ཨ་ནི་གལ་ཏེ་ད་ཁྱབ་པ་ངེས་པ་ལས་འབྲེལ་བ་ངེས་པ་ལ་ལྟོས་དགོས་ཀྱི་མེད་པ་ཡིན་ན་ཨ་ནི་ཧ་ཅང་ཐལ་གྱི་འདུག་ཟེར་བྱས་ནས་དེ་ལྟར་མིན་ན་གཅིག་ལོག་པས་ཇི་ལྟར་ཞེ་ན་ལྡོག་པར་འགྱུར་ཟེར། འོ་ད་དེ་འདྲའི་ཐོག་ནས་མར་དགག་བཞག་རྒྱས་པོར་མཛད་དེ་ད་སློབ་དཔོན་ཆོས་གྲགས་ཀྱི་ཡང་དམིགས་བསལ་འདྲ་བོ་ཆགས་བསྡད་ཀྱི་འདུག་མདོར་ན་སློབ་དཔོན་ཆོས་གྲགས་ཁོ་རང་གིས་རྟགས་སུ་བཀོད་པ་དེ་བསྒྲུབ་བྱའི་ཆོས་ཀྱི་རྗེས་སུ་རང་བཞིན་གྱིས་ཕར་རྗེས་སུ་འགྲོ་དགོས་ཀྱི་ཡོད་པ། དེ་ཡང་རང་བཞིན་གཅིག་པ་ཟེར་དགོས་མ་རེད། གང་ལྟར་རྟགས་ཁོ་རང་བསྒྲུབ་བྱའི་ཆོས་ཀྱི་རྗེས་སུ་ལ་ཡང་ཁོ་རང་བཞིན་གྱིས་འགྲོ་དགོས་ཀྱི་ཡོད་པའི་འདི་འདྲའི་གི་འབྲེལ་བ་ཅིག་གི་ཐོག་ནས་ད་གང་ལྟར་མེད་ན་མི་འབྱུང་འབྲེལ་བ་ཟེར་གྱི་རེད། དེའི་ཐོག་ནས་ཨ་ནི་རྟགས་ཡང་དག་ལ་གསུམ་དུ་ངེས་དགོས་ཀྱི་ཡོད་པ་དེ་བཤད་པ་དམིགས་བསལ་ཅིག་ཆགས་བསྡད་ཀྱི་འདུག་ད་དེའི་འགྲེལ་པ་དེ་སྐོར་ལ་ཡང་མར་རྒྱས་པོ་བྱས་ནས་ལོགས་སུ་ ད་ལྟ་འབྲེལ་བ་བརྟག་པའི་ལེའུ་བྱས་ནས་ཨ་ནི་སློབ་དཔོན་ཆོས་གྲགས་ཁོང་གི་རྩ་བ་དང་འགྲེལ་པ་རང་འགྲེལ་བྱས་བྱས་འདུག་ཟེར་ནས་གསུངས་གནང་ཡོད་རེད་བ། ད་འདི་ལ་དེ་འདྲས་ཅིག་ད་དཔྱད་པར་བྱས་མི་འགྲོ་སོང་། ད་འབྲེལ་བ་ཟེར་དེ་ང་ཚོའི་འབྲེལ་བ་དེ་ཕྱི་རོལ་པ་ཚོའི་འབྲེལ་བ་རྫས་གྲུབ་འདོད་ཀྱི་ཡོད་རེད་ཟེར། ང་ཚོའི་འབྲེལ་བ་རྟོག་བཏགས་འདོད་དགོས་རེད་ཟེར་ལབ་དགོས་པ་རེད། ད་འདི་འབྲེལ་བ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་མེད། དཔེར་ན་ང་ཚོ་རྒྱུ་འབྲས་ཀྱི་འབྲེལ་བ་བྱེད་པ་དེ་རྫས་གྲུབ་མ་རེད་པས། རེད་བ། རྫས་གྲུབ་ཟེར་དེ་ཨ་ནི་ཁོ་ཚོའི་རྫས་གྲུབ་འདོད་དེ་ཁོ་ཚོས་ཡོད་པ་ཙམ་ལ་ཡང་རྫས་གྲུབ་འདོད་ཀྱི་འདུག་བ། ད་ང་ཚོས་ཡང་རྫས་གྲུབ་ཟེར་དེ་གོ་བ་གཞན་པ་ཞིག་ལེན་དགོས་རེད་བ། དེ་གཉིས་བར་དུ་གི་བར་སྟོང་དེ་ག་འདྲས་བྱས་བྱས་ནས་ཕར་ར་སྤྲོད་རུ་བྱེད་དགོས་ཀྱི་ཡོད་ན་བསམ་ནས། ད་དེ་ནམ་རྒྱུན་དེ་འདྲས་དོ་སྣང་ཁ་སོ་བསམ་བློ་ན་གཅིག་འཁོར་བསྡད་ཀྱི་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་དེ་བདག་གཅིག་པའི་འབྲེལ་བ་ཟེར་དེ་ཕལ་ཆེར་ད་ཕྱོགས་གླང་ཆོས་གྲགས་གཉིས་ཀྱི་ད་དམིགས་བསལ་འདྲ་བོ་ཆགས་ཀྱི་ཡོད་ས་རེད། བདག་ཉིད་གཅིག་པའི་འབྲེལ་བ་ཟེར་དེ་ད་ལྟའི་ཕྱི་རོལ་པ་ཚོ་གིས་དེ་གསུང་གི་མི་འདུག་བ། དེ་བྱུང་གི་འབྲེལ་བ་དེ་མ་གཏོགས་གཅིག་གི་དེ་མ་ཡིན་པའི་འབྲེལ་བ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཁྱབ་མཉམ་གྱི་འབྲེལ་བ་ཟེར་འདྲ་བོ། དཔེར་ན་བྱས་མི་རྟག་དང་ཤིང་དང་ཙན་དན་འདྲ་བོ་བྱས་པ་ན། ཁྱབ་བྱ་ཁྱབ་བྱེད་ཀྱི་འབྲེལ་བ་རེད། ཁྱབ་བྱ་ཁྱབ་བྱེད་ཀྱི་འབྲེལ་བ་ཟེར་འདྲ་མ་གཏོགས་གཅིག་གི་བདག་གཅིག་པའི་འབྲེལ་བ་ཟེར་དེ་གསུང་གི་མི་འདུག་ད་སློབ་དཔོན་ཆོས་གྲགས་ཕལ་ཆེར་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་དེ་འདྲས་ཀྱི་རྣམ་བཤད་བྱས་ནས་བདག་ཉིད་གཅིག་པའི་འབྲེལ་བ་ཟེར་དེ་དམིགས་བསལ་ཡང་གསར་གཏོད་འདྲ་བོ་ཆགས་བསྡད་ཀྱི་འདུག་ད་ང་ཚོ་ཨ་ནི་འབྲེལ་བ་དེ་རྟོགས་པའི་ཚད་འདྲ་བོ་དེ་ག་འདྲས་བཞག་དགོས་ཀྱི་རེད། ནམ་རྒྱུན་ང་ཚོས་ཀྱི་འབྲེལ་བའི་དོན་ལྡོག་དཔེར་ན། བྱས་པ་མི་རྟག་པ་ཐ་དད་མི་རྟག་པ་ལྡོག་ལྡོག་གི་བྱས་པ་ལྡོག་པ་དེ་ལ་ཡང་འབྲེལ་བའི་ཐ་སྙད་བཤད་སོང་ན་འབྲེལ་བ་རྟོགས་པ་རེད་ཟེར་ནས་ད་དུམ་བདེ་བོ་ཅིག་ལབ་ཀྱི་ཡོད་རེད། དེ་ཡིན་ནའི་འབྲེལ་བ་རྟོགས་པའི་ཚད་དང་འབྲེལ་བ་ངེས་པའི་ཚད་དེ་ག་འདྲ་ཅིག་ལབ་དགོས་ཀྱི་ཡོད་མེད་ད་འདི་ངས་ད་ག་དོགས་སློང་ཚུལ་དུ་ཡང་ཞུ་གི་ཡོད། ཨ་ནི་འདི་ནས་ང་ཚོ་འབྲེལ་བ་སྟོན་པའི་གདུལ་བྱ་ངོས་བཟུང་བ་ཅིག་འདི་འདྲ་མང་པོ་ཞིག་གསུང་གི་ཡོད་རེད། བྱས་ཙང་འདིའི་ཁ་ཐུག་ལ་ཡང་འབྲེལ་བ་སྟོན་མཁན་དེ་ག་རེ་བཞག་དགོས་ན་སྒྲུབ་ངག་བཞག་དགོས་ཀྱི་རེད། ཡང་ག་རེ་བཞག་དགོས་ཀྱི་རེད། ཨ་ནི། གདུལ་བྱ་དེ་ལ་ཡང་། དཔེར་ན་དཔེ་ཡི་སྟེང་དུ་འབྲེལ་བ་ངེས་པ་མ་ངེས་པ་དེ་ཤེས་ཆེད་དུ་ལ་ཡང་འབྲེལ་བ་སྟོན་དགོས་ག་ས། འབྲེལ་བ་སྟོན་དགོས་ཀྱི་རེད་གཅིག་ཡོད་རེད། དཔེ་ལ་དེའི་ངོ་བོ་དང་རྒྱུ་དངོས་དེ་དག་མེད་ཤེས་ལ་སྟོན་ཏེ། དཔེ་ཡི་སྟེང་དུ་དཔེར་ན་འབྲེལ་བ་ངེས་ཚར་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཡང་མིན་ན་ཕྱོགས་ཆོས་མ་ཤེས་པ་ཤེས་པའི་ཆེད་དུ་ལ་ཡང་། སྟོན་ཏེ་མཁས་པ་རྣམས་ལ་གཏན་ཚིགས་འབའ་ཞིག་བརྗོད་པར་ཟད་ཟེར་ཡང་འབྲེལ་བ་སྟོན་པའི་གདུལ་བྱ་གཅིག་བཞག་ཡོད་རེད། ད་ག་ནང་བཞིན་གྱི། ཁྱབ་པ་གཉིས་ལ་དྲན་པ་སྐྱེ་ཡས་ཀྱི་ཆེད་དུ་ལ་ཡང་འབྲེལ་བ་སྟོན་དགོས་ཀྱི་རེད། དེ་གཉིས་སྐད་ཅིག་འབྲེལ་ཞེ་ན་གཉིས་ལས་གང་ཡང་འགྲུབ་མེད་པས་དོན་གྱི་དགོས་པ་ཅིག་ཤོས་ལ་དྲན་པ་ཡང་དག་སྐྱེ་བར་འགྱུར་ཟེར་གཅིག་གསུངས་ཡོད་རེད་བ། ཨ་ནི་ཡང་ང་ཚོ་ནམ་རྒྱུན་ཚུལ་གསུམ་ཅིག་ཅར་དྲན་པའི་དྲན་ཤེས་སྐྱེ་ཡས་ཆེད་དུ་ལ་ཡང་སྒྲུབ་ངག་བརྗོད་དགོས་རེད་ཟེར་དུས་དེ་དུས་ཀ་ནས་སྒྲུབ་ངག་དེ་གའི་འབྲེལ་བ་དེ་བརྗོད་དགོས་ཡོད་རེད་བ། ད་དེ་ཚོའི་འབྲེལ་བ་དེ་གའི་དེ་འབྲེལ་བ་གཅིག་རེད་དང་འབྲེལ་བ་ཁག་ཁག་བཞག་དགོས་ཡོད་ནས། དཔེར་ན་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་འདྲ་བོ་ལ་བྱས་པ་ཡིན་ན་བྱས་ཁྱབ་གཉིས་པ་ལ་ཁ་ཚ། དེའི་གི་ཁྱབ་པ་དེ་སྒྲུབ་ངག་གིས་སྟོན་དགོས་རེད་ཟེར། སྒྲུབ་ངག་དེ། ནམ་རྒྱུན་གང་བྱས་ན་མི་རྟག་པ་མེད་ཁྱབ་དཔེར་ན་བུམ་པ་བཞིན་ཟེར་དེ་ལབ་དགོས་རེད་བ། རེད་དེ་ད་ལྟ་འདི། དཔེར་ན། འབྲེལ་བ་མ་ཤེས་པ་ཤེས་པའི་ཆེད་དུ་སྟོན་དགོས་ཡ་གི་ཨ་ནི། སྟོན་ཡ་གི་ད་སྒྲུབ་ངག་འདི་སྒྲུབ་ངག་ག་རེ་བཀོད་དགོས་ཡིན་ན་འདི་ད་ག་རང་བཀོད་དགོས་རེད་པས། འདི་ཏིག་ཙམ་མི་འགྲིག་ཟེར་བ་ཅིག་ཡང་མིན་ན་བྱས་པ་མི་རྟག་པ་སྒྲུབ་པའི་གི་རྟགས་སྦྱོར་དེའི་གི་སྒྲུབ་ངག་དེ་བཀོད་དགོས་རེད། ག་རེ་བཀོད་དགོས་ཡ་རེད། ད་ག་ནང་བཞིན་གྱི་ད་ལྟ་གཏན་ཚིགས་འབའ་ཞིག་བརྗོད་པར་ཟད་དེའི་སྐབས་དུ་ལ་ཡ་ཨ་ནི་སྒྲུབ་ངག་དེ་ག་རེ་མོས་དགོས་ཀྱི་ཡིན་ན་ད་འདི་ཚོ་དེ་འདྲའི་དོགས་པ་ཟ་བསྡད་ཀྱི་འདུག་བྱས་ཙང་ང་ཚོ་འདི་ཚོ་ཞིབ་འཇུག་ཞིག་གནང་དགོས་མེད་འགྲོ་བསམ་ཙང་ཅིག་ད་ལྷག་པར་དུ་ཡང་འབྲེལ་བ་སྨྲ་བའི་གཏན་ཚིགས་གསུམ་གྱི་ནང་ནས་ད་རང་བཞིན་གྱི་རྟགས་ལས་འཕྲོས་བྱས་བྱས་ནས་གཞན་སེལ་གྱི་རྣམ་གཞག་ཐུན་མོང་མ་ཡིན་པ་ཅིག་ད་སློབ་དཔོན་ཆོས་གྲགས་ཀྱིས་གསུངས་ཡོད་རེད། ཅེས་རྩ་བའི་གཞན་སེལ་དེ་ཆོས་གྲགས་ཕྱོགས་གླང་གིས་གསུངས་ཡོད་རེད། ཡིན་ནའི་གཞན་སེལ་དེ་རྒྱས་པོ་ཞེ་པོ་ཅིག་པ་ཞིབ་ཚགས་པོ་བྱས་ནས་ད་སློབ་དཔོན་ཆོས་གྲགས་ཀྱིས་འདི་ནང་ལ་ཐོན་དགོས་འདུག་བ། བྱས་ཙང་འདི་འདྲ་ཡིན་དུས། དེའི་ཐོག་མར་མར་མདོར་བསྟན་གྱི་ཚུལ་དུ་ལ་ཡང་གང་ཕྱིར་དངོས་ཀུན་རང་བཞིན་གྱིས་ཟེར་དེ་ནི་མར་ད་ཤོ་ལོ་ཀ་གསུམ་ཞིག་འདུག་སྟོན་དགོས་འདུག་དེ་འདྲའི་གཞན་སེལ་གྱི་རྣམ་གཞག་དེ་མར་རྒྱས་པོ་བྱས་ནས་དོན་གྱི་རང་གི་ངོ་བོ་ཅན་བདག་ཉིད་དངོས་སུ་ཡིན་པ་ལ་ཟེར་དེ་ནི་མར་བྱས་བྱས་ནས་ཤོ་ལོ་ཀ་143་གི་ད་དེ་ནི་མར་གཞན་སེལ་སྐོར་དེ་ཞེ་པོ་ཅིག་རྒྱས་པོ་ཅིག་སྟོན་དགོས་འདུག་བ། དགག་པའི་སྒྲ་རྟོག་སེལ་བའི་ཡུལ་ཅན་དུ་རྒྱས་པར་སྒྲུབ། དེ་ཐ་མ་དེ་ལ་ཡང་སྒྲུབ་པའི་སྒྲ་རྟོག་ཨ་ནི་སེལ་བའི་ཡུལ་ཅན་དུ་འབད་པ་མེད་པར་སྒྲུབ་པ་ཟེར། འོ་རྟགས་ཚུལ་ཅན་དེ་ད་འདི་གས་དེ་དམིགས་བསལ་རྣམ་དཔྱོད་གསར་བ་འདྲ་པོ་ཆགས་བསྡད་ཀྱི་མེད་འགྲོ་བསམ་བསམ་ཅིག་དེ་ནས་ད་གཞན་སེལ་སྐབས་དེ་ལ་ཡ་ད་དོགས་གཅོད་ཆུང་ཆུང་འདྲ་པོ་བཞག་པ་ཡིན་ན་ཤིང་འཛིན་རྟོག་པའི་སྐབས་དེ་ལ་རེད་ད། ཤིང་འཛིན་རྟོག་པའི་སྐབས་ལ་ཡ། འདི་རེད་བ། ཐ་དད་དངོས་རྣམས་ལ་བརྟེན་ནས་དོན་གཅིག་རྟོགས་ནས་སྣང་བའི་བློ་ཞེས་བྱས་འདི་མར་བྱས་བྱས་ནས། ཤིང་གསལ་ཐམས་ཅད་དུ་ཕན་ཚུན་ཕར་ཚུར་འབྲེལ་བ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་དེ་ཐམས་ཅད་ལ་ཡང་ཤིང་ངོ་སྙམ་པའི་བློ་གཅིག་སྐྱེ་ཐུབ་ཀྱི་རེད། ཤིང་འཛིན་རྟོག་པ་གཅིག་སྐྱེ་ཐུབ་ཀྱི་རེད། དེ་སྐྱེ་ཡས་དེ་དེ་སྔ་ཡིན་ན་ཁོ་ཚོས་བྱས་པ་ཡིན་ན་དེ་ལ་སྤྱི་དོན་གཞན་ཟེར་ཅིག་དང་སྤྱི་གཙོ་བོ་ཟེར་ཅིག་འོ་དེ་འདྲས་ཅིག་ཡོད་པ་དེ་སྐྱེ་གི་ཡོད་རེད། ད་དེ་རྦད་དེ་ཕར་བཀག་བྱས་བྱས་ནས་དེ་མ་ཡིན་པ། འདི་ཨ་ནི་གཅིག་གི་ཤིང་གསལ་ཐམས་ཅད་ཀྱིས་ཤིང་གི་བྱ་བ་བྱེད་པ་མཚུངས་པ་དང་། འབྲས་བུ་སྐྱེད་པ་གཅིག་མཚུངས་ཡིན་པ། དཔེར་ན་ཤིང་འཛིན་མངོན་སུམ་རེད། དེའི་རྗེས་སུ་སྐྱེས་པའི་གི་ཨ་ནི་ཤིང་འཛིན་དྲན་པ་ཟེར་ནའི་འདྲ་རྟོག་པ་ཟེར་ནའི་འདྲ་འདི་གས་དེ་སྐྱེ་སྟངས་དེ་གཅིག་པ་བྱས་ནས་སྐྱེ་འདུག་གི་ཡོད་ཙང་ནི་རིགས་གཅིག་པའི་གི་རིགས་གཅིག་མཚུངས་ཀྱི་དབང་གིས་ཨ་ནི་ད་གང་ལྟར་ག་ཟེར་དགོས་རེད། ད་རྒྱུའི་འབྲས་བུ་ག་ཟེར་འབྲས་བུ་སྐྱེད་པའི་རྒྱུ་མཚན་གྱིས་ཨ་ནི། ག་ཟེར་དགོས་རེད། ཤིང་གསལ་ཐམས་ཅད་ལ་ཡང་ཨ་ནི་སྒྲ་བློ་གཅིག་ཏུ་ཨ་ནི་སྐྱེ་ཐུབ་ཀྱི་ཡོད་པ། འོ་དེ་འདྲས་ཅིག་སྒྲུབ་བསྡད་ཡ་དེ་དེ་ཡང་དམིགས་བསལ་གྱི་གསར་གཏོད་འདྲ་པོ་ཆགས་ཀྱི་འདུག་དེ་ནས། སློབ་དཔོན་ཕྱོགས་གླང་གི་རྗེས་ལ་ཡ་ཨ་ནི་ཡང་གཞན་སྡེ་མང་པོ་ཅིག་གིས་སློབ་དཔོན་ཕྱོགས་གླང་ལ་ཡང་དགག་པ་མཛད། ད་གང་ལྟར་འདི་གཞན་སེལ་གྱི་རྣམ་གཞག་དེ་གསུངས་པ་ཡིན་ཙང་། སྒྲ་རྟོག་ཨ་ནི་སེལ་བས་འཇུག་དགོས་རེད་མ་གཏོགས་ཅིག་གི་དོན་རང་མཚན་གྱིས་འཇུག་ཐུབ་ཀྱི་མ་རེད་གསུངས་པ་དེ་ལ་ཡ། ཨ་ནི་ཕྱི་རོལ་པའི་གི་ད་མཁས་པ་མང་པོ་ཅིག་དགག་པ་མཛད་བསྡད་པའི་ནང་ནས་ད་དགག་པ་རྒྱག་མཁན་གྲགས་ཆེ་བ་གསུམ་ཙམ་ཅིག་སླེབས་བསྡད་ཀྱི་འདུག་བ། དམིགས་བསལ་གྱི་ད་ལྟ་བྱེ་བྲག་པ་གི་ད་ལྟ་འདི་པྲ་ཤསྟ་པ་ཞེས་ཀྱི་སློབ་དཔོན་གཅིག་བྱས། དེ་ནས་རིགས་པ་ཅན་པའི་གི་ཨུ་ཏུ་ཀ་ར་བྱས། དཔྱོད་པ་པའི་གི་ཀུ་མཱ་རི་ལ་བྷཊ་ཞེས་བྱས་ནས་ད་ང་ཚོ་འདི་གཞུང་ནང་ལོགས་ལ་ཡ་སྟོན་པ་གཞོན་ནུ་མ་ལེན་ཟེར་དེ་ཐོན་བསྡད་ཀྱི་འདུག་བ། ད་དེ་ཚོའི་ནང་ལོགས་ནས་རིགས་པ་རྣོ་ཤོས་འདྲ་བོ་རིགས་པ་ཚ་ཤོས་འདྲ་བོ་དེ་གཞོན་ནུ་མ་ལེན་གྱི་རིགས་པ་དེ་ཟེར་བ། ད་འདི་སྙིང་བསྡུས་འདྲ་བོ་ཅིག་འདི་ནང་ལ་ཡ། སྐྱོན་འདྲ་བོ་གསུམ་བཏང་སོང་བ། གལ་ཏེ་སྒྲ་རྟོག་འདི་གས་དེ་སེལ་བའི་ཡུལ་ཅན་སྒོ་ནས་འཇུག་གི་ཡོད་པ་ཡིན་ན། ཨ་ནི་རྟོག་པ་ཕན་ཚུན་འདེད་པའི་གི་ཐལ་བ་ཅིག་འཇུག་གི་འདུག་ག་རེ་ཟེར་བ་ཡིན་ན། དཔེར་ན་ཤིང་ཞེས་པའི་སྒྲ་འདི་གིས་ཤིང་མ་ཡིན་རྣམ་པར་གཅོད་པའི་སྒོ་ནས་འཇུག་དགོས་ཡོད་ན། ཨ་ནི་ཤིང་མ་ཡིན། ཤིང་རྟོགས་པ་ལ་ཡང་ཤིང་མ་ཡིན་སྔོན་ལ་རྟོགས་དགོས་ས་རེད། དེ་རྟོགས་པ་བྱས་པ་ལ་ཡང་ཤིང་རྟོགས་པ་སྔོན་དུ་འགྲོ་དགོས་རེད། འོ་འདུག་བྱས་བྱས་ནས་དེ་ཡིན་ཙང་རྟོག་པ་ཕན་ཚུན་འདེད་འགྲོ་དགོས་བྱས་བྱས་ནས་སྐྱོན་བརྗོད་གཅིག་བྱས། བརྗོད་བྱའི་སྒྲ་ལ་སེལ་བའི་ཡུལ་ཅན་གྱིས་ཁྱབ་ཀྱི་མི་འདུག་དཔེར་ན་བུམ་པ་ཞེས་པའི་སྒྲ་འདི། རང་མ་ཡིན་སེལ་བའི་སྒོ་ནས་བུམ་པ་མ་ཡིན་པ་བཅད་པ་དེ་འགྲིག་གི་འདུག་ག་རེ་ཟེར་བུམ་པ་མ་ཡིན་པ་ཡོད་རེད་བ། ཡིན་ན་ཡང་ཤེས་བྱ་དང་གཞལ་བྱ་ལ་སོགས་པ་འདི་གས་དེ། ཨ་ནི་དེ་ཚོ་སྒྲ་འདི་གས་དེ་སེལ་བའི་ཡུལ་ཅན་ཆགས་ཀྱི་མི་འདུག་བ། རང་མ་ཡིན་ཨ་ནི་ཤེས་བྱ་མ་ཡིན་པ་དང་གཞལ་བྱ་མ་ཡིན་པ་སོགས་པ་དེ་འདྲས་ཡོད་མ་རེད་བ། འདུག་བྱས་བྱས་ནས་དགག་པ་གཅིག་བཏང་གི་འདུག་བ། གསུམ་པ་དེ་ལ་ཡ་བུམ་པ་ཞེས་པའི་སྒྲ་འདི་ཨ་ནི། དེ་མ་ཡིན་རྣམ་པར་བཅད་པ་དང་སེལ་བའི་ཡུལ་ཅན་སྒོ་ནས་འཇུག་དགོས་ཀྱི་རེད་གསུངས་དུས་ག་ནས་དེའི་སྒྲ་ཡི་དངོས་ཀྱི་བརྗོད་ཡ་ལ་ཆ་ཚང་གོ་དགག་པ་ཤ་སྟག་ཅིག་ཡིན་དགོས་པའི་དགོངས་པ་ཁོ་བྱས་བྱས་ནས་ཨ་ནི་སྒྲུབ་པ་བུམ་པ་ལ་སོགས་པ་བརྗོད་ཀྱི་མེད་པ་བཟོ་འདྲ་ཅིག་དེ་བརྗོད་ཀྱི་མེད་པ་ཡིན་ན་བུམ་པ་ཞེས་པའི་སྒྲ་དེ་གིས་བུམ་པ་བརྗོད་པ་དང་བུམ་པའི་སྟེང་གི་ཁྱད་ཆོས་གཞན་པ་ད་ག་ནང་བཞིན་ཀ་བ་ལ་སོགས་པ་བརྗོད་ཀྱི་མེད་པ། ཡང་ཁྱད་ཆོས་གཞན་པ་དེ་ཚོ་བརྗོད་པའི་སྒྲ་དེ་ཚོ་གིས་དེ་ཚོ་བརྗོད་བྱས་ནས་བུམ་པ་བརྗོད་ཀྱི་མེད་པའི་གི་ཨ་ནི་ཁྱད་པར་མེད་པ་གཅིག་གིས་ཡང་མིན་ན་ཆ་ཚང་བརྗོད་འགྲོ་གི་ཡོད་པ། དེ་འདྲ་ཡིན་པ་ཡིན་ན་ཨ་ནི་སྒྲ་དང་རྟོག་པ་ཕྱི་མ་དོན་མེད་ཐལ་གྱི་འདུག་ཟེར་བྱས་ནས་ད་དེ་འདྲས་ཀྱི་དགག་པ་མི་འདྲ་བ་ཅིག་གི་གསུམ་སླེབས་བསྡད་ཀྱི་འདུག་བ། དེའི་དགག་པ་ད་དང་པོ་དེ་སྐབས་ལ་ཡ་ཕ་གིའི་ཤོ་ལོ་ཀ་འདི་གའི་ནང་ལོགས་ལ་ཡ། དགག་ལན་དེ་ད་གཙོ་བོ་འགྲོ་སྙིང་བསྡུས་འདྲ་བཤད་པ་ཡིན་ན་རྟོག་པ་ཕན་ཚུན་འཐེན་པ་དེ་འཐད་དགོས་ཀྱི་མ་རེད། ཤིང་ཞེས་པའི་སྒྲ་ཁོ་རང་འདི་རེད། གཞན་ལྡན་རྣམ་གཅོད་ཀྱི་སྒྲ་རེད། དེ་འདྲ་ཡིན་དུས་ཀ་ནས་ཡལ་ག་ལོ་འདབ་དང་ལྡན་པ་མ་ཡིན་པ་ལ་ཡ་ཤིང་ཡིན་པ་དེ་རྣམ་པ་བཅད་བྱས་ནས་བརྗོད་དགོས་ཡོད་རེད། ཡལ་ག་ལོ་འདབ་དང་ལྡན་མ་ལྡན་གཉིས་ཀྱི་རིགས་གཉིས་པོ་དེ་ཁ་ཁ་དེ་དེའི་སྔོན་ནས་བརྡ་མ་བྱས་པའི་སྔ་རོལ་དུ་མངོན་སུམ་ངེས་འགྲོ་གི་ཡོད་ཙང་ནི་ཨ་ནི་གཅིག་ངེས་ལ་གཅིག་ངེས་འགྲོ་དགོས་ཡ་དེ་སྐྱོན་དེ་ཡོད་མ་རེད་ཟེར་ནས་ལན་སྙིང་བསྡུས་འདྲ་བོ་འདུག་བྱས། གཉིས་པ་དེ་ལ་ཡ། སྒྲ་ཁོ་རང་མ་བརྗོད་ཡ་དེ་ཉན་པ་པོ་དེ་ཕ་གི་དོན་དག་ལ་འཇུག་ཡའི་ཆེད་དུ་ལ་འཇུག་གི་ཡོད་རེད། དེ་ནི་དེ་ཤེས་བྱ་ཞེས་པའི་སྒྲ་དེ་གས་ཁོ་རང་མ་གས་གོ་དགོས་ཡ་ག་རེ་འདི་གོ་འགྲོ་གི་རེད། དེ་ལ་ཡ་བཅད་ཡ་གི་ཤེས་བྱ་མ་ཡིན་པ་ཅིག་མེད་པ་ཡིན་ན་ཡང་དེ་སྐྱོན་ཡོད་མ་རེད། སྒྲ་ཁོ་སེལ་བའི་ཆེད་དུ་ནི་འཇུག་ཐུབ་ཀྱི་རེད། འདུག་སེ་ལན་སྐྱོན་གནང་གི་འདུག་ད་གསུམ་པ་དེ་ལ་ཡ། དེ་དང་འདྲ་བོ་རེད་ཅེས་བུམ་པ་ཞེས་པའི་སྒྲ་དང་དེ་མ་ཡིན་པའི་གི་སྒྲ་དེ་གས་དེ་སྒྲ་སོ་སོ་གི་ཕ་གི་སྒྲོ་འདོགས་བཅད་ཀྱི་འབྲས་བུ་འདྲ་བོ་དེ་ཁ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 ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཚད་མ་གཞན་དང་སྒྲ་གཞན་འཇུག་པ་དོན་མེད་དུ་ཐལ་བའི་གི་སྐྱོན་དེ་ཚོ་ཡོང་གི་མ་རེད་ཟེར་ཅེས། འོ་ད་དེ་འདྲས་ཀྱི་ད་རྩོད་པ་མི་འདྲ་བ་ཅིག་གི་གསུམ་ད་འདི་ནང་ལ་དཔེ་ཁ་སོ་ག་རེ་ད་སྐད་གྲགས་འདྲ་མ་སོ་ཆེ་ཤོས་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་ནས་སློབ་དཔོན་ཆོས་གྲགས་ཀྱིས་འདི་ཡིན་པ་རེད། སྐད་ཅིག་མ་དེ་འཇིག་པ་སྒྲུབ་ཡས་དེ། དེ་ཡང་སྲོལ་མི་འདྲ་བ་ཅིག་རེད་ཞུ་ཆོག་གི་འདུག་དཔེར་ན་ཚད་མ་རྣམ་འགྲེལ་ནང་ལོགས་ལ་ཡང་འཇིག་པ་ཡོད་ཙམ་འདྲེས་པ་ལས་ཞེས་པ་ནས་མི་རྟག་ངོ་བོ་ཐ་དད་མེད་ཟེར་འགྲོ། འོ་དེ་འདྲས་ཀྱི་ཤོ་ལོ་ཀ་14་ཙམ་གྱི་རིང་ལ་ཡང་། རིག་བྱེད་ཀྱི་སྒྲ་རྟག་པ་ཡིན་པ་དེ་གིས་བཀག་བྱས་སྒྲ་མི་རྟག་པ་ཡིན་པ་སྒྲུབ། ཨ་ནི། འཇིག་པ་ཕྱིས་འབྱུང་གི་རྒྱུ་ལ་ལྟོས་མི་དགོས་པ། དངོས་པོ་རང་ཉིད་གྲུབ་ཚར་ནས་རང་ཆས་སུ་འཇིག་པའི་ངོ་བོར་གྲུབ་དགོས་ཡོད་པ། དེ་བར་རྩལ་དུ་བཏོན་གསུངས་བྱས། དེའི་སྐོར་ལ་ཡང་རྒྱས་པོ་བྱས་བྱས་ནས་ཨ་ནི་ཚད་མ་རྣམ་ངེས་དང་གཏན་ཚིགས་ཐེག་པ་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཡང་མང་པོ་གསལ་བསྡད་པ་དེ་འདྲ་རེད་དེ་ཤག་དེ་འདྲ་ཡིན་དུས་ད། ད་ལྟ་ང་ཚོ་མི་རྟག་པ་ཟེར་ཡ་དེ་ལ་ཡང་ཕྲ་རགས་མང་པོ་བཤད་བསྡད་ཡོད་རེད། དེ་ཕྲ་རགས་དེ་ག་འདྲས་བཞག་དགོས་ཡོད་མེད། ནམ་རྒྱུན་རང་གྲུབ་དུས་སྐད་ཅིག་གཉིས་པ་མི་སྡོད་པ་དེ་གཞི་རགས་པ་དང་ཚོགས་ན་རགས་པ། གཞི་ཕྲ་བ་དང་ཚོགས་ན་ཕྲ་བ། ཕྲ་བའི་མི་རྟག་པ་རེད་འདུག་ཟེར་ཞུ་གི་ཡོད་རེད། ཡིན་ནའི་ད་མི་རྟག་པ་གསར་དུ་སྒྲུབ་དགོས་ཀྱི་ཡོད་ན་མི་རྟག་པ་གསར་སྒྲུབ་ཀྱི་རིགས་པ་དེ་ག་རེ་བཞག་དགོས་ཀྱི་རེད། མི་རྟག་པ་རགས་པ་སྒྲུབ་པའི་རིགས་པ་དེ་མི་རྟག་པ་གསར་སྒྲུབ་ཀྱི་རིགས་པ་ཆགས་ཀྱི་རེད་དང་། ཡང་གཞི་གང་ཡང་རུང་བ་གཅིག་ཏུ་མི་རྟག་པ་སྒྲུབ་མི་འདུག་ནི་མི་རྟག་པ་གསར་དུ་སྒྲུབ་པ་ཆགས་ཀྱི་ཡོད་རེད་པས། ད་དེ་ལ་ནམ་རྒྱུན་རྩོད་པ་སླེབས་བསྡད་ཀྱི་ཡོད་རེད་བ། དཔེར་ན་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་འདྲ་བོ་ཅིག་གཞི་བཞག་འདྲ་བོ་བྱས་པ་ཡིན་ན། ཕྱི་རྒོལ་དེ་གིས་ཕྱི་རྒོལ་དེ་ལ་མི་རྟག་པ་གསར་དུ་སྒྲུབ་དགོས་ཡ་ཡོད་རེད་པས། སྒྲ་ཡི་དོན་དུ་མི་རྟག་པ་གསར་དུ་སྒྲུབ་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ཡིན་དུས་ཀ་ནས་ད་མི་རྟག་པ་གསར་སྒྲུབ་ཟེར་དང་མི་རྟག་པ་ཟེར་དེ་རྟོགས་པའི་གི་ཚད་འདྲ་བོ་ག་འདྲས་བཞག་དགོས་ཡིན་མིན་དེ་ཚོ་ལ་ཡང་ཨ་ནི་ཅིག་བསམ་བློ་བཏང་ཡ་མེད་འགྲོ་བསམ་བསམ་ཅིག་འདུག་ད་ད་ག་ནང་བཞིན་གྱི་ད་ལྟ་ང་ཚོས་བྱེ་བྲག་སྨྲ་བའི་གི་མི་རྟག་པ་ཟེར་དེ་དང་པོ་སྐྱེ། དེ་ནས་གནས། དེ་ནས་མར་འགག་འགྲོ་དེ་ལ་མི་རྟག་པ་ཟེར་གྱི་ཡོད་རེད། དེ་ད་ལྟ་ཕྱི་རོལ་པ་ཚོས་ད་ག་ནང་བཞིན་བཤད་བསྡད་ཀྱི་འདུག་བྱས་ཙང་དེ་ཡིན་དུས་ཀ་ནས་འདི་གཉིས་གཉིས་ལ་ཡ་ཅིག་དམིགས་བསལ་ཁྱད་པར་དེ་ཡོད་དམ་མེད་ན་དེ་ཚོ་ཡ་ཅིག་གི་བལྟ་དགོས་ཡ་དེ་མེད་འགྲོ་བསམ་བསམ་རེད། འོ་ད་དེ་ དེ་འདྲ་ཅིག་ཞུ་ཡས་བྱས། དེ་ནས་ད་ཚད་མ་གྲུབ་པའི་ལེའུའི་ནང་ལོགས་ལ་སྙིང་བསྡུས་འདྲ་བོ་ཞུས་པ་ཡིན། ད་དེ་ན་ཞེ་དྲག་དམིགས་བསལ་ཅིག་གང་ཡང་ཡོང་གི་མི་འདུག་སློབ་དཔོན་འདི་གི་ཐུན་མོང་མ་ཡིན་པ་དེ་ཚད་མའི་མཚན་ཉིད་མི་བསླུ་བ་ཟེར་ཏེ་ད་ཡང་དམིགས་བསལ་གྱི་རྒྱས་པོ་བྱས་ནས་མར་གསུངས་བསྡད་པ་དེ་འདྲ་ཆགས་བསྡད་ཀྱི་འདུག་ཚད་མ་ཀུན་བཏུས་ཀྱི་ནང་ལོགས་ལ་ཡང་མངོན་སུམ་རྟོག་བྲལ་བྱས། ཚད་མ་ལ་མངོན་རྗེས་གཉིས་སུ་གྲུབ་ཚུལ་བྱས། དེ་ནས་ཚད་འབྲས་ངོ་བོ་གཅིག་པའི་རྣམ་གཞག་འདི་གས་དེ་རྒྱས་པོ་ཡོད་རེད། ཡིན་ན་ཡང་ཚད་མའི་མཚན་ཉིད་མི་བསླུ་བ་ཟེར། མི་བསླུ་བ་ཚད་མའི་མཚན་ཉིད་ཡིན་པ་དེ་རྒྱས་པོ་བྱས་ནས་གསལ་གྱི་མེད་པ། ད་འདི་ཚད་མ་རྣམ་འགྲེལ་ནང་ལ་ཡང་དེ་གསལ་པོ་བྱས་ནས་མང་པོ་ཅིག་གསུངས་བསྡད་ཀྱི་འདུག་བ། དེ་ལ་ཡང་དེ་ནས་ཅིག་ག་ཚོད་ཚད་མ་བསླུ་མེད་སྤྱན་ཞེས་པ་དེ་ནས་མར་ཅིག་བསྟན་ཅིག་བྱས། དེ་ནས་ད་ག་ནང་བཞིན་གྱི་མ་ཤེས་དོན་གྱི་གསལ་བྱེད་ཀྱང་། ད་འདི་གཉིས་པོ་དེ་གི་ཚད་མའི་མཚན་ཉིད་ག་ཚོད་རེད། སོ་སོ་ནས་བསྟན་གྱི་རེད་ཟེར་འདྲ་པོ་ཅིག་བྱས། ཡང་ཅིག་གཉིས་ཀ་གི་རེ་རེ་ནས་ཚད་མའི་མཚན་ཉིད་ཆ་ཚང་བ་བསྟན་གྱི་རེད་ཟེར་དེ་འདྲས་ཀྱི་བཞེད་པ་འདྲ་པོ་མི་འདྲ་བ་དེ་འདྲས་ཡོང་བསྡད་ཀྱི་འདུག་བ། དེ་ནས་སློབ་དཔོན་ལྷ་དབང་བློའི་འགྲེལ་པ་ནང་ལ་བྱས་པ་ཡིན་ན། ཚིག་སྔ་ཕྱི་གཉིས་ཀ་གིས་ཚད་མའི་མཚན་ཉིད་ཆ་ཚང་བ་བསྟན་གྱི་ཡོད་པ་ཞེས་པ་གཅིག་ལ་ཡང་སྔ་ཕྱི་གཉིས་ཀྱི་མི་བསླུ་བ་གི་གོ་བ་དེ་ཡང་ཁ་ཁ་རུ་ཅིག་ལེན་བྱས་ནས། སྔ་མའི་མི་བསླུ་བ་ཟེར་དེ་སྐྱེས་བུའི་འདོད་དོན་ལ་མི་བསླུ་བ་ཟེར། དཔེར་ན་མེ་འཛིན་མངོན་སུམ་དེ་མེ་ཡིས་བཙོ་བསྲེག་གི་བྱ་བ་བྱེད་པ་དེ་ཇི་ལྟར་སྣང་གི་ཡོད་པ་ནང་བཞིན་དེ་ལ་མི་བསླུ་བ་དེ་ཅིག་ལས་ལ་མི་བསླུ་བ་ཟེར་འདུག་དེ་འདྲ་ཅིག་ལ་ཡང་དགོངས་པ་བཞེས་ཀྱི་ཡོད་པ་སོགས་ཀྱི། ཕྱི་མ་མི་བསླུ་བ་ཟེར་དེ་ཡུལ་ཅན་མི་བསླུ་བ་ལ་ཡང་། དཔེར་ན་སྔར་མ་རྟོགས་པ་གསར་དུ་རྟོགས་པར་བྱེད་པ་ཡིན་ན་དེའི་ཆ་ནས་ཨ་ནི་ཡུལ་ཅན་མི་བསླུ་བ་འདུག་བྱས་ནས་མི་བསླུ་བ་གཉིས་ལ་ཡང་འགྲེལ་བཤད་རྒྱབ་སྟངས་ཁ་ཁ་ཅིག་མ་གཏོགས་གཅིག་གིས་གཉིས་ཀའི་ཚད་མའི་མཚན་ཉིད་བསྟན་གྱི་ཡོད་པ་གཅིག་པ་བཟོ་འདྲ་ཅིག་ད་མི་བསླུ་བའི་དོན་རྒྱས་པོ་བཤད་ས་དེ་མ་གི་ནང་ལ་ཡང་ག་ཟེར་དགོས་རེད། འདིར་བ། ཚད་མའི་མཚན་ཉིད་ལ་ཡང་མི་བསླུ་བ་དེ་གིས་མ་ཁྱབ་པ་སྤངས་པ། ཨ་ནི་ཁྱབ་ཆེ་བ་སྤངས་པ་ཟེར་འདུག་ཟེར་ནས་རྒྱས་པོ་ཞེ་པོ་ཅིག་སླེབས་ཀྱི་འདུག་བ། བྱས་ཙང་འདི་ད་ཚད་མ་ཀུན་བཏུས་ནང་ལ་དེ་འདྲའི་རྒྱས་པོ་མེད་བསྡད་པ་བྱས། ད་མ་ཁྱབ་པ་སྤངས་པའི་སྐབས་དུ་ལ་ཡང་ཨ་ནི་སྒྲ་བྱུང་ཚད་མ་ཟེར་བྱས་ནས་འདི་ཨ་ནི་ཚད་མ་གཉིས་པོ་ན་ག་ཟེར་དགོས་རེད། ཚད་མ་རེད་དེ་ཤག་མི་བསླུ་བ་རེད་ཤག་ཚད་མ་རེད་ཀྱི་མི་འདུག་ཟེར་བ་མ་རེད་པས། ཚད་མ་ལ་མི་བསླུ་བས་ཁྱབ་ཀྱི་མི་འདུག་ཟེར་བ་རེད། ཁྱབ་ཀྱི་མི་འདུག་མི་བསླུ་བ་རེད་མི་འདུག་མི་བསླུ་བ་ཟེར་མཁན་དེ་ཨ་ནི་དོན་ལས་ལ་མི་བསླུ་བ་ཟེར་བ་རེད། སྒྲ་འཛིན་ཉན་ཤེས་དེ་གི་ད་ཡུལ་ལ་ལས་ལ་མི་བསླུ་བ་ཆགས་ཀྱི་མ་རེད་ཟེར་དུས་ག་ནས་ད་དེ་ནས་མར་འཕྲོས་ཀྱི་ལན་རྒྱབ་སྟངས་དེ་ཡང་འབར་འབུར་རེ་བྱེད། གསལ་བཤད་རིགས་མང་པོ་ཅིག་གནང་སྟེ་བརྒྱབ་འདུག་ག་སྒྲ་འཛིན་ཉན་ཤེས་ཟེར་གྱི་ཡོད་ན་ནི་མི་བསླུ་བ་རེད་དེ་བ་རེད། སྒྲ་ལས་བྱུང་བ་ཡང་མངོན་པར་རྟོགས་པའི་རྟེན་ཕྱིར་རོ། ཡང་དེ་བརྗོད་འདོད་ཀྱི་ཀུན་སློང་དཔོག་པའི་གི་ཨ་ནི་ཚད་མ་རེད་དེ་ཟེར། ཡང་དེ་ཚད་མ་དེ་རྒྱུ་མཚན་གྱི་ཚད་མ་ལ་ཡང་གསུང་གི་འདུག་བ། ག་རེ་ཟེར་ན། སྨྲ་བ་པོ་ཡི་བྱེད་པའི་ཡུལ། དོན་གང་བློ་ར་ལུས་པ། དེ་ལ་སྒྲ་ནི་ཚད་མ་ཉིད། ཡིན་ནའི་རང་གི་བརྗོད་བྱ་དཔོག་པའི་གི་ཨ་ནི་ཚད་མ་རེད་ཀྱི་ཡོད་མ་རེད། དོན་གྱི་དེ་ཉིད་རྒྱུ་ཅན་མིན་ཟེར་གྱི་ནི། འོ་འདུག་ཟེར་ནས་གསུང་གི་འདུག་བ། ད་ད་ལྟ་སྒྲ་བྱུང་ཚད་མ་ཟེར་དེ་ང་ཚོ་ཕྱི་རོལ་པ་ཚོས་སྒྲ་བྱུང་ཚད་མ་ཟེར་དེ་ང་ཚོ་འདུག་བ་ཡང་མར་བཤད་དུས་ག་ནས་སྐད་ཆ་མར་བཤད་དུས་ག་ནས་ཕ་གིའི་ལམ་སང་གོ་བརྡ་ཅིག་འཕྲོད་ཡ་ད་ག་རང་སྒྲ་བྱུང་ཚད་མ་ཡིན་པའི་བཟོ་འདྲ་ཅིག་དཔེར་ན་རེད། རྟོག་པ་དེ་ལས་ང་ཚོ་ཡིན་ན། བུམ་འཛིན་མིག་ཤེས་ཀྱི་རྗེས་སུ་འདི་བུམ་པའོ་སྙམ་པའི་མི་གཅིག་གིས་བུམ་པ་རེད་ཟེར་ལབ་ན་བུམ་པའོ་སྙམ་པའི་རྟོག་པ་བྱེད་པ་དེ་དེ་འདྲའི་རྟོག་པ་དེ་ཁས་ལེན་གྱི་མེད་པའི་བཟོ་འདྲ་ཅིག་ཨ་ནི་འདུག་ཟེར་ལབ་དུས་ག་ནས་ཨ་ནི་བསམ་བློ་ཅིག་འཁོར་དགོས་རེད་པ་ཟེར་དུས་འོ་འདི་སྒྲ་བྱུང་ཚད་མ་རེད། སྒྲ་བྱུང་ཚད་མ་ཟེར་ན་འདི་རེད། ད་རྟོག་པ་དེ་ལ་ཡང་རྗེས་དཔག་དང་དྲན་པ་དང་འདི་ཚོ་བཤད་ཀྱི་འདུག་ཡིན་ནའི་དེ་འདྲས་ང་ཚོ་ནམ་རྒྱུན་བུམ་འཛིན་རྟོག་པ་ཀ་འཛིན་རྟོག་པ་ཟེར་དེ་འདྲས་ཟེར་གྱི་མེད་པར་བྱས། ང་ཚོས་ད་ལྟ་བསམ་བློ་བཏང་བསྡད་དེ་སྒྲ་བྱུང་ཚད་མ་ལ་བཞག་གི་མེད་འགྲོ་བསམ་ཟེར་དེ་ང་རང་དེ་འདྲ་རེད་བློ་ལ་བཞག་བསྡད་ཀྱི་འདུག་ད་འདི་མ་ཡིན་པའི་གི་གཞུང་འདིའི་ནང་ལོགས་ལ་ཡང་ད་ཚད་མ་གྲུབ་པའི་ལེའུ་ནང་ལོགས་ལ་ཡང་ང་ཚོ་ཚད་མའི་རིགས་པའི་རྣམ་གཞག་གི་ཐོག་ནས་བདེན་བཞི་མི་རྟག་སོགས་16་སྒྲུབ་ཚུལ། ད་ག་ནང་བཞིན་གྱི་ལུང་བྱུང་དང་ལུང་རྟོགས་རིགས་པའི་སྒོ་ནས་སྟོན་པ་དང་བསྟན་པ་ཚད་མར་སྒྲུབ་ཚུལ། འོ་དེ་གས་དེ་ད་གཙོ་འདོན་འདུག་གསུངས་འོང་དུས་ག་ནས་དམིགས་བསལ་ཚད་མའི་གཞུང་གི་འབྲེལ་བ་ཡོད་པའི་གི་དེ་གནད་ཁ་སོ་ག་བརྗོད་བྱའི་ཐོག་ལ་དེ་མེད་པ། ད་ནང་དོན་རིག་པའི་གི་ཐུན་མོང་མ་ཡིན་པའི་ཨ་ནི་ཅིག་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་སོགས་ཅིག་འོ་དེ་གཙོ་བོ་བསྟན་པ་ཅིག་དེ་འདྲ་ཆགས་བསྡད་ཀྱི་འདུག་བསམ་བསམ་འདྲ་པོ་ཅིག་ཨ་ནི་དེང་སང་ཡང་དེ་འདྲ་ཅིག་སྐད་ཆ་དྲིས་འདུག་བ། དཔེར་ན་བདེན་བཞི་མི་རྟག་སོགས་16་དེ་ལ་ཡང་16་བཞག་དགོས་དེ་ལོག་ཞུགས་16་བཞག་གི་ཡོད་རེད་ཟེར་གྱི་འདུག་བ། དེ་ལོག་ཞུགས་16་དེ་ཨ་ནི་དེ་འདྲའི་རེ་རེ་རྒྱུད་ལ་ལྡན་པའི་གི་དེང་སང་ཟེར་དགོས་རེད་པས། ད་གང་ལྟར་གྲུབ་མཐའ་སྨྲ་བ་རེ་རེ་བྱས་ནས་ངོས་འཛིན་བྱས་ཡོད་རེད་ཡོད་མ་རེད། ལོག་ཞུགས་16་དེ་ཆ་ཚང་རྒྱུད་ལ་ལྡན་མཁན་གྲུབ་མཐའ་འདི་འདི་རེད་འདི་འདི་རེད་ཟེར་ནས་ཡོད་རེད་པས་ཟེར་འདི་འདྲ་ཅིག་གསུངས་བསྡད་ཀྱི་འདུག་བ། འོ་དེ་འདྲ་ཅིག་རེད་ཤག་ད་དེ་ནས་མངོན་སུམ་ལེའུའི་ནང་ལོགས་སྙིང་བསྡུས་ཞུས་པ་ཡིན་ན། ནང་ལོགས་དུ་དེ། སྐར་མ་8་ཙམ་མིན་འདུག་འོ་དེ་ནས་ད་མངོན་སུམ་ལེའུའི་ནང་ལོགས་ལ་ཡ་བཤད་པ་ཟུར་དུ་ལ་ཡ་སློབ་དཔོན་ཕྱོགས་གླང་གིས་ད་རྟོག་བྲལ་གསུངས་རེ་ཡོད་རེད་མ་གཏོགས་ཅིག་གིས་རྟོག་པ་ལ་ཡ་ག་ཚོད་རེད་མངོན་སུམ་ལ་ཡ་མ་འཁྲུལ་བ་དེ་ཡང་རྩལ་དུ་བཏོན་ནས་གསུང་ཡ་དེ་དཔལ་ཆོས་གྲགས་པའི་གི་དེ་ཆགས་བསྡད་ཡོད་ས་རེད། མངོན་སུམ་ལེའུ་ནང་དེ་བྱས། ད་མ་ཆོམ་འགྲོ་ན་མ་གཏོགས་ཅིག་དུས་ཚོད་དེ་ཡང་ད་མ་གཏོགས་བྱེད་ས་རེད། ཨ་ནི་རྟོག་པ་ལ་ཡ་ད་རྟོག་པ་ལ་ག་ཚོད་མངོན་སུམ་རྟོག་བྲལ་དུ་སྒྲུབ་ཡ་དེ་ལ་ཡ་སྒྲུབ་སྟངས་མི་འདྲ་བ་ཅིག་ག་ཚོད་རེད། དེ་ལ་ལོག་རྟོག་ཡོད་མེད་མཁན་དེ་གས་ལ་ཡ་མངོན་སུམ་རྟོག་དང་བྲལ་བ་ནི་མངོན་སུམ་ཉིད་ཀྱིས་གྲུབ་པ་ཡིན་ཟེར་མངོན་སུམ་གྱིས་གྲུབ་ཀྱི་རེད། ད་ལོག་རྟོག་མངོན་སུམ་རྟོག་པ་འདོད་མཁན་རྟོག་པ་ཡིན་པ་འདོད་མཁན་གྱི་ལོག་རྟོག་ཅན་དེ་ལ་ཡ་ཨ་ནི་རྗེས་དཔག་གྲུབ་དགོས་རེད། དེ་ལ་ཡ་དབང་ཤེས་རྟོག་བྲལ་གྲུབ་པའི་གྲུབ་མཐོང་རྟོག་གཅིག་ཏུ་འདོད་པ་དགག་ཡ་དེ་འདྲའི་རིགས་པ་ངོ་ཅི་ལེགས་འདུག་བ། ད་དེ་ཚོ་ནི་མར་སླེབས་བྱས་ཀྱི་ནི། རྟོག་པ་དང་རྟོག་མེད་དང་ད་ག་ནང་བཞིན་མངོན་སུམ་ཟེར་དེ་གི་བློ་ལ་ཡང་ཕར་ཤར་ཡས་ཀྱི་རྣམ་པ་དེ་ངོས་འཛིན་བྱས་ཏེ། ད་དེ་ཏོག་ཙམ་ཅིག་ཕ་གི་ཡང་དཔྱད་པ་བྱེད་དགོས་མ་འགྲོ་བསམ་བསམ་ཞིག་འདུག་རྣམ་པ་ཟེར་དེ་ག་འདྲ་ཅིག་ལ་ངོས་བཟུང་། དཔེར་ན་བུམ་འཛིན་རྟོག་པ་ལ་ཡང་བུམ་པར་སྣང་བ་དང་བུམ་པ་སྣང་བ་ཟེར་དེ་འདྲའི་ཁྱད་པར་ཡོད་དམ་མེད། དེའི་ནང་ནས་བུམ་འཛིན་རྟོག་པའི་གི་རྣམ་པ་དེ་ག་རེ་བཞག་དགོས་ཀྱི་ཡོད་མེད། ཡང་རྣམ་པ་དེ་དཔེར་ན་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་ནང་ནས་ག་རེ་བཞག་དགོས་ཀྱི་ཡོད་མེད། རྣམ་པ་དེ་བུམ་པར་སྣང་བ་དེ་རྣམ་པ་ལ་བཞག་ན་འགྲིག་གི་མི་འདུག་བུམ་པར་སྣང་བ་དེ་སྤྱི་མཚན་ཆགས་འགྲོ་གི་རེད་བ། སྤྱི་མཚན་ཆགས་ཡོང་གི་རེད། བྱས་ཙང་དེ་ཡིན་དུས་ཀ་ནས་ཡང་སྣང་བ་ལ་ག་ཟེར་དགོས་རེད། རྣམ་པ་ལ་བཞག་ན་མི་འགྲིག་ངེས། རྟོག་པའི་གཟུང་རྣམ་ཁོ་རང་རྣམ་པ་ཡིན་དང་མིན། གཟུང་རྣམ་ལས་ལོགས་སུ་གྱུར་པའི་ད་ཕལ་ཆེར་འདིའི་དཔྱད་པ་རྗེས་ལ་ཡོང་མདོག་ཁ་པོ་རེད་བསམ་གྱི་འདུག་འོ་འདི་གས་དེ་ལ་ཡང་ཞིབ་འཇུག་གནང་དགོས་མེད་འགྲོ་བསམ་བསམ་ཅིག་ད་རྟོག་པ་འཁྲུལ་ཤེས་འདོད་ཡ་དེ་རྟོག་པ་དེ་རྟོག་པ་ལ་སྣང་ཡ་དེ་དཔེར་ན་ཡུལ་དང་མ་རེད། དོན་དང་དོན་སྤྱི་གཉིས་ཀ་ལོ་གཅིག་ཏུ་འཁྲུལ་བྱས་ནས་སྣང་གི་ཡོད་རེད། ཡིན་ན་ཡང་དོན་སྤྱི་ལ་འཁྲུལ་ཟེར་བ་རེད། དོན་ལ་ཡང་མ་འཁྲུལ་ཟེར་ལབ་དགོས་མེད་འགྲོ་བསམ་བསམ་ཡོད་རེད་དེ། དོན་ལ་མ་འཁྲུལ་བའི་ལབ་ཡིན་ན་ཡང་། བུམ་པ་བུམ་པའི་དོན་སྤྱི་དང་གཅིག་ཏུ་སྣང་ཚུལ་དེ་དང་བུམ་པའི་དོན་སྤྱི་བུམ་པ་དང་གཅིག་ཏུ་སྣང་ཚུལ་བུམ་འཛིན་རྟོག་པ་ལ་ཡང་ཁྱད་པར་ཕྱེ་ཐུབ་ཡ་མེད་པ་བཟོ་འདྲ་ཅིག་ད་དེ་ག་འདྲས་བྱེད་ཀྱི་ནི་ཨ་ནི་བུམ་པ་ལ་མ་འཁྲུལ། བུམ་པ་ལ་འཁྲུལ་ཟེར་ལབ་ན། བུམ་པ་ལ་ཡང་བསླུ་འགྲོ་རེད། ཨ་ནི་བུམ་པ་ལ་མི་བསླུ་བ་དེ་ཆགས་ཀྱི་ཡོད་མ་རེད་བ། ད་དེ་དབུ་མའི་སྐད་བཤད་ཀྱི་ཡོད་མ་རེད། ད་ང་ཚོ་ཚད་མ་རིག་པའི་གི་སྐོར་དེ་བྱེད་བཞག་ཅིང་། བྱས་ཙང་ད་དེ་འདྲ་གི་དེ་ཚོའི་ཁྱད་པར་འདྲ་བོ་ག་རེ་ཕྱེ་དགོས་ཀྱི་ཡོད་མེད། ད་ག་ནང་བཞིན། རྟོག་པ་ཟེར་མཁན་དེ་བརྡ་ཡི་རྗེས་སུ་འབྲང་དགོས་ཟེར་དུས་བརྡ་ཟེར་མཁན་དེ་ག་འདྲས་བཞག་དགོས་ཡོད་མེད། ཡིན་གཅིག་མིན་གཅིག་ཕར་མིང་འདྲ་བོ་ཅིག་ལབ་བྱེད་ཀྱི་ནས་དེ་འདྲས་ཅིག་གི་བརྒྱུད་ནས་ཕར་རྗེས་སུ་འབྲང་དགོས་ཅིག་ཟེར་གྱི་ཡོད་རེད་མ་རེད། ད་ག་ནང་བཞིན་སྤུ་གུ་ཆུང་ཆུང་རྒྱུད་ལ་ཡ་ཨ་ནི་རྟོག་པ་དེ་ཚོ་ད་བརྡ་ཡི་རྗེས་སུ་འབྲང་བའི་རྟོག་པ་ཡོད་རེད་ཡོད་མ་རེད། དེའི་གནད་འགག་ཆགས་ཀྱི་འདུག་བ། དཔེར་ན་ང་ཚོས་མངོན་སུམ་རྟོག་བྲལ་སྒྲུབ་པའི་སྐབས་ལ་ཡང་སློབ་དཔོན་ཕྱོགས་གླང་གི་རྗེས་སུ་འབྲངས་བསྡད་མཁན་གྱི་ང་རང་ཚོ་ཡང་དཔེར་ན་པཎྜི་ཏ་སྲིད་པའི་བདག་པོ་རེ་གཅིག་གི་འདོད་པ་ཞིག་སླེབས་ཀྱི་འདུག་བ། དེའི་གི་སྒྲུབ་འོང་དུས་ཀ་འདི་དཔེ་དེ་ལ་ཡང་བྱིས་པའི་བློ་བཞིན་བྱ་འོང་དུས་བྱིས་པའི་བློ་དེ་ཨ་ནི་ཕ་གི་བརྡ་ལ་ཡང་མ་ལྟོས་པ། མྱོང་བས་འཇུག་པ། ད་ག་ནང་བཞིན་གྱི་ག་རེ། ཨ་ནི་ག་རེ་གཅིག་བྱས་རིགས་པ་གསུམ་གྱི་ཐོག་ནས་སྒྲུབ་ཡོང་གི་ཅིག་འདུག་བ། དེ་ཚོ་ནི་སྤུ་གུ་ལ་ཡ་ཨ་ནི་ཅིག་གི་བརྡ་ཤེས་པའི་གི་བློ་དེ་མེད་པའི་བཟོ་འདྲ་ཅིག་དེ་མེད་པ་ཡིན་ན་རྟོག་པ་ཡོད་མ་རེད་པས། ད་དེ་འདྲས་ཀྱི་དོགས་གཅོད་རེ་གནང་དགོས་མེད་འགྲོ་བསམ་བསམ་འདུག་ད་དེ་ནས་ཨ་ནི་མངོན་སུམ་ལེའུའི་ནང་ལ་འོག་ལ་མ། མངོན་སུམ་རྟོག་བྲལ་སྒྲུབ་བྱས་ནས་མངོན་སུམ་ཡང་དག་སྐོར་རྒྱས་པོ་བཤད། མ་འཁྲུལ་བ་སྒྲུབ་བྱས་ནས་མངོན་སུམ་ལྟར་སྣང་དེ་སྐད་དུ་གསུངས། དེ་ནས་ཨ་ནི། ཡིད་མངོན་རེད། རང་རིག་མངོན་སུམ་རེད། རྣལ་འབྱོར་མངོན་སུམ་ལ་ལོག་པར་རྟོག་ཚུལ་རྒྱས་པར་བཀག་བྱས་བྱས་ནས་འོ་ད་དེ་ནས་མ་འདུག་ཟེར་བྱས། མཐའ་མ་དེ་ལ་ཡ་མཇུག་དེ་ལ་ཡ་ཚད་འབྲས་ཀྱི་རྣམ་གཞག་རིམ་པ་གསུམ་བཤད་བྱས་ནས་ཚད་འབྲས་དང་པོའི་སྐབས་ལ་ཡ། ཕྱོགས་སྔ་དེ་ཕྱི་རོལ་པ་བྱས་བྱས་ནས་མདོ་སེམས་ཐུན་མོང་བའི་ཚད་འབྲས་རྣམ་གཞག་དེ་བཤད། ཚད་འབྲས་གཉིས་པའི་སྐབས་ལ་མདོ་སྡེ་པ་ཁོ་རང་དེ་བྱས་བྱས་ནས་ཨ་ནི་སེམས་ཙམ་པའི་ཐུན་མོང་མ་ཡིན་པའི་ཚད་འབྲས་གསུངས། ཚད་འབྲས་གསུམ་པའི་སྐབས་ལ་ཡང་ཕལ་ཆེར་འདིའི་བར་གྱི་ནན་པོ་སྒྲུབ་བྱས་ནས་ཡང་བསྐྱར་མར་སྒྲུབ་བྱས་ནས། ཚད་མ་དང་འབྲས་བུ་གཉིས་པོ་དེ་ངོ་བོ་གཅིག་པ་མ་ཚད་པའི་གཅིག་གི་ཚད་མ་དང་གཞལ་བྱ་གཉིས་པོ་དེ་ཡང་ངོ་བོ་གཅིག་པ་སྒྲུབ་དགོས་ཀྱི་རེད་ཅེས་བྱས་ནས་དེ་མར་བཤད་བྱས་བྱས་ནས་ཨ་ནི་སེམས་ཙམ་པའི་གི་ད་སེམས་ཀྱི་བདག་ཉིད་དུ་འཇོག་ཚུལ་གྱི་ལྟ་བ་དེ་བཤད་བྱས། དེ་ཡང་ཅིག་རིགས་པ་མང་པོ་ཅིག་ཡོད་རེད་དེ། ཡིན་ན་ད་ལྟ་འདིའི་ནང་ལ་དམིགས་བསལ་གྱི་ཅིག་ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱིས་སྒྲུབ་བྱས་བྱས་ནས་ཨ་ནི་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་དུ་སྒྲུབ་ཚུལ། དེ་ནས་མར་འཕྲོས་བྱས་ནས་དེ་འདྲ་ཡིན་པ་ཡིན་ན་ཨ་ནི་ང་ཚོ་གང་ཟག་གཅིག་གིས་གཅིག་ལ་ཡང་ལྟ་འོང་དུས་ཀ་ནས་ཨ་ནི་འདི་གང་ཟག་འདི་གི་ཤེས་པའི་བདག་ཉིད་སྒྲུབ་དགོས་ན་རྒྱུད་གཅིག་ཏུ་ཐལ་འགྲོ་གི་འདུག་བ་ཟེར་དུས་ཀ་ནས་ད་དེ་ལ་ཡང་རྒྱུད་གཞན་སྒྲུབ་པའི་གི་ཨ་ནི་བསྟན་བཅོས་ཟུར་དུ་མར་བརྩམས་བསྡད་པ་བརྩམས་འདུག་བྱས་བྱས་ནས་ད་གང་ལྟར་རྣམ་དཔྱོད་འདྲ་བོ་དམིགས་བསལ་འདྲ་བོ་དེ་འདྲ་འདོན་དགོས་འདུག་བྱས། དེ་ནས་ད་གཞན་དོན་ལེའུའི་ནང་ལོགས་ལ་ཡང་དམིགས་བསལ་འདི་གས་ཡོད་མ་རེད། སྒྲུབ་ངག་གཉིས་ལྡན་རྒྱས་པོ་བྱས་ནས་གསུངས། དེའི་ཤུགས་ལ་ཡང་བསྒྲུབ་བྱ་བྱས། བསྒྲུབ་བྱ་ཡང་དག་སྐོར་བཤད། ངོ་བོ་དོན་གསུམ་ཕྱོགས་སྔ་ཚར་བ་འདི་སྐོར་བཤད། ཨ་ནི་ཕྱོགས་ཆོས་འཁོར་ལོའི་རྣམ་གཞག་དེ་རྒྱས་པོ་ཞིག་གསུངས་ཡོང་གི་འདུག་དེ་མ་ཡིན་པའི་སློབ་དཔོན་ཕྱོགས་གླང་གི་བཤད་པ་ལས་ལོགས་སུ་དམིགས་བསལ་གྱི་དེ་ཙམ་དེ་ཡོད་དེ་ན་མེད་པ་བཟོ་འདྲ་ཅིག་རེད་ཤག་ཨ་ནི་མཇུག་དེ་ལ་མ་དམིགས་པའི་རྟགས་ཀྱི་ད་རྣམ་གྲངས་འདྲ་བོ་མང་པོ་རྒྱས་པོ་བྱས་ནས་སྤྱིར་བཏང་གཞུང་གཞན་པ་ནང་ལ་ཡང་མང་པོ་གསུངས་ཡོད་རེད་དེ། དེ་ནང་ལ་ཡང་འདུག་གསུངས་འདུག་ཨ་ནི། སྣང་རུང་མ་དམིགས་པ་དང་མི་སྣང་མ་དམིགས་པའི་རྟགས་གཉིས་ཀྱི་ཁྱད་པར་འདྲ་བོ་ག་འདྲ་བཞག་དགོས་ན། ད་དེ་ང་ཚོ་ནམ་རྒྱུན་ནས་ཅིག་ཆོས་རའི་ནང་ལ་ག་ཚོད་འདུམ་བདེ་བོ་ཅིག་ཞུས་ཏེ་ཞུ་དགོས་པ་རེད་དེ། ཏིས་ཁག་པོ་རེ་ཡོད་བསྡད་པ་ཅིག་ད་ལྟ་དགག་བྱའི་ཆོས་སུ་བཏགས་པའི་དོན་ཡིན་ནས་ཅིག་ལབ་དགོས་རེད་བ། དེ་འདི་ག་འདྲ་ཅིག་གོ་དགོས་ཀྱི་ཡོད་མེད། དགག་བྱའི་ཆོས་ཟེར་ན་ཡང་གོ་བདེ་པོ་རེད་ཅིག་ལ། དགག་བྱའི་ཆོས་སུ་བཏགས་པའི་དོན་ཟེར་དུས་ག་ནས་འདི་ག་འདྲ་ཅིག་གོ་བ་ལེན་དགོས་ཀྱི་ཡོད་མེད། ད་དེ་ང་རང་གི་རྨོངས་འཆར་འདྲ་བོ་རེད། འོ་འདི་ཚོ་ཅིག་ང་ཚོ་ཡང་ཞིབ་འཇུག་གནང་དགོས་མེད་འགྲོ་བསམ་བསམ་འདུག་ད་དེའི་རྗེས་ལ་ཡང་རིགས་པའི་དབང་ཕྱུག་རྣམ་པ་གཉིས་ཕེབས་བྱས་ནས། མདོར་ན་ཚད་མ་རིག་པ་འདི་སྔར་རྟོག་གེ་བ་རྣམས་ཀྱི་འདོད་ཚུལ་སྤྱི་དང་ཁྱད་པར་དུ་གཞན་སེལ་གྱི་རྣམ་གཞག་ལས་འཕྲོས་ཏེ། སློབ་དཔོན་ཕྱོགས་ཀྱི་གླང་པོས་ཐོག་མར་ཕྱི་རོལ་པའི་ཚན་རིག་སྨྲ་བ་རྣམས་ལ་ཡང་དགག་པ་མཛད་ཅིང་། དེ་ལ་ཕྱི་རོལ་དཔྱོད་པ་པས་སློབ་དཔོན་གཞོན་ནུ་མ་ལེན་སོགས་ཀྱིས་སྐྱོན་འཕངས་མཛད། དེར་སློབ་དཔོན་ཆོས་ཀྱི་གྲགས་པས་དྲི་མ་མེད་པའི་རིགས་པའི་ལམ་ནས་དགག་ལན་རྒྱས་པར་མཛད། སློབ་དཔོན་ཆོས་གྲགས་ལ་སླར་ཡང་རིགས་པ་ཅན་པ་དང་བྱེ་བྲག་པ་སོགས་ཀྱིས་སློབ་དཔོན་དག་གིས་དགག་པ་བྱུང་བ་སོགས་ལས་སོགས་ད་ལོ་རྒྱུས་ཀྱི་ནང་དུ་མང་དུ་གསལ་ཡང་འདིར་མང་བས་ཅི་ནས་མ་བཀོད། སློབ་དཔོན་དེ་ཡི་གཞུང་གི་འགྲེལ་བྱེད་དུ་ཁོང་གི་དངོས་སློབ་སློབ་དཔོན་ལྷ་དབང་བློས་ཀྱིས་ད་རང་དོན་ལེའུ་ལས་གཞན་པའི་གི་ལེའུ་གཞན་གསུམ་ལ་ཡང་འགྲེལ་པ་མཛད། དེའི་སློབ་མ་ཤཱཀྱ་བློ་ཕེབས་ཅིང་ཁོང་གིས་རང་དོན་ལེའུ་གི་ད་ལྟ་འགྲེལ་པའི་འགྲེལ་བཤད་དང་། ལྷ་དབང་བློས་མཛད་ཞེས་པའི་གི་ལེའུ་གཞན་གསུམ་གྱི་འགྲེལ་པ་ལ་ཡང་འགྲེལ་བཤད་མཛད། དེ་ནས་ཨ་ནི་བཤེས་ཆུང་ ཤེས་རབ་འབྱུང་གནས་བློ་གྲོས་ཕལ་ཆེར་ཁོང་གིས་ཚད་མ་རྣམ་འགྲེལ་གྱི་རྒྱན་གྱི་འགྲེལ་པ་བྱས་བྱས་ནས་ད་རང་ལུགས་ཐུན་མོང་མ་ཡིན་པ་ཞིག་ཡང་འདུག་སེ་མཛད། སློབ་དཔོན་དེའི་རྗེས་ད་སློབ་དཔོན་ཆོས་མཆོག་གི་ཐེག་ཕྲན་ཆེ་ཆུང་གཉིས་རེད། ད་ག་ནང་བཞིན་གྱི་ཡ་མ་རི་ལ་སོགས་པའི་འགྲེལ་མཛད་མཁན་རྒྱ་གར་བ་ཇི་སྙེད་ཅིག་བྱུང་བ་སོགས། མདོར་ན་རྒྱ་གར་འཕགས་པའི་ཡུལ་དུ་ནང་པའི་བསྟན་པ་མ་ཉམས་ཀྱི་བར་དུ་དཔལ་ནཱ་ལེནྡྲ་དང་བི་ཀ་མ་ལ་ཤཱི་ལའི་མཁས་པ་རྣམས་ཀྱིས་ཕྱི་རོལ་པའི་ཚད་མ་རིག་པ་རྣམས་ལ་དགག་བཞག་གི་ཚུལ་རྒྱས་པར་མཛད་པའི་ལོ་རྒྱུས་ཀྱི་རྣམ་གྲངས་མང་ངོ་། ད་དེའི་རྗེས་ལ་ཡང་བོད་ལ་ཡང་དེ་ཡིན་པ་རེད། ག་རེ་ཟེར་དགོས་རེད། ཚད་མ། རྒྱ་གཞུང་གི་རྩ་འགྲེལ་དེ་དག་ལས་མང་ཆེ་བ་བོད་སྐད་དུ་བསྒྱུར་ཐུབ་པ་མ་ཟད། འཆད་ཉན་ཀྱང་དུས་ད་ལྟའི་བར་ཁྱབ་ཆེན་པོ་བྱུང་བ་དང་། ལོ་རྒྱུས་ཀྱི་ཆ་ནས་ཚད་མ་རིག་པའི་གཞུང་ལུགས་ཀྱི་རྩ་བ་བརྟན་པོ་ཚུགས་པའི་བསྟན་བཅོས་རྒྱ་ཆེན་པོར་བརྩམས་པའི་དར་སྲོལ་བྱུང་ཚུལ་སྙིང་པོ་བསྡུས་ཏེ་ཞུས་ན། གྲགས་ཆེ་བའི་ལུགས་གཉིས་ཏེ། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ནས་བརྒྱུད་དེ་ཕྱྭ་པ་ཆོས་ཀྱི་སེང་གེས་བསྡུས་གྲྭའི་རྣམ་གཞག་ཟུར་དུ་མཛད་པ་ནས་གསང་ཕུའི་ལུགས་ཀྱི་བརྒྱུད་པ་གཅིག་དང་། ཡང་ས་སྐྱ་པཎྜི་ཏས་བོད་ཀྱི་ཚད་མ་བ་རྣམས་ཀྱིས་ཚད་མ་རྣམ་འགྲེལ་གྱི་ཚིག་ཟིན་གྱི་དགོངས་པ་མ་ལོན་པར་གསུངས་པ་དང་། ཁྱད་པར་རང་གི་གཞན་སེལ་གྱི་རྣམ་གཞག་ཐུན་མོང་མ་ཡིན་པའི་བཤད་པ་མཛད་དེ། ཚད་མ་སྔ་རབས་པའི་དོན་བྱེད་ནུས་པ་དང་སྤྱི་ཡི་གཞི་མཐུན། ཚད་མིན་གྱི་བློ་ལ་ལྔ་ཡི་རྣམ་གྲངས་སུ་འདོད་པ་དེ་དག་བཀག་ནས། སྡེ་བདུན་སྤྱི་དང་ལྷག་པར་དུ་ཡང་ཚད་མ་རྣམ་འགྲེལ་གྱི་བརྗོད་བྱའི་སྙིང་པོ་བསྡུས་པའི་བསྟན་བཅོས་ཚད་མ་རིགས་གཏེར་འགྲེལ་པ་དང་བཅས་པ་བརྩམས་ཏེ་ཚད་མའི་བརྒྱུད་པ་གཉིས་པ་དར་བ་བྱུང་། དེ་ལྟར་བརྒྱུད་པ་གཉིས་ལས་དེང་སྐབས་རྔོག་ལུགས་ཀྱི་བརྒྱུད་པ་གཙོ་བོ་རི་བོ་དགེ་ལུགས་པས་འཛིན་ཏེ། ཚད་མ་ལ་ཤུགས་རྟོགས་ཡོད་པ་དང་། ཡུལ་ལ་གཟུང་ཡུལ་དང་འཇུག་ཡུལ་གཉིས་སུ་བཤད་ནས་བློ་རིག་བདུན་ཞེས་ཚད་མ་ལ་གཉིས། ཚད་མིན་གྱི་ལྔ་ཡི་བཤད་པ་མཛད། དེ་ནི་གཙོ་བོ་སློབ་དཔོན་ཆོས་མཆོག་གི་རྗེས་སུ་འབྲངས་པར་བཤད། ས་པཎ་གྱི་ལུགས་ནི་ད་ལྟའང་དཔལ་ས་སྐྱ་པ་རྣམས་ཀྱིས་རྒྱུན་འཛིན་པར་མ་ཟད། རྙིང་མ་པ་དང་བཀའ་བརྒྱུད་པའི་ཕྱོགས་ལ་ཡང་འདི་གཙོ་བོར་གནང་བཞིན་པ་འདུག་སྙམ། བརྒྱུད་པ་དེ་དག་ལ་ཡང་བརྟེན་ཅིང་གངས་ཅན་གྱི་ལྗོངས་སུ་ཚད་མ་རིག་པར་ཐོས་བསམ་འཆད་ཉན་ཟམ་མ་ཆད་པར་བྱུང་བ་མ་ཟད། ད་ལྟ་བཙན་བྱོལ་དུ་ཡང་གདན་ས་དང་བཤད་གྲྭ་རྣམས་སུ་སྤྱིར་འཆད་རྩོད་རྩོམ་གསུམ། ལྷག་པར་རྩོད་པའི་སྐོར་ལ་ཡང་སློབ་གཉེར་རྒྱ་ཆེར་མཛད་བཞིན་པའི་ལམ་སྲོལ་བཟང་པོ་དབྱར་གྱི་མཚོ་ལྟར་འཕེལ་བཞིན་པ་མ་ཟད། གལ་གནད་ཆེ་བའི་ཚད་མ་རིག་པའི་གཞུང་ལུགས་འདི་ནི་སྔར་རྒྱ་གར་འཕགས་པའི་ཡུལ་དུ་དར་ཞིང་རྒྱས་པ་ཕྱིས་ཉམས་རྒུད་སུ་སོང་ཡང་། ལོ་པཎ་བཀའ་དྲིན་ཅན་རྣམས་ཀྱི་དྲིན་ལས་གངས་ཅན་གྱི་ལྗོངས་སུ་དར་ཞིང་རྒྱས་པ་འདི་ཉིད་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཡོད་མུས་ནས། སླར་རྒྱ་གར་འཕགས་པའི་ཡུལ་དུ་སྤེལ་བར་མཛད་པ་འདིས་གོང་ཞུས་ལྟར་རྒྱ་གར་བ་རྣམས་ལ་ལེགས་སྐྱེས་ཆེན་མོ་ཞིག་ཡིན་སྙམ་པ་དང་བཅས་ཏེ་རེ་ཞིག་མཇུག་གྲུབ་པ་ལགས་སོ། འདུག་ཞུ་བའི་མཐའ་དོན་ནི། འགྲོ་བ་ཡོངས་ཀྱི་བདེ་སྐྱིད་ཀྱི་རྩ་བ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པ་དང་། བསྟན་པ་དེ་འཛིན་ཀུན་གྱི་གཙུག་རྒྱན་སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་རིང་དུ་འཚོ་བ་དང་། སྐྱབས་བཟང་དེ་དག་གི་བྱིན་མཐུ་ལ་བརྟེན་ནས་ཨ་ནི་འཛམ་གླིང་ཡུལ་གྲུ་ཀུན་ཏུ་ཞི་བདེ་དར་ཞིང་རྒྱས་པའི་སྨོན་འདུན་དང་བཅས་ཐུགས་རྗེ་ཆེ་ཞུ་ཡ་ཡིན། རྒྱ་གཞུང་སྡེ་ཚན་གྱི་འགན་འཛིན་དགེ་བཤེས་བློ་བཟང་ཡར་འཕེལ་མཆོག་ནས་བགྲོ་གླེང་ཚོགས་འདུའི་ལུས་རྣམ་གཞག་གི་གསུང་བཤད་རྒྱས་པ་གནང་བ་ལ་བཀའ་དྲིན་ཆེ་གནང་། དེའི་རྗེས་ལ་རིག་སྡེ་འགན་འཛིན་ཌོག་ཊར་བཀྲ་ཤིས་ཚེ་རིང་ལགས་མཆོག་ནས་གསུང་བཤད་གནང་རོགས་གནང་། བརྗོད་བྱ་སྙིང་དོན་གསུམ་ནང་འདུས་བཞག་ཡོད། མགྱོགས་པོ་ཞིག་ཀློག་གི་ཡིན། སྐར་མ་10་ཡོད་རེད། དེ་ནས་སོང་ཙང་སྡེ་ཚན་དང་པོ་དེ། སྤྱིར་ནང་པ་སངས་རྒྱས་པའི་ཚད་མ་དེ་སངས་རྒྱས་ཀྱིས་གསུངས་མ་གསུངས་ལ་འདོད་པ་མི་མཐུན་པ་ཡོད་མོད། འོན་ཀྱང་སྟོབས་པོ་ཆེའི་རྒྱུད་ལས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་དང་། ཆོས་བཅུ་པར། དུ་བ་ལས་ནི་མེ་ཞེས་དང་། ཆུ་སྐྱར་ལས་ནི་ཆུ་ཞེས་དང་། བྱང་ཆུབ་སེམས་དཔའ་བློ་ལྡན་གྱི། རིགས་ནི་ཚད་མ་དག་ལས་ཤེས། ཞེས་སྤྱིར་བཏང་དང་། བྱེ་བྲག་ཏུ་མངོན་བརྗོད་ལུང་གི་དབང་དུ་བྱས་ནས་དགོངས་འགྲེལ་ལས། འཐད་པར་སྒྲུབ་པའི་རིགས་པ་ནི་མངོན་སུམ་གྱི་ཚད་མ་དང་། རྗེས་སུ་དཔག་པའི་ཚད་མ་དང་། ཡིད་ཆེས་པའི་ལུང་གི་ཚད་མས། མཚན་ཉིད་ལྔ་པོ་དེ་དག་ཡོངས་སུ་དག་པ་ཡིན་ནོ་ཞེས་དང་། མངོན་སུམ་གྱི་ལུགས་སྟོན་པའི་དབང་དུ་བྱས་ནས། མིག་གི་རྣམ་པར་ཤེས་པས་སྔོན་པོ་ཤེས་ཀྱི། སྔོན་པོ་མཉམ་དུ་ནི་མ་ཡིན་ནོ་ཞེས་པའི་དབང་མངོན། གཟུགས་ཤེས་པ་ནི་གཉིས་ཏེ། མིག་དང་ཡིད་དོ། ཡིད་ཅེས་པའི་ཡིད་མངོན། སེམས་ལ་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་འོད་གསལ་བའོ་ཞེས་པའི་རང་རིག། ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བ་རྣམ་པར་དག་པ་ཐོབ་བོ་ཞེས་པའི་རྣལ་འབྱོར་མངོན་སུམ། རྗེས་དཔག་གསུམ་གྱི་ཐ་སྙད་དངོས་སུ་མ་གསུངས་ཀྱང་། རྟེན་གཏན་ཚིགས་གསུམ་བཤད་པས་དེ་ཡང་དོན་གྱིས་གྲུབ་བོ། གཏན་ཚིགས་གསུམ་གསུངས་ཚུལ་ནི། དུ་བ་ལས་ནི་མེ་ཞེས་དང་། ཞེས་སོགས་ཀྱི་འབྲས་རྟགས་དང་། གང་ཅུང་ཟད་སྐྱེ་བའི་བདག་ཉིད་དེ་ནི་འགག་པའི་ཆོས་ཅན་ནོ་ཞེས་སོགས་ཀྱི་རང་བཞིན་གྱི་རྟགས་དང་། ཡེ་ཤེས་མེད་ན་ཡོན་ཏན་འཕེལ་མེད་བྱང་ཆུབ་མེད་ཅེས་སོགས་ཀྱི་མ་དམིགས་པའི་རྟགས་གསུངས། ཚད་མའི་བསྟན་བཅོས་ཀྱི་དབང་དུ་བྱས་ན། སློབ་དཔོན་ཆོས་སྐྱོབ་ཀྱིས་རྟོག་གེའི་བསྟན་པ་གསུངས་པར་བཞེད་པས། བསྟན་བཅོས་མཛད་པར་གྲགས་ལ། དེ་ནས་སློབ་དཔོན་དབྱིག་གཉེན་གྱིས་རྩོད་པ་གྲུབ་པར་མཛད། འོ་ན། རྩོད་སྒྲུབ་སློབ་དཔོན་གྱིས་མ་ཡིན། ངེས་པར་སྙིང་པོ་མེད་པ་དགོངས། ཞེས་གསུངས་པ་དང་མི་འགལ་ལམ་ཞེ་ན། དེ་ནི་དབྱིག་གཉེན་གྱི་དངོས་ཀྱི་དགོངས་པ་མ་ཡིན་པ། དེའི་ནང་གི་བརྗོད་བྱ་འགའ་ཞིག་སྙིང་པོ་མེད་པ་དབྱིག་གཉེན་རང་གིས་ཕྱིས་སུ་དགོངས་པར་གསུངས། དབྱིག་གཉེན་གྱི་སློབ་མ་རང་ལས་མཁས་པ་བཞི། འགའ་ཞིག་རང་ལ་མཁས་པ་ཞེས་གསུངས་མོད། དེ་ལྟར་ན་སློབ་དཔོན་བཞི་པོ་དེ་དག་རྗོད་བྱེད་རེ་རེ་ཙམ་ལས་གཞན་ལ་མི་སྐྱེད་པའི་སྐུར་འདེབས་སུ་འགྱུར་ཉེན་ཡོད་པས། རང་ལས་ཞེས་པ་གསུངས་ན་ལེགས་སྙམ། དེའི་ནང་ནས་ཚད་མ་རང་ལས་སྐྱེས་པ་ཕྱོགས་ཀྱི་གླང་པོས་ཚད་མའི་བསྟན་བཅོས་ཐོར་བུ་བ་བརྒྱ་རྩ་བརྒྱད་མཛད། དེ་དག་གི་དོན་ཕྱོགས་གཅིག་ཏུ་བསྡུས་པ་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད། མཆོད་བརྗོད། ཚད་མར་གྱུར་པ་འགྲོ་ལ་ཕན་ཞེས་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས། ཚད་མར་གྲུབ་ཅིང་རང་གི་གཞུང་ཀུན་ལས། བཏུས་ཏེ་སྣ་ཚོགས་ཐོབ་རྣམས་འདིས་ཅི་བྱ། ཞེས་བྲག་ཕུག་ཏུ་བྲིས་པའི་མུ་སྟེགས་ཐུབ་རྒྱལ་ནག་པོ་ཀྲིཤྣ་མུ་ནི་རཱཇ་གིས་ལན་གཉིས་བསུབས་པས། གསུམ་པའི་སྐབས་སློབ་དཔོན་གྱིས་ཀུ་རེ་དང་ཀྱལ་ཀས་ཕྱིས་ན་དགོས་པ་ཆེན་པོ་ཡོད་པས་མ་ཕྱིས། ཕྲག་དོག་དབང་གིས་འཆི་བ་ཡོད་ན་བློ་ལ་ཡོད་པས་དབྱི་བར་མི་ནུས། ཚིག་དོན་ནོར་ཏེ་རྩོད་པར་འདོད་ན་ལུས་གནང་བར་གྱིས་ཤིག་ཅེས་དྲིས། སློབ་དཔོན་གྱིས་ཁོ་ཚར་བཅད། ཁོས་རྫུ་འཕྲུལ་དྲན་དགོས་ཟེར་ནས་ཁ་ནས་མེད་པར་སློབ་དཔོན་གྱི་ཡོ་བྱད་ཅུང་ཟད་དེ་དག་ཚིག་སྟེ། སློབ་དཔོན་ཡང་ཚིག་ལ་མཁས་པ་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ག་ལ་ནུས། འདི་ལྟ་བུའི་སེམས་ཅན་ཡང་མཆིས་སོ་སྙམ་སྟེ་ཐོད་ལེ་ཀོར་ནམ་མཁར་འཕངས་ཏེ་སར་བབས་པ་ན་སེམས་བསྐྱེད་བཏང་བར་དམ་བཅས་ཀྱང་། ཐོད་ལེ་ཀོར་ནམ་མཁར་རྗེ་བཙུན་འཇམ་དཔལ་གྱིས་བཟུང་ནས། བུ་མ་བྱེད་མ་བྱེད། ཐེག་པ་དམན་དང་ཕྲད་ནས་བློ་གྲོས་ངན་སྐྱེས་ཏེ། ཁྱོད་ཀྱིས་བྱང་ཆུབ་མ་ཐོབ་བར་དུ་དགེ་བའི་བཤེས་སུ་ང་འགྱུར་གྱི། ཁྱོད་ཀྱི་བསྟན་བཅོས་འདི་ལ་མུ་སྟེགས་ཚོགས་ཀྱིས་གནོད་མི་ནུས་པ་ཤེས། ཕྱི་མའི་དུས་ན་བསྟན་བཅོས་འདི་ནི་འཇིག་རྟེན་ཀུན་གྱི་མིག་ཏུ་འགྱུར་ཞེས་གསུངས། དེ་ལ་སློབ་དཔོན་གྱིས། བཟོད་དཀའི་སྡུག་བསྔལ་དུ་མ་དང་ལྡན་ཤིན་ཏུ་བརྣག་དཀའ་ལ། སེམས་ཀྱང་དམ་པ་མེད་པའི་སྤྱོད་པ་ལ་དགའ་ཞིང་། སྐྱེ་བོ་དམ་པ་འཕྲད་དཀའ་གལ་ཏེ་ཁྱོད་ཀྱི་ཞལ་མཐོང་ཡང་། བདག་ལ་བྱིན་གྱིས་མི་བརླབ་འདི་ལ་ཅི་བགྱིར་མཆིས་ཞེས་གསུངས་པས། སྐྱེ་བ་ཐམས་ཅད་དུ་རྗེས་སུ་བཟུང་བར་བྱིན་གྱིས་རློབས། དེའི་སློབ་མ་དབང་ཕྱུག་སྡེ། དེའི་སློབ་མ་དཔལ་ལྡན་ཆོས་ཀྱི་གྲགས་པ་སྟེ་ཚད་མ་ཀུན་བཏུས་ལན་གསུམ་གསན་པས། དང་པོར་དབང་ཕྱུག་སྡེ་ཉིད་དང་མཉམ་པར་གྱུར། ཕྱི་མར་ཕྱོགས་ཀྱི་གླང་པོ་དང་མཉམ་པར་གྱུར། གསུམ་པར་དབང་ཕྱུག་སྡེས་ཀྱང་ཕྱོགས་གླང་གི་དགོངས་པ་ཇི་ལྟ་བ་མཁྱེན་པ་གཟིགས་ནས། སློབ་དཔོན་ལ་མཉེས་པའི་ཐུགས་མཉེས་ཏེ། ཁྱོད་ནི་ཕྱོགས་ཀྱི་གླང་པོ་དང་མཉམ་ཞིང་བསྟན་བཅོས་རྩོམ་ལ་ངའི་འདོད་པ་རྣམས་ཕྱོགས་སྔར་ཁོད་ཅེས་གནང་བ་ཐོབ། རྣམ་འགྲེལ་ལ་སོགས་པའི་ཚད་མ་སྡེ་བདུན་བརྩམས་ནས་མཁས་པ་རྣམས་ལ་གཟིགས་སུ་ཕུལ་བས། མཁས་པ་འགའ་ཞིག་གིས་ནི་དོན་མི་རྟོགས། དོན་རྟོགས་པ་རྣམས་ནི་ཕྲག་དོག་དབང་གིས་ཚིག་དོན་མི་ལེགས་ཞེས་བརྗོད་ནས་ཁྱིའི་མཇུག་མ་ལ་བཏགས་པས། སློབ་དཔོན་གྱིས་ཁྱི་ནི་ཡུལ་ཀུན་ཏུ་འཁྱམས་པ་དང་བདག་གི་བསྟན་བཅོས་འདི་ཡང་ཡུལ་ཀུན་ཏུ་ཁྱབ་པར་གྱུར་ཅིག་ཅེས་སྨོན་ལམ་བཏབ་པས། རྣམ་འགྲེལ་གྱི་མཆོད་བརྗོད་ཀྱི་མཇུག་ཏུ། སྐྱེ་བོ་ཕལ་ཆེར་ཕལ་ལ་ཆགས་ཤིང་ཤེས་རབ་རྩལ་མེད་པ་ན་ལེགས་བཤད་རྣམས། དོན་དུ་མི་གཉེར་ཁོ་ནར་མ་ཟད་ཕྲག་དོག་དྲི་མ་དག་གིས་སྡང་བ་ཡང་། ཡོངས་གྱུར་དེས་ན་བདག་ནི་འདི་སྟེ་འདི་ལ་གཞན་ལས་ཕན་པ་ཡི་ཞེས་བསམ་པ་མེད། སེམས་ནི་ཡུན་རིང་ལེགས་བཤད་གོམས་པ་ལྷུར་ལེན་གྱིས་འདི་ལ་དགའ་བ་སྐྱེས། ཅེས་གསུངས་ནས་རྣམ་འགྲེལ་ལེའུ་དང་པོ་རང་གྲོལ་མཛད། ལྷག་མ་རྣམས་ལྷ་དབང་བློ་ལ་འགྲེལ་དུ་བཅུག་པས་ལན་དང་པོ་གཉིས། མེར་བསྲེགས་ཆུར་བསྐྱུར། ལན་གསུམ་པའི་སྐབས་ལྷ་དབང་བློས་ཕལ་ཆེར་སྐྱེས་པ་མེད་ཉིད་དང་དུས་ལ་འདོད་པ་མེད་པའི་ཕྱིར། གོམས་པའི་ཕྱིར་ན་མདོར་བསྡུས་པ། དཀའ་འགྲེལ་འདི་ནི་འདིར་བྱས་སོ་ཞེས་མཇུག་ཏུ་བྲིས་ཏེ་གཟིགས་སུ་ཕུལ་བས། ཚིག་ཟིན་རྣམས་ལེགས་མོད་ཤུགས་བསྟན་རྣམས་མི་གསལ་ཚུལ་གསུངས་ནས། རྒྱ་མཚོ་ལ་ནི་ཆུ་བོ་བཞིན་དུ་རང་གི་ལུས་ལ་ཐིམ་ཞིང་ནུབ་པ་ཉིད་དུ་གྱུར་ཞེས་བསྣན། དེ་ནི་ཡི་དམ་གྱི་ལྷ་ཞིག་སྒྲུབ་ཕྱིར་མེ་ཏོག་ཧེ་རུ་ཀ་ལ་ཕོག་ནས་གྲུབ་པའི་ཞལ་གཟིགས་ཏེ་ཅི་འདོད་གསུངས་པས། ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བ་འཚལ་ལོ་ཞུས་པས། ཧ་ཧ་ཧུང་ཞེས་གསུངས་ནས་དེ་ཉིད་དུ་མི་སྣང་བར་གྱུར། མུ་སྟེགས་གཞོན་ནུ་རོལ་པ་དང་ཤང་ཀར་ཨ་ཅར་དང་བྷ་ཏྲ་ཅཱརྱ་ལ་སོགས་པ་མང་པོ་རྩོད་པས་ཕམ་པར་མཛད་ནས་ནང་པའི་བསྟན་པར་ཞུགས། དེའི་ཡུལ་གྱི་རྒྱལ་པོའི་དྲུང་དུ་ཕྱིན་ཏེ་རྒྱལ་པོས་སུ་ཡིན་དྲིས་པར། ཤེས་རབ་ཅན་ནི་ཕྱོགས་ཀྱི་གླང་པོ་སྟེ། ཙནྡྲ་གོ་མིའི་སྤྱོད་པ་རྣམ་པར་དག། སྙན་ངག་དཔའ་བོ་ལས་བྱུང་སྡེབ་སྦྱོར་མཁས། ཕྱོགས་ལས་རྣམ་པར་རྒྱལ་བ་ང་མིན་སུ་ཞེས་གསུངས་པས། ཆོས་ཀྱི་གྲགས་པ་ཡིན་ནམ་དྲིས་པས། འཇིག་རྟེན་ན་དེ་ལྟར་དོགས་གསུངས། གལ་ཏེ་ཆོས་ཀྱི་གྲགས་པ་ཡིས། སྨྲ་བའི་ཉིན་མོ་ནུབ་གྱུར་ན། ཆོས་རྣམས་གཉིད་ལོག་ཡང་ན་ཤི། ཆོས་མ་ཡིན་རྣམས་ད་གདོད་ལོང་ཞེས་དྲིལ་བསྒྲགས། དེ་བཞིན་དུ་སློབ་དཔོན་བློ་གྲོས་བརྟན་པ་དང་ཤེས་རབ་འབྱུང་གནས་སྦས་པ་དང་ཤང་ཀར་ཨ་ནནྡ་དང་སྨྲ་བའི་སེང་གེ་ལ་སོགས་པ་བྱུང་ཞིང་། དེ་དག་ཀྱང་རྒྱ་གར་ནང་གི་ཚད་མ་སྔ་རབས་པ་དང་ཕྱི་རབས་པ་གཉིས་སུ་ཕྱེ་སྟེ། འཇམ་མགོན་ས་པཎ་གྱིས་མཁས་པ་འཇུག་པའི་སྒོ་ལས། རང་སྡེ་སངས་རྒྱས་ཚད་མར་བརྩི། དེ་ལ་སྔ་ཕྱི་རྣམ་པ་གཉིས། སྔ་མ་དབྱིག་གཉེན་ལེགས་ལྡན་སོགས། དོན་ལ་འཁྲུལ་པ་མེད་མོད་ཀྱང་། དབྱེ་བསྡུའི་ཁྱད་པར་འགའ་ཞིག་དང་། སྦྱོར་བའི་ཚུལ་ལ་ཁྱད་པར་ཡོད། ཅེས་དང་། ཕྱི་མ་ཕྱོགས་གླང་ཆོས་གྲགས་སོགས། གྲངས་དང་དབྱེ་བསྡུའི་བྱེ་བྲག་དང་། སྦྱོར་བའི་ཚུལ་ལ་ཉུང་ཁྱད་སོགས། སྔ་མའི་ཚུལ་ལས་ཁྱད་པར་འཕགས་ཞེས་གསུངས། བོད་གངས་ཅན་གྱི་ལྗོངས་སུ་ཚད་མ་སྔ་རབས་པའི་རྒྱུད་འཛིན་ཕྱྭ་པ་ཆོས་ཀྱི་སེང་གེ་གཙང་ནག་པ་གངས་པ་ཤེའུ་སྟོད་ལུང་རྒྱ་དམར་བ་བྱང་ཆུབ་གྲགས་སོགས་ཀྱི་སྐབས་སུ་རྣམ་ངེས་ལ་གཙིགས་ཆེ་བར་འཛིན་ཅིང་། སྐབས་རེ་རིགས་པའི་དབང་ཕྱུག་རྣམ་གཉིས་ཀྱི་དགོངས་པ་དང་མི་མཐུན་པ། སྤྱི་དངོས་པོ་དང་སྔོན་པོ་ཙམ་ཞེས་སོགས་འདོད་པ་ཡོད་ལ། ཕྱིས་སུ་འཇམ་མགོན་ས་སྐྱ་པཎྜི་ཏས་རྒྱ་གར་གྱི་མཁན་ཆེན་ཤཱཀྱ་ཤྲཱི་བྷ་དྲ་ལས་ཚད་མ་གསན་ཅིང་། མཁན་པོས་ཙམ་ཙམ་མང་པོ་ངས་མི་ཤེས། སྔོན་པོ་དོན་ལ་ཡོད་དོ་ཞེས་གསན་པ་ལ་བརྟེན་ནས་གཞན་སེལ་གྱི་རྣམ་གཞག་རྣམས་ལེགས་པར་མཁྱེན། མཁན་ཆེན་གྱིས་ལེགས་སྦྱར་སྐད་ཐོག་ཚད་མ་གསུངས་པ་ལ་ས་པཎ་གྱིས་བོད་དཔེ་བཀྲམ་ནས་གསན་ཞིང་ལེགས་སྦྱར་ཐོག་འགྲེལ་བཤད་གནང་བས་མཁན་ཆེན་ཐུགས་མཉེས་ནས་པཎྜི་ཏ་ཞེས་མཚན་གསོལ། སྡེ་བདུན་མདོ་དང་བཅས་པའི་དགོངས་འགྲེལ་ཚད་མ་རིགས་གཏེར་ལེགས་སྦྱར་དང་བོད་སྐད་དུ་བརྩམས་པའི་མཆོད་བརྗོད་ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། ཞེས་སོགས་རྒྱ་གར་ནཱ་ལེནྡྲ་གཙུག་ལག་ཁང་གི་སྒོར་བྲིས་པ་མུ་སྟེགས་འཕྲོག་བྱེད་དགའ་བས་མཐོང་ནས་ཤེས་བྱ་ལ་མཐའ་མེད་པ་དང་ཐམས་ཅད་གཟིགས་པ་རྒྱལ་ལོ་ཟེར་ནས་རྩོད་དུ་བྱུང་བས་ས་པཎ་གྱིས་ཚར་བཅད། རྣམ་འགྲེལ་ལ་སོགས་པའི་བསྟན་བཅོས་མང་པོ་བོད་སྐད་དུ་བསྒྱུར་ནས་ད་ལྟའི་བར་དུ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞིའི་རྣམ་འགྲེལ་གྱི་འཆད་ཉན་མ་ཉམས་པར་བྱུང་བ་ནི་ཁོང་གི་བཀའ་དྲིན་ནོ། སྡེ་ཚན་གཉིས་པ། སྤྱིར་ཚད་མ་ནི་དོན་གྱི་སྟེང་དུ་དགག་འབྲས་གཅོད་པར་བྱེད་པ་ཡིན་ལ། བྱེ་བྲག་ཏུ་ནང་པ་སངས་རྒྱས་པའི་ཚད་མའི་ལྟ་གྲུབ་ཀྱིས་མཚོན་ལྟ་གྲུབ་ཐམས་ཅད་ནི་ལུང་རིགས་གཉིས་ཀྱི་སྒོ་ནས་སྒྲུབ་དགོས་ཤིང་། ལུང་ཁོ་ན་ལ་ཡིད་བརྟན་དུ་མི་རུང་སྟེ། དཔེར་ན་ཕ་དང་མ་ནི་བསད་བྱ་བཞིན་ཞེས་པ་ལྟ་བུ་ལ་མཚོན་ན། ནང་པ་སངས་རྒྱས་པ་མ་ཡིན་པའི་གང་ཟག་ཞིག་གིས་མདོ་འདི་ལྟ་བུ་མཐོང་ཚེ། ཀྱེ་མ་ནང་པ་རྣམས་ནི་ཤིན་ཏུ་གཏི་མུག་ཅན། འདི་ལྟ་བུའི་ལུང་གི་རྗེས་སུ་འགྲོ་སྙམ་པ་དང་། ནང་པའི་ནང་གི་གང་ཟག་བློ་གྲོས་དམན་པ་མ་སྐྱེས་དགྲ་ལྟ་བུ་ནི་སྒྲ་ཇི་བཞིན་དུ་ཁས་ལེན་པ། དེས་ན་ལུང་དེའི་དོན་དགེ་བའི་བཤེས་གཉེན་ལས་རྟོགས་དགོས་ཤིང་། དེའང་ཕ་དང་མ་ནི་བསད་བྱ་སོགས། ལས་དང་ཉོན་མོངས་སོགས་ལ་ཀུན། བསད་པས་བྱང་ཆུབ་ཐོབ་པ་སོགས། དགྲ་འདི་བདག་འཛིན་གསོད་ལ་འཇུག་ཞེས་སོགས་ལྟ་བུ། རིགས་པ་ཁོ་ན་ལ་ཡིད་བརྟན་དུ་མི་རུང་སྟེ། གང་ཟག་གཅིག་ལ་རིགས་པ་ཡང་དག་པར་སྣང་བ་དེ་གང་ཟག་གཞན་ལ་བཞད་གད་ཀྱི་གནས་སུ་གྱུར་པ་དུ་མ་ཞིག་སྣང་བའི་ཕྱིར་རོ། དེས་ན་རྣམ་འགྲེལ་ལས། འདི་ལ་རྗེས་སུ་སྤྱོད་པ་བས། དེ་ན་ངན་པའི་མུན་སྐྱབས་བྱེད། ཅེས་མུ་སྟེགས་པའི་གྲུབ་མཐའ་ངན་པ་རིགས་པས་སྒྲུབ་ཏུ་མི་རུང་བ་འདི་ལའང་རྗེས་འཇུག་གི་སློབ་མ་སྣང་ངོ་ཞེས་དང་། ཆོས་གྲགས་ཀྱི་སྐབས་འགའ་ཞིག་ཏུ། སྤྲེའུའི་ཚོགས་ཀྱིས་རི་བོ་བཟུང་ནས་ཆུ་གཏེར་བཞག་ཅེས་གྲོག་མཁར་སྨྲ། རྒྱལ་པོ་སྲིད་སྒྲུབ་དག་ཅེས་དེ་དག་བདེན་མིན་ལོ་རྒྱུས་སྒྲོག་པར་བྱེད། ཁོ་བོས་ཚིག་དོན་སྲང་ལ་འཇལ་ཞིང་ཇི་ལྟར་གནས་པ་བདེན་མོད་ཀྱང་། འགྲོ་མགོན་མགྲིན་པ་བརྐྱངས་ནས་སུན་འབྱིན་དེ་ཕྱིར་གྲགས་ལྡན་ཁྱེད་ལ་འདུད། ཅེས་དང་། སློབ་དཔོན་བདེ་བྱེད་དགའ་བས་ཉ་པའི་ཚོགས་ཀྱིས་རིན་ཆེན་བཟུང་ནས་རིན་ཆེན་རིན་ཐང་མེད་ངེས་ནས། ཀུན་གྱིས་རབ་སྣང་ཡང་ཡང་སྣང་ཞིང་འདར་མོད་ཀྱི། དྲི་དང་ཁ་དོག་འདོད་བཞིན་མ་རྙེད་ནས། རྣམ་པར་སྨད་དེ་རྒྱ་མཚོའི་ནང་དུ་དོར་ཞེས་གྲགས། བཀའ་ཡི་རིན་ཆེན་བླུན་པོའི་ཚོགས་ཀྱིས་ལག་བསྒྲིབས་ནས། མ་བསལ་མ་བསྡུ་ཕྱེ་མར་བརླག་པར་མ་བྱས་པ། རང་གི་གནས་སུ་ཕྱིན་པའི་དགའ་བ་ཅིས་མི་སྒོམ། བདེ་བྱེད་དགའ་བ་གནས་སྐབས་དེ་དང་འདྲ་བར་འགྱུར་ཞེས་དང་། དབུ་འཇུག་ཏུ། མང་བཀུར་བས་བདག་བུ་ངོ་བོ་གཅིག་ཏུ་ཁས་བླངས་པ་ལ། ཁྱོད་ཀྱིས་རྣལ་འབྱོར་བདག་མེད་མཐོང་བ་ཡིས། དེ་ཚེ་ངེས་པར་དངོས་རྣམས་མེད་འགྱུར་ཞེས་བཅས། ཐལ་བ་འཕངས་པ་ལ་བདག་མེད་མཐོང་ཚེ་ཀུན་བརྟགས་ཀྱི་བདག་ མེད་པར་མཐོང་བ་ལས་མེད་པ་ལ། རང་རྒྱུད་གཙིགས་པོ་སྦྲུལ་ནི་མཐོང་བཞིན་དུ། འདི་ན་གླང་ཆེན་མེད་ཅེས་དོགས་བསལ་ཏེ། སྦྲུལ་གྱི་འཇིགས་པ་སྤོང་བ་འཆད་པ་ནི། སྐྱེས་པ་གཞན་གྱི་རྣམ་པར་འགྱུར་ཉིད་དོ། ཞེས་གསུངས། དེས་ན་རིགས་པ་ཡང་དག་ཅེས་པའང་གང་ཟག་བྱེ་བྲག་པ་སོ་སོའི་བློ་ངོར་གང་འཐད་པ་དེ་ལ་ངོས་འཛིན་དགོས་ཀྱི། སྐྱེ་འགྲོ་ཐམས་ཅད་ཀྱི་རིགས་པ་ཡང་དག་ཏུ་ཁས་ལེན་པ་ནི་དཀའ། དཔེར་ན། མུ་སྟེགས་པའི་གཞུང་ལས་བདག་རྟག་པ་དང་འཇིག་རྟེན་གྱི་བྱེད་པོ་སྒྲུབ་བྱེད་ཀྱི་རིགས་པ་ཇི་སྙེད་ཡོད་པ་རྣམས་ནང་པ་སངས་རྒྱས་པའི་ངོར་མི་འཐད་པ་དང་། རང་སྡེ་དངོས་སྨྲ་བས་རྡུལ་ཕྲན་ཆ་མེད་དང་ཤེས་པ་སྐད་ཅིག་ཆ་མེད་འདོད་པ་རྣམས་དབུ་མ་པ་ལ་མི་འཐད་པ་སྟེ། རྣལ་འབྱོར་པ་ཡང་བློ་སྐྱེས་ཀྱི་གོང་མ་གོང་མ་རྣམས་ཀྱིས་གནོད་ཅེས་གསུངས། དེ་བཞིན་དུ་རྩ་ཤེ་ལ་སོགས་པའི་དབུ་མའི་གཞུང་རྣམས་ལས་ཆོས་ཐམས་ཅད་སྟོང་ཉིད་དུ་སྒྲུབ་པའི་རིགས་པའི་རྣམ་གྲངས་མཐའ་ཡས་པ་གསུངས་མོད། འོན་ཀྱང་དེ་དག་དངོས་སྨྲ་བའི་ངོར་རིགས་པ་ཡང་དག་ཏུ་མི་འགྱུར་ཏེ། གལ་ཏེ་འགྱུར་ན་རྩ་ཤེ་ལ་སོགས་པའི་རིགས་པ་དེ་དག་གང་ཟག་སུ་ལ་སྨྲས་ཀྱང་དབུ་མ་པར་འགྱུར་དགོས་པ་ལས་དེ་ལྟར་མི་འགྱུར་བ་མངོན་སུམ་ཚད་མས་གྲུབ་པའི་ཕྱིར། དེས་ན་ནང་པའི་ལྟ་གྲུབ་ཡིན་པར་སྒྲུབ་པ་ལ་ལུང་རིགས་གཉིས་ཀྱི་དགོས་ཀྱི། ལུང་རིགས་གཉིས་ཀ་གི་དགོས་ཀྱི། རིགས་པ་ཁོ་ན་ལ་བརྟེན་པ་ནི་ནང་པའི་ལྟ་གྲུབ་ཡིན་པའི་ངེས་པ་མེད། ཡང་འགའ་ཞིག་རིགས་པ་གཙོ་སྟེ་མདོ་ལས་དགེ་སློང་དག་གམ་མཁས་རྣམས་ཀྱིས་ཞེས་སོགས་ལུང་འདྲེན་བྱས་མོད། རིགས་པའི་སྒྲུབ་བྱེད་དུ་སངས་རྒྱས་ལུང་དྲངས་པས་ན་ལུང་རིགས་གཉིས་ཀ་གལ་ཆེའོ། སྡེ་ཚན་གསུམ་པ། དཔྱད་པར་བྱ་བའི་བརྗོད་གཞི་འགའ། དང་པོ། རྣམ་འགྲེལ་ནི་མདོ་སེམས་ཀྱི་ལུགས་སུ་འགྱུར། རྣམ་འགྲེལ་འདི་མདོ་སེམས་ཀྱི་ལུགས་སུ་འགྱུར་ཚུལ་ནི། གལ་ཏེ་ཕྱི་རོལ་དོན་ལ་འཇུག་པ་ན། ཁོ་བོས་མདོ་སྡེ་སྐབས་ལ་རྣམ་པར་བསྟན། ཞེས་དང་། དེ་ལྟའི་ངེས་དོན་བཏང་སྙོམས་ཅན། གླང་ཆེན་གཟིགས་སྟངས་ཉིད་མཛད་ནས། འཇིག་རྟེན་ཐུགས་ནི་འབའ་ཞིག་གིས། ཕྱི་རོལ་དཔྱོད་ལ་འཇུག་པར་མཛད། རིགས་གཏེར་ལས། ཇི་སྲིད་ཕྱི་རོལ་ཁས་ལེན་པ། དེ་སྲིད་རྒྱུད་ལ་གཟུང་ཡུལ་ཟེར། ཤེས་བྱ་ནམ་མཁའི་ཞུགས་པ་ན། ཡུལ་དང་ཡུལ་ཅན་གྲུབ་པ་མེད། ཅེས་དང་། དོན་དངོས་མེད་པའི་སྣང་ཅན་དེ། ཇི་ལྟར་དོན་འཛིན་ཞེ་ན་སྟེ། ངས་ཀྱང་དེ་འདྲ་མི་ཤེས་སོ། ཞེས་གསུངས་སོ། དེས་ན་བྱེ་སྨྲ་དང་དབུ་མ་པའི་ལུགས་སུ་མི་འགྱུར། གལ་ཏེ་ཐོགས་མེད་སྐུ་མཆེད་ཀྱི་ལུགས་ལ་དབུ་མ་པ་ཞེས་འདོགས་ན། དེ་ལྟར་ན་ནང་པའི་གྲུབ་མཐའ་སྨྲ་བ་བཞི་ཆར་རྟག་ཆད་སྤངས་པའི་དབུ་མར་འདོད་མོད། འོན་ཀྱང་ཀླུ་སྒྲུབ་ཡབ་སྲས་ཀྱིས་དབུ་མ་པར་གྱུར་པའི་གོ་སྐབས་དབེན། དབུ་འཇུག་རང་འགྲེལ་ལས། གལ་ཏེ་གནས་བརྟན་དབྱིག་གཉེན་དང་ཕྱོགས་ཀྱི་གླང་པོ་དང་ཆོས་རྒྱན་ལ་སོགས་པ་བསྟན་བཅོས་རྣམས་ཀྱི་གཞུང་བྱེད་པ་པོ་སྔར་བྱོན་ཟིན་པ་རྣམས་ཀྱི་ཡི་གེ་ཙམ་མཐོང་བས་འཇིགས་ཤིང་རྟེན་ཅིང་འབྲེལ་བར་འབྱུང་བ་འདི་ཕྱིན་ཅི་མ་ལོག་པར་མ་རྟོགས་སམ་ཞེ་ན། དེ་སྐད་སྨྲའོ་ཞེས་སོ། ད་སྡེ་ཚན་ཨང་གཉིས་པ། ཚད་མའི་མཚན་ཉིད་ཀྱི་ཟུར་གསར་དུ་བཤད་པ། དགོས་མིན་ཚད་མ་བསླུ་མེད་ཅན་ཞེས་པ་ཞེས་གསུངས་པའི་གསར་དུ་བཤད་པ་དགོས་ན། ཚད་མ་གསར་དུ་མི་བསླུ་ཤེས་ཞེས་པའི་སྡེབ་སྦྱོར་དཔལ་ལྡན་ཆོས་གྲགས་ཀྱིས་བརྩམས་མི་ཐུབ་པར་ཐལ་བའི་སྐྱོན་དང་། ཡང་གཤམ་དུ་མ་ཤེས་དོན་གྱི་གསལ་བྱེད་ཀྱང་ཞེས་པའི་གསར་དུ་བཤད་པ་བསྣན་དགོས་པར་གྲུབ་བོ་ཞེ་ན། དེ་ལྟར་ན་ཚད་མ་བསླུ་མེད་ཅན་ཞེས་པ་ཞེས་བརྗོད་ཟིན་ནས་དེ་ལ་མ་ཁྱབ་པ་དང་ཁྱབ་ཆེ་བ་དང་མི་སྲིད་པའི་སྐྱོན་མེད་ཚུལ་གསུངས་ནས་དེའི་ཆེད་དུ་མ་ཤེས་དོན་གསལ་གསུངས་པ་མི་འཐད་པར་འགྱུར། གསུམ་པ། མངོན་སུམ་དང་བཅད་ཤེས་ཀྱི་གཞི་མཐུན་ནི་བོད་ཀྱི་ཚད་མ་སྔ་རབས་པའི་ལུགས་ལ་ཡོད་མོད། ཚད་མ་ཕྱི་རབས་པ་དང་རིགས་པའི་དབང་ཕྱུག་གཉིས་ཀྱི་ལུགས་ལ་མེད་དེ། རིགས་གཏེར་ལས། མངོན་སུམ་རྟོག་བྲལ་ད་ལྟ་བ། བཅད་ཤེས་འདས་པ་དྲན་པ་ཡི། ཡུལ་དུས་འཛིན་སྟངས་འགལ་བ་ལ། གཞི་མཐུན་པ་ནི་ག་ལ་སྲིད། ཞེས་དང་། དེས་ན་མངོན་སུམ་བཅད་ཤེས་དང་གཞི་མཐུན་རིགས་པ་ཞེན་པས་བཀག་ཞེས་སོགས་གསུངས། བཞི་པ། ཚད་མིན་བློ་ལྔར་འདོད་པའང་གོང་གི་དེ་བཞིན། འོན་ཀྱང་འགའ་ཞིག་འཇམ་མགོན་ས་པཎ་ཡང་ཚད་མའི་བློ་ལྔར་འདོད་པའི་སྒྲུབ་བྱེད་དུ་རིགས་གཏེར་ལས། ཡིད་དཔྱོད་སྣང་ལ་མ་ངེས་དང་། བཅད་ཤེས་ལོག་ཤེས་ཐེ་ཚོམ་ལྔ་ཞེས་ལུང་འདྲེན་མཛད་པ་ནི། དེའི་དེ་མ་ཐག་ཏུ་ཡིད་དཔྱོད་རྟགས་ལ་ལྟོས་མི་ལྟོས་ཞེས་སོགས་དགག་པ་མཛད་པར་བཏང་སྙོམས་སུ་འཇོག་པར་སྣང་། རིགས་གཏེར་ལས། རང་གཞན་སྡེ་པའི་ལུང་ལས་ལྡོག་བློ་རིག་གཞི་ལྟོས་ཡིད་དཔྱོད་མིན་ཞེས་དང་། མ་རྟོགས་ལོག་རྟོག་ཐེ་ཚོམ་སྟེ། ཚད་མའི་འགལ་ཟླ་རྣམ་པ་གསུམ་ཞེས་སོགས་གསུངས། བཞི་པ། ཐམས་ཅད་མཁྱེན་པ་སྒྲུབ་ཚུལ་གྱི་དབང་དུ་བྱས་ནས་དགོས་པའི་དོན་ཀུན་མཁྱེན་པའི་ཐམས་ཅད་མཁྱེན་པ་དང་། ཤེས་བྱའི་དོན་ཀུན་མཁྱེན་པའི་ཐམས་ཅད་མཁྱེན་པ་གཉིས་སུ་གསུངས། དང་པོའི་དབང་དུ་བྱས་ནས། གླང་དང་དོ་ཤལ་དེ་ཉིད་ནི། ཐབས་དང་བཅས་པར་རིག་མཛད་པ། གང་དེ་ཚད་མ་ཉིད་འདོད་ཀྱི། ཐམས་ཅད་རིག་མཛད་མ་ཡིན་ནོ། རིང་པོར་མཐོང་བ་མིན་ཡང་རུང་། འདོད་པས་དེ་ཉིད་མཐོང་བ་ཡིན། གལ་ཏེ་རིང་ཐུང་ཚད་ཡིན་ན། ཚུར་ཤོག་བྱ་རྒོད་བསྟེན་པར་གྱིས། ཞེས་གསུངས། འོ་ན་ཤེས་བྱའི་དོན་ཀུན་མཁྱེན་པའི་ཐམས་ཅད་མཁྱེན་པ་མི་འདོད་པ་ཡིན་ནམ་ཞེ་ན་མ་ཡིན། མ་ཡིན་མོད། འོན་ཀྱང་ཅུང་ཟད་སྒྲུབ་པར་དཀའ་བ་ལ་དགོངས་ཏེ། དེའང་ཐམས་ཅད་རིག་པར་མཛད་པ་ཡིས། ཐམས་ཅད་མཁྱེན་པ་འགོག་པ་མིན། ངེད་ཀྱིས་སྒྲུབ་པར་མི་ནུས་པས། ཆོག་ཤེས་པ་ནི་མཛད་པ་ཡིན། གསུངས། གཉིས་པའི་དབང་དུ་བྱས་ནས་རིགས་གཏེར་ལས། ཡང་ན་རྗེས་སུ་དཔག་པ་ཡིས། ཐམས་ཅད་མཁྱེན་པར་སྒྲུབ་པ་ཡི། བསྐལ་པའི་བར་དུ་བརྗོད་འགྱུར་ཡང་། མེ་ལོང་ནང་དུ་ཅི་བྱ་འཆར། ཞེས་སོགས་གསུངས། ཡིད་མངོན་སྐྱེ་ཚུལ་ལའང་མི་མཐུན་པ་གསུམ་ཙམ་སྣང་སྟེ། དང་པོ་ནི། སྐད་ཅིག་དང་པོའི་སྐབས་སུ་དབང་མངོན། གཉིས་པའི་སྐབས་སུ་ཡིད་མངོན། དེ་བཞིན་དུ། རིགས་བསྒྲེས་ནས་སྐད་ཅིག་10པའི་བར་དབང་མངོན་ལྔ་དང་ཡིད་མངོན་ལྔ་སྟེ་སྤེལ་མར་སྐྱེ་བར་འདོད་པ་དང་། གཉིས་པ་ནི་སྐད་ཅིག་དང་པོ་ནས་དགུ་པའི་བར་དབང་མངོན་ཁོ་ན་དང་། སྐད་ཅིག་10པར་ཡིད་མངོན་གཅིག་ཁོ་ན་སྟེ། ཡིད་མངོན་དེ་རྒྱུན་གྱི་ཐ་མར་སྐྱེ་བ་ཡོད། འཇམ་མགོན་ས་པཎ་གྱི་ལུགས་ནི་སྐད་ཅིག་དང་པོའི་སྐབས་སུ་དབང་མངོན་ཁོ་ན། གཉིས་པ་ནས་10པའི་བར་དབང་མངོན་དང་ཡིད་མངོན་གྲངས་མཉམ་པ་སྟེ། མདོར་ན་སྐད་ཅིག་10པའི་སྐབས་སུ་དབང་མངོན་སྐད་ཅིག་10དང་ཡིད་མངོན་སྐད་ཅིག་9། རིགས་གཏེར་ལས། སྤེལ་མ་དང་ནི་རྒྱུན་གྱི་མཐའ། གཉིས་ཀ་ལའང་གནོད་བྱེད་ཡོད། ཞེས་སོགས་གསུངས། རྣམ་འགྲེལ་ལེའུ་དང་པོ་རང་དོན་རྗེས་དཔག་དང་ཚད་གྲུབ་ལས་གང་ཡིན་མིན་ལ། འཇམ་མགོན་ས་པཎ་གྱིས་ཤཱཀྱ་ཤྲཱི་བྷ་དྲ་ལས་རྣམ་འགྲེལ་གསན་སྐབས། དེ་བཞིན་རྣམ་འགྲེལ་བསྒྱུར་སྐབས་ལེགས་སྦྱར་སྐད་ཐོག་རང་དོན་རྗེས་དཔག་དང་པོར་ཞུགས་པ་ནི་ཐེ་ཚོམ་གྱི་ར་བ་ལས་འདས། དེ་མིན་ལོ་ཙཱ་བ་རྣམས་ཀྱིས་བཀའ་དྲིན་གསབ་པའི་ཚབ་ཏུ་རང་བཟོའི་བཀོད་བསྡུས་སུ་གྱུར། འོན་ཀྱང་དེང་དུས་ལེགས་སྦྱར་ཐོག་ཚད་གྲུབ་ཀྱི་ལེའུ་དེ་དང་པོར་དངོས་སུ་མཇལ་རྒྱུ་ཡོད་པས། རྒྱ་གར་ནང་དུ་མ་དཔེ་མི་འདྲ་བ་གཉིས་སྣང་བས། བོད་དཔེ་རྣམས་སུ་དོགས་གཅོད་མང་དུ་སྣང་མོད་ཐག་གཅོད་པར་དཀའ། བོད་གངས་ཅན་ལྗོངས། བདུན་པ། བདུན་པ། བོད་གངས་ཅན་ལྗོངས་སུ་ཆོས་བརྒྱུད་ཆེན་པོ་བཞིས་ས་པཎ་གྱིས་མཛད་པའི་རིགས་གཏེར་ནང་ནས་རྩོད་མེད་དུ་ཁས་ལེན་པ་ནི། ཆོག་སྒྲ་འཇུག་པའི་ཡུལ་གྱི་སྐབས་ཏེ། དེ་ཡང་ཕྱོགས་ནི་ཆོས་དང་ཆོས་ཅན་གྱི། ཚོགས་པ་བརྗོད་ལ་དངོས་མེད་ཡིན། དེས་ཕྱོགས་རེ་ཟིན་པའི་ཕྱིར། ཡ་གྱལ་ཉིད་ལ་བརྟགས་ནས་འཇུག་ཅེས་དང་། ཚོགས་དོན་ལ་ནི་ཕྱོགས་ཀྱི་སྒྲ། མཁས་པ་རྣམས་ལ་ལྟོས་ནས་འཇུག་ཅེས་དང་། ཆོས་ཅན་བརྗོད་ན་འཁྲུལ་གཞི་ཡོད། ཐ་ན་བཀག་ན་ཡུན་རིང་འགོར། དངོས་མེད་བརྗོད་ན་སྡེབ་སྦྱོར་ཉམས། བདེ་བླག་རྟོགས་ཕྱིར་ཕྱོགས་ཞེས་བྱུང་། ཞེས་དང་། ཆོས་དང་འབྲེལ་བའི་ཕྱོགས་ཀྱི་སྒྲ། རྩོད་གཞི་ཉིད་ལ་ལྡན་ཞིང་། ཆོས་དང་འབྲེལ་བའི་ཆོས་ཅན་སྒྲ། ངེས་པར་མི་མཐུན་གོ་ལྡན་ཞིང་། ཞེས་སོགས་སོ། གོང་གི་འདི་དག་ནི་དཔེར་མཚོན་པ་ཙམ་ཞིག་ཡིན་གྱི། དོགས་གཅོད་རྒྱས་པ་ནི་བགྲོ་གླེང་གང་ཡོང་བའི་སྨོན་འདུན་བཅས། འོ་ཡ། ཐུགས་རྗེ་གནང་། རིགས་གཏེར་འགན་འཛིན་གྲོང་གྲགས་བཀྲ་ཤིས་ཚེ་རིང་ལགས་མཆོག་ཐུགས་རྗེ་གནང་། དེའི་རྗེས་ལ་སྐུ་མགྲོན་གཙོ་བོ་རིགས་བདག་དགེ་བཤེས་ངག་དབང་བསམ་གཏན་མཆོག་ནས་ཚོགས་གཙོའི་གསུང་བཤད་བཀའ་དྲིན་བསྐྱངས་རོགས་གནང་། གང་གི་ཐུགས་བརྩེ་ཉེར་བཟུང་བས། ལྟ་བ་ཐམས་ཅད་སྤེལ་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། དེ་རིང་ཝཱ་ཎ་གཙུག་ལག་སློབ་གཉེར་ཁང་གི་རྒྱ་གཞུང་སྡེ་ཚན་ནས་གོ་སྒྲིག་གནང་པའི་ཨ་ནི་བོད་བརྒྱུད་ནང་བསྟན་གྱི་ཚད་མ་རིག་པའི་རྒྱལ་ཡོངས་བགྲོ་གླེང་འདི་ནང་ལ་ཡ་ཨ་ནི་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་དགེ་འདུན་གྱི་སྡེ། ད་ག་ནང་བཞིན་ད་ལྟ་སྡིངས་ཆའི་སྒང་ལ་ཡོད་པའི་རིགས་དྲུང་ཌོག་ཊར་དེ་བ་རཱཇ། ཨ་ནི་ད་ག་ནང་བཞིན་རིགས་སྡེ་འགན་འཛིན་རྒན་ཌོག་ཊར་བཀྲ་ཤིས་ཚེ་རིང་ལགས། ད་ག་ནང་བཞིན་སྡེ་ཚན་འགན་འཛིན་དགེ་བཤེས་བློ་བཟང་ཡར་འཕེལ་ལགས། ཨ་ནི་རྒྱ་གཞུང་སྡེ་ཚན་གྱི་སློབ་དཔོན་ཌོག་ཊར་དབང་ཕྱུག་རྡོ་རྗེ་ལགས། ད་ག་ནང་བཞིན་ད་ལྟ་འདི་ཡ་ཨ་ནི་ཕྱོགས་མཐའ་ཁག་ནས་ཨ་ནི་ཆིབས་བསྒྱུར་གནང་པའི་མཁས་པ་རྣམ་པ་ཚོ་དང་ཨ་ནི་ཚོགས་འདུ་ལ་ཡ་ཟུར་ཉན་གྱི་ཚུལ་དུ་ཕེབས་པའི་ཨ་ནི་ཅིག་གི་ཁ་ས་ཨ་ནི་སློབ་གཉེར་བ་རྣམ་པ་ཚོ། ཨ་ནི་འདིའི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་རྣམ་པ་དང་ལས་བྱེད་པ་ད་ག་ནང་བཞིན་ཨ་ནི་སློབ་གཉེར་བ་ཕོ་མོ་རྣམ་པ་བཅས་ལ་ཡ་དེ་རིང་ད་དེ་བརྗོད་གཞི་ངེས་ཅན་ཅིག་གི་ཐོག་ལ་ཡ་རྒྱལ་ཡོངས་བགྲོ་གླེང་གི་ཚོགས་འདུ་གནང་ཡ་འདི་གནང་ཡ་གི་ད་དབུ་འབྱེད་མཛད་སྒོའི་སྐོར་ག་རེ་ཟེར་སྐབས་ལ་ཡ་ཨ་ནི་དེ་རིང་ལྷན་རྒྱས་ཕྱོགས་མཐའ་ཁག་ནས་ཕེབས་པ་ཚོ་ལ་ཡ་དགའ་བསུ་ཞུ་ཡས་དང་། ད་གིན་དབང་ཕྱུག་རྡོ་རྗེ་ལགས་གསུངས་པ་ནང་བཞིན་རེད། དེ་གནས་ཁྱད་པར་ཅན་རེད། དེ་རིང་ང་ཚོས་དེ་ཡ་ཅིག་གི་ག་རེ་ཟེར་བགྲོ་གླེང་གནང་ཡས་ཀྱི་བརྗོད་གཞི་དེ་དཔེ་ཁྱད་པར་ཅན་ཅིག་རེད། ཚད་མ་རིག་པ་དངོས་གནས་དཔེ་དེ་རིག་གནས་ལྔའི་ནང་ནས་དཔེ་དེ་གལ་ཆེན་པོ་ཞེ་པོ་ཅིག་རིག་གནས་ཆེ་བ་ལྔའི་ནང་ནས་གལ་ཆེན་པོ་ཅིག་ནི་དེའི་སྲོལ་རྒྱུན་ད་ལྟ་བར་དུ་ལ་ཡང་མི་ཉམས་རྒྱུན་འཛིན་གནས་བསྡད་པའི་ཨ་ནི་རིག་གནས་ཨ་ནི་ཕྱི་ནང་ཀུན་ལ་ཡང་དཔེ་ཞེ་དྲག་གལ་ཆེན་པོ་ཡིན་པའི་རིག་གནས་ཅིག་རེད། ཨ་ནི་ད་དེའི་ཐོག་ལ་ཡང་ཅིག་དུས་ཚོད་གལ་ཆེན་ཕྱིན་ཚར་བཞག་བྱས་ཙང་ཞེ་དྲག་མང་པོ་དེ་ཞུ་མི་དགོས་བྱས་བྱས་ད་གིན་ད་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་འཇིག་རྟེན་འདི་ལ་ཡང་ད་ཅིག་སྟོན་པ་གང་ཉིད་ཀྱིས་སྤེལ་བའི་རྗེས་ལ་ཡང་ཐུན་མོང་མ་ཡིན་པའི་མཛད་རྗེས་རླབས་ཆེན་འདྲ་པོ་ཅིག་ད་གཙོ་བོ་རྒྱ་གར་འཕགས་པའི་ཡུལ་ལ་དེ་ནས་ད་རིམ་པས་ཨ་ནི་ཨེ་ཤི་ཡ་དང་ད་ག་ནང་བཞིན་འཛམ་གླིང་སྤྱི་ལ་ཡང་ད་དར་དང་དར་བཞིན་པའི་གནས་སྐབས་འདི་ལ་ཡང་ཅིག་གི་གང་ལྟར་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་པོ་རླབས་ཆེན་ག་རེ་བྱུང་ཡོད་རེད་ཅེས་ཞུས་པ་ཡིན་ན་ངས་ནམ་རྒྱུན་ནས་འདི་ཞུ་བསྡད་ཀྱི་ཡོད། སངས་རྒྱས་བཅོམ་ལྡན་འདས་ཕེབས་ནས་རྒྱ་གར་ནང་ལ་ཡང་གསར་བརྗེ་ཆེན་པོ་གཉིས་གནང་ཡོད་རེད། ལྟ་གྲུབ་ཀྱི་གསར་བརྗེ་གཅིག་དང་ཨ་ནི་ཆོས་ཀྱི་ཉམས་ལེན་གྱི་གསར་བརྗེ་གཅིག་ལྟ་གྲུབ་ཉམས་ལེན་དེ་ག་རེ་རེད་ཟེར་དུས་སྒང་ལ་ཡང་ད་ད་ལྟ་དེ་ཅིག་གི་བདེན་བཞི་དང་ཇི་ལྟར་བྱ་ནས་ཞུ་མ་དགོས་བྱས་ནས་དེ་ཆོས་ཀྱི་སྡོམ་བཞི་ནང་ནས་ཞུས་པ་ཡིན་ན་ཅིག་གི་འདུས་བྱས་ཐམས་ཅད་མི་རྟག་པ། ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ་གསུང་ཡས་དེའི་ནང་ལ་ཡང་ད་ཅིག་ཐོས། སྡོམ་བཞི་འདིའི་ནང་ལ་ཡང་ད་འདུས་བྱས་ཐམས་ཅད་མི་རྟག་པ་གསུང་ཡས་འདི་ད་འདི་དང་གཅིག་བྱས། ད་ག་ནང་བཞིན་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་འདི་ཆོས་ཀྱི་གནས་ལུགས་དངོས་པོའི་གནས་ལུགས་བསྟན་ཡོང་དགོས་པ་རེད། ད་ག་ནང་བཞིན་གཅིག་ཟག་བཅས་ཐམས་ཅད་སྡུག་བསྔལ་བ། ཨ་ནི་མྱ་ངན་ལས་འདས་པ་ཞི་བའོ་ཟེར་ནས་གསུང་ཡས་འདི་ད་གང་ལྟར་ཉམས་ལེན་བྱེད་པའི་སྐབས་ལ་ཡང་གཅིག་གི་དངོས་པོའི་གནས་ལུགས་ཀྱི་ཐོག་ནས་གང་ལྟར་སྡུག་བསྔལ་ཡོང་ཡས་འདི་གའི་ཡོངས་རྫོགས་ཨ་ནི་གཅིག་ཟག་པ་ཉོན་མོངས་པ་དང་དེ་ལ་འབྲེལ་བ་དེ་དང་འབྲེལ་བ་གཅིག་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། གལ་སྲིད་འདི་སྤོང་དགོས་ཀྱི་ཡོད་ན་ཨ་ནི་གཅིག་གི་དངོས་པོའི་གནས་ལུགས་མི་རྟག་པ་དང་སྟོང་པ་ཉིད་རྟོགས་པའི་ཐོག་ནས་ཨ་ནི་གཅིག་གི་ལམ་བསྒོམས་པ་ཡིན་ན་ཨ་ནི་མྱ་ངན་ལས་འདས་པ་ཞི་བ་དེ་ཐོབ་ཀྱི་རེད་ཟེར་ནས་ཞི་བ་གཅིག་གི་ཞི་བ་དོན་དམ་གྱི་ཞི་བ་དེ་ག་ནས་ཐོབ་ཀྱི་རེད་ཟེར་དུས་སྒང་ལ་ཡ་ཉོན་མོངས་པའི་ཟག་པ་དེ་གི་སྤངས་སོང་ན་ཨ་ནི་ཞི་བ་ཐོབ་ཀྱི་རེད་ཟེར། དེའི་སྔོན་ལ་ཡ་ད་གཅིག་གི་ཐར་པ་དང་ཨ་ནི་གཅིག་གི་ག་ས་རུ་ནས། དེ་ག་སོར་བས་ད། བདེ་བ་ཅན་གྱི་ཞིང་ཟེར་བ་དང་ད། ཞིང་ཁམས་ཟེར་བ་དང་ལྷ་ཡུལ་ཟེར་བ་དང་ད་འདི་འདྲའི་མང་པོ་ཅིག་གི་ཐ་སྙད་བཏགས་བྱས་ནས་འདི་ལ་ཡང་འགྲོ་ཡ་ལ་ཡ་ཨ་ནི་ཅིག་མཆོད་སྦྱིན་བྱས་པ་དང་ཨ་ནི་ཆོ་ག་ཕྱག་ལེན་བྱས་པ་དང་འདི་འདྲའི་ཙམ་གྱིས་ཨ་ནི་ཅིག་གི་ཐར་པ་ཐོབ་ཡ་དང་འདི་འདྲའི་གི་ཅིག་གི་ལམ་ལུགས་མང་པོ་ཅིག་ཡོད་པ་ཡིན་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ལྟར་དཔེ་ཅིག་སྡོམ་ཚིག་སྐྱོན་བྱས་ནས་སྡོམ་ཚིག་ཆེན་པོ་བཞིའི་ནང་ལོགས་ལ་ཡ་ད་དངོས་གནས་ཅིག་གི་དངོས་པོའི་གནས་ལུགས་འདི་འདྲ་འདི་འདྲ་རེད། ཨ་ནི་དེ་ཡིན་དུས་སྒང་ལ་འདི་རྟོགས་པ་ལ་བརྟེན་ནས་ཨ་ནི་ཅིག་གི་ཟག་པ་ཉོན་མོངས་པ་སྡུག་བསྔལ་གང་ལས་བྱུང་བའི་གཞི་དེ་གས་དེ་ཨ་ནི་ཅིག་གི་སྤོང་ཐུབ་ཀྱི་རེད། དེའི་དངོས་པོའི་གནས་ལུགས་ཤེས་པ་ལ་བརྟེན་ནས་ཨ་ནི་མཐར་མྱང་འདས་དེ་ཐོབ་ཀྱི་རེད། མྱ་ངན་འདས་པ་ཟེར་ཡ་དེ་ཉོན་མོངས་པ་ཞི་བའི་ཞི་བ་ད་ག་རང་ལ་མ་གཏོགས་ཅིག་གི་དེ་ལས་སྤྲོས་པ་ཅིག་གི་གང་ལྟར་མྱང་འདས་ཟེར་ནས་བརྩི་ཡ་ཡོད་མ་རེད་ཟེར་ནས་བཀའ་གནང་ཡ་དེ་ད་ཅིག་འཛམ་བུ་གླིང་ནང་ལོགས་ལ་ཡ་དངོས་གནས་རྒྱ་གར་འཕགས་པའི་རྒྱུད་ལ་ཡ་སྐབས་དེ་དུས་ད་ཞེ་པོ་ཅིག་གི་གསར་བརྗེའི་གི་གང་ལྟར་ཅིག་གི་གང་ལྟར་གསར་གཏོད་ཆེན་པོ་ཞེ་པོ་ཅིག་གཉིས་འདི་གནང་བ་རེད། དེའི་རྗེས་ནས་ད་ང་ཚོ་ད་ལྟ་ཞིབ་འཇུག་མ་བྱས་པ་བྱས་ནས་འདུག་བཞག་བཞག་པ་ཡིན་ན་ཁོ་རང་གང་ག་ལོ་རང་བཞིན་གྱི་ཅིག་ཕ་རིམ་པས་དར་བསྡད་པའི་ཅིག་ཚོར་བ་ཅིག་ཡོང་གི་ཡོད་རེད་དེ། ཞིབ་འཇུག་ཅིག་གནང་བྱས་ནས་གཟིགས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ལྟར་ཅིག་གི་ཨ་ནི་བསྟན་པ་དར་བའི་རྗེས་ལ་ཡ། ཆོས་འཁོར་བསྐོར་བའི་རྗེས་ལ་ཡ་ཨ་ནི་རྒྱ་གར་ནང་ལ་ཡ་ཅིག་ཆོས་ཀྱི་ཉམས་ལེན་རེད། ད་ག་ནང་བཞིན་ཅིག་ལྟ་གྲུབ་ཀྱི་ནང་ལོགས་ལ་ཡ་འགྱུར་བ་ག་ཚོད་ཕྱིན་ཤག་འོ་འདི་གས་འདི་མཁྱེན་དགོས་ཡ་ཅིག་དང་མཁྱེན་ཐུབ་དགོས་མཁྱེན་ཐུབ་ཡས་ཅིག་རེད། དེ་འདྲ་ཡིན་དུས་གང་ལ་ཡ་ཅིག་གི་སངས་རྒྱས་ཀྱི་ཨ་ནི་བསྟན་པའི་ཨ་ནི་ཅིག་གི་བསྟན་པ་དེ་ལ་བརྟེན་ནས་རྒྱ་གར་ནང་ལོགས་ལ་ཡ་ཅིག་གི་ཤན་རླབས་ཆེན་ཞུགས་ཡོད་པ་ཅིག་ད་གསལ་པོ་མཐོང་ཐུབ་ཡས་ཅིག་རེད། དེ་དང་ཕྱོགས་མཚུངས་པ་ཅིག་གིས་ཨ་ནི་རྒྱ་གར་ནང་གི་ག་རེ་ཟེར་བ་རེད་ད། ང་རང་ཚོའི་ཕྱིས་ཀྱི་ད་སློབ་དཔོན་རྣམ་པ་ཚོ་དང་འདི་གས་འདི་གི་རིམ་པས་ད་ད་ལྟ་སྐབས་སུ་བབ་པ་ཚད་མ་རིག་པའི་ཐོག་ལ་ཡ་བཀའ་མོལ་རེ་ཞུས་པ་ཡིན་ན། ཚད་མ་རིག་པ་དེ་ད་གིན་གོང་ལ་ཡ་ད་ལྟ་རིགས་གཏེར་རྒྱལ་མཚན་གྱི་དང་ད་ལྟ་ག་ས་རུ་ནས་རྒྱ་གཞུང་སྡེ་ཚན་གྱི་འགན་འཛིན་གྱིས་ད་གསུང་བཤད་གནང་བ་ནང་བཞིན་རེད། ལོ་རྒྱུས་ཀྱི་ནང་ལ་ཡ་ཅིག་གཟིགས་པ་ཡིན་ནའི་ཨ་ནི་ནང་པའི་གི་ཚད་མ་རིག་པའི་ཨ་ནི་རྒྱ་གར་ཨ་ནི་ཅིག་གི་ཚད་མ་རིག་པ་གཞན་ལ་ཡ་ག་ཚད་ཅིག་དཔེ་དེ་འདི་བྱུང་ཡོད་རེད། ཤུགས་རྐྱེན་ཐེབས་ཡོད་རེད། ཨ་ནི་སྤྱིར་བཏང་ནས་ད་ལྟ་འདི་ཅིག་དགོངས་པ་བཞེས་དགོས་ཡ་ཅིག་ལ་ཡ་ད་གིན་ཌོག་ཊར་དབང་ཕྱུག་རྡོ་རྗེ་གིས་གསུངས་པ་ནང་བཞིན་རེད། ང་ཚོས་ད་ལྟ་ཚད་མ་རིག་པ་འདི་མང་པོ་ཅིག་གིས་དཔེར་ན་ད་འདིའི་སྔོན་ལ་ཡ་ཕྱི་རོལ་པའི་སློབ་དཔོན་ཚོས་ཀྱི་ཚད་མ་རིག་པ་ཨ་ནི་ཅིག་གི་བསྟན་བཅོས་བརྩམས་གནང་ཡོད་རེད། དེའི་རྗེས་ལ་ཡ་ཨ་ནི་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཚོས་ཀྱི་དགག་པ་བསྐྱོན་ཡོད་རེད་ཟེར་དུས་ཧ་ལམ་མ་སོང་ནས་དགག་པ་རྒྱག་ཡ་དེ་གཙོ་བོ་ཡིན་པའི་བཟོ་འདྲ་ཅིག་བསམ་བློ་བཏང་བསྡད་མཁན་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཅིག་གི་བློ་ངང་ངང་ཤུགས་ཤུགས་ལ་ཡ་དེ་འདྲས་མ་རེད་པ། དེ་འདྲས་བྱས་ཅིག་ཚད་མ་རིག་པའི་རྣམ་གཞག་གཏན་འབེབས་གནང་བཞག་པ་དེ་དངོས་པོའི་གནས་ལུགས་ལ་ཡ་ཏག་ཏག་ཅིག་བསྡད་ཀྱི་མེད་པ་བྱས། དངོས་པོའི་གནས་ལུགས་ལ་ཡ་འཇལ་བྱེད་ཀྱི་བློ་དེ་གས་དེ་ཏག་ཏག་ཅིག་མེད་པ་བྱས། དེའི་རྣམ་གཞག་དེ་གས་དེ་ཏག་ཏག་ཅིག་མེད་དུས་སྒང་ལ་དེ་འདྲས་བྱས་ནས་གལ་སྲིད་བཞག་པ་ཡིན་ན་ཨ་ནི་མི་མང་པོ་ཅིག་གིས་ཨ་ནི་ཅིག་ལོག་རྟོག་དང་ཨ་ནི་ཅིག་མ་རྟོགས་པ་དང་ལོག་པར་རྟོག་པའི་དབང་གིས་ཨ་ནི་ཅིག་གི་ག་རེ་ཟེར་རུང་ནས་ཨ་ནི་ཅིག་ལམ་ལ་ཡ་ལམ་ངན་པ་ལ་ཡ་ལྷུང་འགྲོ་ཡ་ཡིན་དུས་སྒང་ལ་ཡ་ནང་པའི་གི་ཨ་ནི་ཅིག་གི་ད་མཁས་པ་ཚོ་དང་སློབ་གཉེར་བ་ཚོ་དང་ཨ་ནི་ཉམས་ལེན་པ་ཚོའི་ཆེད་དུ་ད་འདི་འདྲས་འདི་འདྲས་ཞིག་དགོས་ཀྱི་རེད། དངོས་པོའི་གནས་ལུགས་འདི་འདྲས་ཞིག་ཡོད་རེད། ཨ་ནི་དངོས་པོའི་གནས་ལུགས་འཇལ་བྱེད་ཀྱི་ཨ་ནི་ཅིག་ག་རེ་ཟེར་རུང་ནས་ཨ་ནི་རྟོགས་མཁན་གྱི་བློ་དེ་འདི་འདྲས་ཞིག་དགོས་རེད། ཚད་མ་འདི་འདྲས་ཞིག་དགོས་རེད། འདི་འདྲས་ཀྱི་ཚད་མ་སྐྱེད་པར་བྱེད་པ་ལ་ཡ་གཏན་ཚིགས་འདི་འདྲས་ཞིག་དགོས་རེད། གཏན་ཚིགས་ཀྱི་རྣམ་གཞག་འདི་འདྲས་ཞིག་དགོས་རེད་བྱས་ནས་འདི་གས་གསུང་དགོས་ཡས་ཀྱི་དམིགས་ཡུལ་རེད་པ། དེ་ང་རང་ཚོ་སོ་སོའི་རྒྱུད་ཀྱི་མ་རྟོགས་པ་དང་ལོག་པར་རྟོག་པ་འདི་ཨ་ནི་གཅིག་གི་སེལ་ཡས་དོན་དག་ལ་ཡ་གསུངས་པ་ཡིན་དུས་སྒང་ལ་ཡ་སློབ་གཉེར་བྱེད་པ་དང་མར་བསླབ་པའི་སྐབས་ལ་ཡ་འདི་དམིགས་སུ་བཞག་ནས་འདི་གཙོ་བོ་ལ་ཡ་བཞག་བྱས་ནས་ཨ་ནི་ང་རང་ཚོ་གཅིག་ག་རེ་ཟེར་རུང་ནས་བསམ་བློ་འཁྱེར་བ་ཡིན་ན་ཨ་ནི་གཅིག་ལྟ་སྟངས་དང་གོ་སྟངས་དང་བཤད་སྟངས་དང་གང་ག་ལོ་ལ་ཡ་ཁྱད་པར་ཆེན་པོ་བྱུང་གི་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་སྒང་ལ་ཡ་སྤྱིར་བཏང་ད་ཚད་མ་རིག་པའི་ནང་ལོགས་ལ་ཡ་ང་ཚོ་ནམ་རྒྱུན་ཚད་མ་རིག་པའི་ནང་ལ་ཡ་ག་རེ་ཞུ་དགོས་རེད་པས་ནས། གསུངས་དེ་ལ་ཡ་ད་གཅིག་གི་ང་ཚོའི་གཞུང་དེ་རྣམ་འགྲེལ་རབ་ཅིག་ཆ་བཞག་པ་ཡིན་ནའི་འདྲ་འདུག་ཀུན་བཏུས་ཡིན་ནའི་འདྲ་འདུག་དེ་ནང་པའི་ཚད་མ་རིག་པ་བྱས། ནང་པའི་གཏན་ཚིགས་རིག་པ་བྱས། ཁོ་གཉིས་ཁྱད་མེད་བཟོ་འདྲ་བྱས་ནས་གསུངས་བསྡད་ཀྱི་ཡོད་རེད་པ། ཚད་མ་རིག་པ་ཟེར་དེ་འདིའི་ནང་ལ་ཡ་ཚད་མ་ཨ་ནི་གཅིག་གི་མངོན་རྗེས་ལ་སོགས་པའི་གང་ལྟར་མངོན་རྗེས་གཉིས་གཙོ་ད་གཙོ་བོར་གྱུར་པའི་གང་ལྟར་ད་གཅིག་གི་ཚད་མ་ཚད་མིན་གྱི་བློ་འདི་གས་དེ་རྣམ་གཞག་གཏན་འབེབས་གནང་གི་ཡོད་པ་ཙང་དེའི་ཕྱོགས་ནས་ཚད་མ་ཟེར། ཚད་མ་འདི་ཉིད་སྐྱེད་པར་བྱེད་ཡས་ཀྱི་དོན་དག་ལ་ཡ་ཨ་ནི་ག་རེ་རིག་པ་ག་རེ་དགོས་ཀྱི་ཡོད་རེད། དེ་གས་གཏན་ཚིགས་ཀྱི་རྣམ་གཞག་གསུངས་པ་སོང་ཙང་ཨ་ནི་གཏན་ཚིགས་རིག་པ་ཟེར་བྱས་ནས། སྤྱིར་བཏང་དེང་སང་ནུབ་ཕྱོགས་ཀྱི་གཅིག་གི་རིག་པའི་ལམ་ལུགས་ནང་ལ་བྱས་པ་ཡིན་ན། འདི་ལ་ཡ་གཅིག་ལ་ཡ་ལོ་ཇིག་ཟེར། གཅིག་གཏན་ཚིགས་རིག་པ་ཟེར། འདི་ལ་ཡ་ཨ་ནི་གཅིག་ཚད་མ་རིག་པ་འདི་ལ་ཡ་ཨེ་པི་སི་ཊེ་མོ་ལོ་ཇི་ཟེར། ཡུལ་འཇལ་བྱེད་ཀྱི་ཨ་ནི་བློའི་རྣམ་གཞག་ཅིག་ཡུལ་གཅིག་གི་ག་རེ་ཟེར་ནས་འཇལ་བྱེད་བློ་ཡི་རྣམ་གཞག་ད་ཡུལ་རྟོགས་ཚུལ་འདི་འདྲས་ཅིག་ཡིན་དུས་སྒང་ལ་ཡ་ཁོ་བརྗོད་གཞི་རིག་གནས་གཉིས་འདི་ནང་ལ་ཡ་བསྡོམས་ཏེ་ཚུད་བསྡད་ཡོད་ཡིན་པ་རེད། འདི་འདྲ་ཡིན་དུས་སྒང་ལ་ཡ། ད་དུས་ཚོད་ཞེ་དྲག་མེད་དུས་སྒང་ནི་འདི་གཞན་སེལ་སྐོར་ཏོག་ཙམ་ཞུས་ན་བསམ་དྲན་སོང་། མ་གཞི་ད་གིན་དེ་ཡ་ད་ལྟ་རྒྱ་གཞུང་སྡེ་ཚན་གྱི་འགན་འཛིན་དགེ་བཤེས་བློ་བཟང་ཡར་འཕེལ་ལགས་ཀྱིས་རྒྱས་ཐག་ཆོད་གསུངས་སོང་། ང་རང་ཚོའི་ད་ལྟ་སྤྱིར་བཏང་འདིའི་ནང་ལ་ཡ་ག་རེ་ཟེར་བའི་ནང་པའི་ཐུན་མོང་མ་ཡིན་པའི་ད་གཏན་ཚིགས་རིག་པའི་ནང་ལོགས་ལ་ཡ། ད་གིན་གོང་ལ་ཡང་གསུངས་པ་ནང་བཞིན་རེད། དཔེ་དེ་གཅིག་གི་ཞབས་འདེགས་དུ་མ་སོང་ནས་གསར་གཏོད་དུ་མ་སོང་ནས་དམིགས་བསལ་ཁྱད་དུ་འཕགས་པ་ཅིག་ག་རེ་གནང་ཡོད་རེད་ཞུ་དུས་སྒང་ལ་ཡ་ནི་གཞན་སེལ་དེ་ཡིན་པ་རེད། གཞན་སེལ་དེ་གིས་ཨ་ནི་གཅིག་གི་ཡ་གི་གཏན་ཚིགས་ཀྱི་རྣམ་གཞག་དང་གཏན་ཚིགས་ཀྱི་འབྲེལ་བ་དང་ཚུལ་གསུམ་སྒྲུབ་སྟངས་དང་དེ་གའི་དེ་ལས་ཁྱད་པར་ཅིག་འགྲོ་གི་ཡོད་རེད། ད་ག་ནང་བཞིན་པ་ཅིག་གི་ཡུལ་རྟོགས་པའི་སྐབས་ལ་ཡ་ཨ་ནི་ གཅིག་གི་རྟོགས་མཁན་གྱི་བློ་དང་རྟོགས་པའི་ཚུལ་ལ་ཡ་ཨ་ནི་ཚུལ་གྱི་རྣམ་གཞག་བྱས་ལ་ཞེ་པོ་ཅིག་ཁྱད་པར་བྱུང་གི་ཡོད་དུས་སྒང་ལ་འདི་དཔེ་དེ་ཞེ་པོ་ཅིག་གལ་ཆེན་པོ། དཔལ་ས་སྐྱ་པའི་ད་ལྟ་བོད་ཀྱི་ཨ་ནི་ཚད་མ་པ་ཚོས་ཀྱི་ཨ་ནི་གཞན་སེལ་ལ་ཡ་དོ་སྣང་བྱས་མི་འདུག་བྱས་ནས་ཅིག་གི་བཀའ་བཀྱོན་དང་སྐྱོན་བརྗོད་གནང་ཡ་དེ་རྒྱུ་མཚན་འདི་འདྲས་ཅིག་ལ་ཡ་ཐུག་བསྡད་ཡོད་རེད་པ། དེ་དེང་སང་རེད་པ་ཆ་བཞག་པ་ཡིན་ནའི་དཔེ་གཞན་སེལ་ལ་ཡ་ཅིག་ཕྱིའི་མི་ཚོས་ཀྱི་དོ་སྣང་ཞེ་དྲག་བྱེད་ཀྱི་ཡོད་རེད། ཨ་ནི་ཅིག་གི་ལྟ་གྲུབ་སྨྲ་བ་ཚོས་ཀྱི་དོ་སྣང་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གཞན་སེལ་དེ་ད་ཐུག་ས་དེ་ག་པར་ཐུག་གི་ཡོད་རེད་ཟེར་དུས་སྒང་ལ་ཡ་ད་རིག་པ་ཅན་པ་དང་དཔྱོད་པ་དང་ཁོང་ཚོས་ཅིག་གི་ད་གྲངས་ཅན་པ་ཅིག་ད་ཡིན་པ་ཡིན་ན། དེ་འདྲའི་ཅིག་གི་ད་སྤྱི་འདྲ་པོ་ཅིག་བཞག་པ་ཡིན་ནའི་འདྲ་འདུག་སྤྱི་མཚན་དེ་ཚོ་བཞག་ཡོང་དུས་སྒང་ལ་ཡ་ཕྱིའི་གི་དངོས་པོའི་གནས་ལུགས་སུ་གྲུབ་བསྡད་མཁན་གྱི་ཨ་ནི་ཅིག་རང་མཚན་པ་ཅིག་བཞག་ཡོང་གི་ཡོད་རེད། ད་འདི་མིན་པ་བྱས་ནས་རྟོག་བཏགས་ཙམ་ཡིན་པ་ཅིག་ང་རང་ཚོའི་སྤྱི་མཚན་གྱི་རིགས་དེ་གའི་གང་ག་ལོ་རྟོག་བཏགས་ཡིན་པ་ཅིག་མ་གཏོགས་ཅིག་གི་ག་རེ་ཟེར་རུང་ནས་དངོས་པོའི་ཅིག་གི་དངོས་པོ་རང་མཚན་དུ་མ་གྲུབ་པ་ཅིག་དེ་ཡིན་པ་དེ་སྒྲུབ་ཡས་དོན་དག་ལ་ཡ་ད་ཨ་ནི་ཅིག་གི་ཕུགས་བསྡད་ས་རེད་པ། དེ་འདི་གའི་སྤྱི་མཚན་རིགས་དེ་གའི་ཐུག་ས་ག་པར་ཐུག་གི་འདུག་བྱས་ནས་ཞིབ་འཇུག་རུ་གནང་བྱས་གཏུགས་ཡོང་དུས་སྒང་ལ་ཡ་ཨ་ནི་ད་ཅིག་གཞན་སེལ་སྒང་ལ་ཡ་དེ་མ་ཡིན་པ་རྣམ་པར་བཅད་པའི་གི་ཨ་ནི་ཅིག་གི་དེ་མ་ཡིན་པ་བུམ་པ་མ་ཡིན་པ་ལས་ལོག་པ་ད་ག་རང་ཨ་ནི་ཅིག་གི་གང་ལྟར་ཨ་ནི་དེ་གཞན་སེལ་བ་ཅིག་གི་ཐོག་ནས་ཨ་ནི་འཇུག་དགོས་ཡས་ཀྱི་རྣམ་གཞག་དེ་དངོས་གནས་ཞེ་པོ་ཅིག་གི་གལ་ཆེན་པོ་རེད་ཤག་བསམ་དྲན་གྱི་འདུག་གཞི་རྩ་འདི་གས་དེ་ཐུག་ས་དེ་ག་པར་ཐུག་གི་འདུག་ཟེར་དུས་སྒང་ལ་ཡ་ཕྱི་རོལ་པའི་གི་གཞུང་ལུགས་འདི་གས་དེ་མང་ཆེ་ཅིག་གཙོ་བོ་ད་འཇིག་རྟེན་བཀོད་པ་པོས་བྱས་བཞག་པ་ཅིག་ཡིན་དུས་སྒང་ལ་ཡ་ཕྱིའི་ཡུལ་སྟེང་ནས་གྲུབ་བཞག་པ་ཅིག་རྫས་སུ་གྲུབ་བསྡད་མཁན་ཅིག་རང་བཞིན་གྱིས་གྲུབ་བསྡད་མཁན་རུ་ཅིག་བསམ་གཏོང་ཡ་དེ་རྒྱབ་ལྗོངས་ལ་ཡ་ཡོད་པ་བྱས། དེའི་སྒང་ལ་ཡ་ཨ་ནི་ཡུལ་གྲུབ་ཕྱིན་ཆད་ལ་ཡ་གང་ལྟར་ཡོད་ཕྱིན་ཆད་ལ་ཡ་རྫས་སུ་གྲུབ་པ་ཅིག་དང་ཡོད་ཕྱིན་ཆད་ལ་ཡ་རང་དབང་གིས་ཡོད་བསྡད་མཁན་ཅིག་དེ་འདྲ་ཅིག་ལ་ཡ་ཡོད་ཕྱིན་ཆད་ལ་ཡ་ཡུལ་སྟེང་རང་ནས་ཡོད་དགོས་མཁན་ཅིག་ལ་ཡ་བསམ་བློ་བཏང་པའི་རྐྱེན་བྱས་ནས་ཨ་ནི་ཅིག་རྣམ་གཞག་དེ་འདྲ་ཞིག་བྱས་ཡོང་གི་རེད། ང་ཚོས་ད་ཅིག་གི་མཁས་པ་ཚོས་ཀྱི་ཅིག་ཕྱོགས་གླང་ཆོས་གྲགས་ལ་སོགས་པའི་ཨ་ནི་གང་ལྟར་མཁས་པ་རྣམ་པ་ཚོས་ཀྱི་ཡུལ་ལ་ཡོད་ཚུལ་དེ་ལ་ཡ་རང་མཚན་རེད་ཅིག་སྤྱི་མཚན་བྱས། འདི་གཉིས་དེ་རང་མཚན་དེ་ཡུལ་སྟེང་ནས་ཚུར་ད་གང་ལྟར་ཡུལ་ངོས་ནས་ཚུར་ཁ་དྲངས་ཡོང་ཡ་རེད་ཅིག་ཡུལ་ངོས་ནས་ཚུར་ག་རེ་ཟེར་བ་ནས་འདི་བྱེད་ཡོང་ཡ་རེད་ཅིག་ག་ཤོག་རེད་ནས་འདི་ཡུལ་སྟེང་ནས་ཚུར་ད་ཅིག་གི་རྫས་སུ་གྲུབ་པ་དང་ཡུལ་གྱི་རྣམ་པ་ཤར་བ་ལ་ཡ་ཡུལ་གྱི་རྣམ་པ་ཚུར་བློ་ལ་ཡ་ཚུར་གཏོད་ཡོང་ངེས་རེད། གཏད་ཡོང་ངེས་རེད་པ་ཅིག་དེ་འདྲས་ཅིག་གི་ངོས་ནས་ཨ་ནི་གང་ལྟར་འདི་གས་དེ་བཞག་དགོས་ཀྱི་ཡོད་རེད། ག་རེ་ཟེར་བ་ནས་མངོན་སུམ་འདི་གས་དེ་དེ་ཙམ་མ་ཡིན་པ་བྱས་ནས་གང་ལྟར་ག་རེ་ཟེར་བ་ནས་འདི་སྤྱི་མཚན་འདི་གས་དེ། རྟོག་པས་བཏགས་བཞག་པའི་སྤྱི་མཚན་དང་ཨ་ནི་གང་ལྟར་འདི་སྤྱི་མཚན་གྱི་རིགས་འདི་གས་དེ་འཇལ་བའི་སྐབས་ལ་ཡིན་ནའི་འདྲ་འདུག་འཇལ་ངེས་ཀྱི་བློ་རུ་ཕྱིན་པ་ཡིན་ན་དེ་ཅིག་གི་ཡུལ་སྟེང་ལ་ཡང་ཕར་བཏགས་བཞག་པ་ཅིག་མ་གཏོགས་ཅིག་གི་ཚུར་ཡུལ་སྟེང་ནས་ཚུར་གྲུབ་བཞག་པ་མ་ཡིན་པ་རྟོག་བཏགས་ཙམ་ཡིན་ངེས་ཅིག་ད་དེ་འདྲ་ཡིན་དུས་སྒང་ལ་ཡང་ཁོ་རྫས་སུ་གྲུབ་བསྡད་ཡོད་མ་རེད། རྟོག་པས་བཏགས་ཙམ་རེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡང་ད་ཅིག་གི་ག་རེ་ཤོད་དགོས་རེད་ནས། འདི་ཡུལ་རྫས་གྲུབ་ཀྱི་ཆ་ལ་ཡ་གཅིག་གི་མདོ་སྡེ་པ་དང་སྐབས་འདི་ལ་ཡ་ད་དཔེར་ན་མདོ་སྡེ་པ་རུ་ཆ་བཞག་པ་ཡིན་ན་མདོ་སྡེ་པ་དང་ཕྱི་རོལ་པ་ཚོ་ལ་ཡ་ཕལ་ཆེར་ཁྱད་པར་ཡོང་མདོག་ཁ་པོ་མ་རེད་བསམ་དྲན་གྱི་འདུག་ད་ཡུལ་མངོན་སུམ་གྱི་ཡུལ་འདི་གས་དེ་ཡིན་ནས་ད་མངོན་སུམ་ཡུལ་འདི་གས་དེ་སེམས་ཙམ་པས་ག་འདྲས་བཞག་གི་རེད། ཨ་ནི་ག་རེ་ཟེར་རུང་ནས་དབུ་མ་པས་ག་འདྲས་བཞག་གནང་གི་རེད། འདི་གས་དེ་ལ་ཡ་ཞེ་པོ་ཅིག་ད་གནམ་ས་ཁྱད་པར་འགྲོ་བསྡད་ཀྱི་རེད་བ། དེ་ཡིན་དུས་སྒང་ལ་ཡ་ད་ལྟ་སྐབས་འདི་ལ་ཡ་ཨ་ནི་མདོ་སྡེ་པའི་གི་ལུགས་ལ་ཡ་ཆ་བཞག་པ་ཡིན་ནའི་གང་ལྟར་ཅིག་གི་སྤྱི་མཚན་ཨ་ནི་ཅིག་གི་སྤྱི་མཚན་རིགས་ཀྱི་འདི་གས་ཚང་མ་ལོ་རྟོག་བཏགས་ཡིན་པ་ཅིག་དང་འདི་གསུངས་ཡོང་དུས་སྒང་ལ་ཡ། སྤྱི་མཚན་རིགས་འདི་གས་འདི་རྟོག་བཏགས་ཡིན་པ་ཅིག་གསུངས་ཡོང་དུས་སྒང་ལ་ཡ། གང་ལྟར་ངས་ག་རེ་ཞུ་སྙིང་འདོད་ཀྱི་ཡོད་རེད་ཟེར་དུས་སྒང་ལ་ཡ། ནང་པའི་གི་གཞུང་ལུགས་ནང་ལོགས་ལ་ཡ། གཞི་རྩའི་ང་རང་ཚོའི་གི་ཅིག་གི་དངོས་པོའི་གནས་ལུགས་གཏན་ལ་ཕབ་པའི་སྐབས་ལ་ཡ། ཅིག་གི་བདག་མེད་ཟེར་ཅིག་ཡུལ་སྟེང་ནས་ཡོད་མ་རེད་ཟེར་ཅིག་ད་གྲུབ་མཐའ་འོག་མ་ཚོ་གིས་གང་ཟག་བདག་མེད་མ་གཏོགས་ཆོས་ཀྱི་བདག་མེད་དེ་བཞེད་ཀྱི་ཡོད་མ་རེད་དེ། ཡིན་ནའི། གྲུབ་མཐའ་འདིའི་མདོ་སྡེ་པ་ནས་འགོ་བཙུགས་པ་ཅིག་གིས་གང་ལྟར་སྤྱི་མཚན་ཐམས་ཅད་དངོས་མེད་རེད་ཅེས་ནས་གསུང་ཡས་ད་ག་རང་གི་དཔེ་དེ་ག་ས་རུ་ནི་ཤེས་བྱའི་གི་ཁྱོན་ཡོངས་ཀྱི་ནང་ནས་རྒྱ་ཆེན་པོ་ཞེ་པོ་ཅིག་ལ་ཡ་གང་ལྟར་དངོས་མེད་ཐག་བཅད་ཚར་བ་རེད། ཡུལ་སྟེང་ནས་མ་གྲུབ་པ་ཅིག་ཐག་བཅད་པ་རེད། འདི་ཞེ་པོ་ཅིག་ཁྱད་པར་ཆེན་པོ་རེད་བསམ་དྲན་གྱི་འདུག་བདུན་བརྒྱུད་དུ་མ་སོང་ནས་ཞེ་པོ་ཅིག་ད་འདིའི་རྗེས་ལ་ཡ་ཨ་ནི་སེམས་ཙམ་པས་གི་ག་རེ་གནང་གི་ཡོད་རེད་ཟེར་དུས་སྒང་ལ་ཡ་ད་ཡར་ཕེབས་ནས་ཨ་ནི་ཅིག་གི་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ། ཨ་ནི་ཕྱི་རོལ་གྱི་ཡུལ་ཡོངས་སུ་རྫོགས་པ་བཀག་དེ་ཡིན་དུས་སྒང་ལ་ཡང་ཞེ་པོ་ཅིག་གི་ཁྱད་པར་ཅིག་ཕྱིན་སོང་བ། དེའི་རྗེས་ལ་ཡ་ཨ་ནི་ཅིག་གི་དབུ་མ་པས་ཨ་ནི་ཆོས་ཐམས་ཅད་ད་དཔེར་ན་མདོ་སྡེ་པ་ག་ས་རུ་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་ལ་ཡ་ཁྱད་པར་ཕྱེ་བའི་དབང་དུ་བཏང་བ་ཡིན་ན་ཨ་ནི་ཅིག་གི་ཁྱད་པར་ཕྱེ་མཁན་ཚོའི་དབང་དུ་བཏང་བ་ཡིན་ན་ད་ཅིག་གི་དོན་དམ་པར་མ་གྲུབ་པ་ནི་ཡུལ་དང་ཅིག་གི་ལྡོག་བྱེད་བློ་ འདོགས་བྱེད་ཀྱི་རྟོག་པ་དང་ཨ་ནི་ཡུལ་སྟེང་ནས་གྲུབ་པ་གཉིས་ཚོགས་ཀྱི་ཐོག་ནས་བཞག་དགོས་ཀྱི་ཡོད་པ་གཅིག་ད་དེ་ཙམ་མ་ཡིན་པར་དབུ་མ་ཐལ་འགྱུར་བའི་གི་ཐོག་ནས་དགོངས་པ་བཞེས་པ་ཡིན་ན་ཆོས་ཐམས་ཅད་རྟོག་པས་བཏགས་ཙམ་མ་གཏོགས་གཅིག་གི་ཡུལ་སྟེང་ནས་གྲུབ་པ་ཏིལ་འབྲུ་ཙམ་ཡང་མེད་དེ་ངེས་ཅིག་ད་འདི་བར་དུ་ལ་ཡར་འགྲོ་སའི་གི་ལམ་ཁ་ལམ་བཤངས་རྒྱག་ཡ་རེད་པ། འདི་མདོ་སྡེ་པའི་སྐབས་ནས་ལམ་བཤངས་རྒྱག་ཡ་འགོ་བཙུགས་ཐུབ་པ་འདི་ག་རེ་ལ་བརྟེན་ནས་འགོ་བཙུགས་ཐུབ་ཀྱི་ཡོད་རེད་ཟེར་དུས་སྒང་ལ་ཡང་ནང་པའི་གཞུང་ལུགས་ནང་ལོགས་ལ་ཡང་བདག་མེད་པའི་གི་ལྟ་བ་འདི་ཡོད་པ། ཡུལ་སྟེང་ནས་གྲུབ་བཞག་པ་ཅིག་དང་ཚུགས་ཐུབ་ནས་ཡོད་དེ་ངེས་ཀྱི་གནས་ལུགས་ཅིག་མཐའ་གཅིག་ཏུ་རྦད་དེ་གཏན་འབེབས་བྱས་བཞག་པ་དང་། དེ་ལ་ཡང་ངོས་འཛིན་དང་དེ་ལ་ཡང་ཁས་ལེན་གྱི་ཨ་ནི་གཞི་རྩ་ཅིག་མེད་པ་སོང་ཙང་། དེ་ལ་བརྟེན་ནས་ཨ་ནི་ཅིག་འགྱུར་ལྡོག་དང་ཡོ་ལང་གི་རྦད་དེ་རླབས་ཆེན་གྱི་ལྟ་གྲུབ་མང་པོ་ཅིག་དེ་ནས་ཐོན་ཐུབ་ཀྱི་ཡོད་རེད་ཟེར་ནས། ད་ངས་ད་ག་རེ་ཟེར་མ་མདོར་བསྡུས་ནས་མར་ཞུས་པ་ཡིན་ན་རེད་བ། འོ་དེ་འདྲས་བྱས། ད་དེ་སེལ་འཇུག་སྐོར་ལ་ཡང་དམིགས་བསལ་ཞུ་མི་དགོས་བྱས། ད་གིན་དུ་བ་ལ་ཡང་དེ་ག་རེ་ཟེར་རྒྱ་གཞུང་སྡེ་ཚན་གྱི་འགན་འཛིན་པས་གསུངས་ཚར་སོང་། ད་འདི་དཔེར་ན་ད་ཟེར་མཁན་ཟེར་བ། ད་དཔེར་ན་དོགས་གཅོད་ཟེར་བ་བྱས་པ་ཡིན་ན། ད་ཟེར་མཁན་དེ་ག་པར་བཞག་དགོས་རེད་ཟེར་དུས་རྙོག་དྲ་ཚ་པོ་ཞེ་དྲག་འདུག་བ། ད་ད་ཟེར་དུས་བཞག་དུས་སྒང་ལ་ཡང་འགའ་ཤས་ཀྱིས་རྟོག་པ་ལ་སྣང་བའི་གི་སྣང་བ་ལ་ཡང་བཞག་ཡས་དང་། ཁ་ཤས་ཀྱིས་འདི་དང་འདི་ཟེར་ཞེས་པའི་ཨ་ནི་ཅིག་གི་རྟོག་པ་སྔ་མས་བཞག་པའི་བག་ཆགས་ལ་བཞག་ཡས་ཟེར་བ། ད་འདི་འདྲ་མང་པོ་ཞིག་ཡོད་དུས་དེ་ཚོའི་རིགས་འདི་གའི་ད་དུང་ང་ཚོས་ཞིབ་འཇུག་གནང་དགོས་ཡ་རེད་ཤག་ཟེར། ང་ཚོ་ཚད་མ་རིག་པའི་ཐོག་ལ་ཡང་ཅིག་ཞིབ་འཇུག་བྱས་ཏེ། ད་སྔར་གྱི་སློབ་དཔོན་རྣམ་པ་ཚོས་ཀྱིས་གསུངས་ཚར་བ་རེད། ད་འདི་ད་ག་རང་ང་ཚོ་ཕལ་ཅིག་གི་ལྡབ་སྐྱོར་ཡིན་སྐྱོར་བྱས་བྱས་བསྡད་བསྡད་པ་ཡིན་ན། འདི་ལས་ད་དུང་ཕར་ཕྱི་ལོགས་ལ་ལྟ་དགོས་ཡ་ཡོད་མ་རེད་བསམ་བསམ་བའི་གི་འདི་འདྲའི་དགོངས་པ་མ་བཞེས་པ་ཅིག་གི་ཐོག་ནས། ཚད་མ་རིག་པ་འདི་ཚད་མ་རིག་པ་དང་གཏན་ཚིགས་རིག་པ་གཉིས་ཀ་ལོ་ཐུན་མོང་བའི་རིག་གནས་རེད། འདི་ད་དུང་ཡར་རྒྱས་འགྲོ་དགོས་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་སྒང་ལ་ཡང་འདིའི་སྒང་ལ་ཡང་ད་དུང་ང་ཚོས་ཀྱི་བསམ་བློ་གསར་པ་གཏོང་ཡ་དང་རིག་པ་གསར་པ་གཏོང་ཡ་གི་ཨ་ནི་གཅིག་གི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ངས་གཞན་དག་མང་པོ་ཞིག་ཕར་ད་བཞག་བཞག་གི་ཡིན། འདི་འདྲ་ཡིན་དུས་སྒང་ལ་ཡང་ག་རེ་ཟེར་བ་ནི། དེ་འདྲ་ཡིན་དུས་སྒང་ལ་ཡང་ད་ད་ལྟ་དཔེར་ན་ལེགས་སྦྱར་སྐད་ནང་ལ་ཡང་དེ་ད་ལྟ་སྔར་བརྒྱ་ཕྲག་11གི་ནང་ལ་ཡང་བོད་ལ་ཡང་གདན་དྲངས་པའི་ཨ་ནི་གཅིག་གི་བསྟན་བཅོས། སློབ་དཔོན་ད་ལྟ་ཡེ་ཤེས་ག་རེ་ཟེར་ཛྙཱ་ན་ཤྲཱི་མི་ཏྲ། ཡེ་ཤེས་ག་རེ་ཟེར་སློབ་དཔོན་ཡེ་ཤེས་བཤེས་གཉེན། ཡེ་ཤེས་དཔལ་བཤེས་གཉེན་གྱིས་མཛད་བཞག་པའི་བསྟན་བཅོས་ཁག་མང་པོ་ཅིག་བོད་ལ་ཕར་གདན་དྲངས་གནང་ཤག་ཁོ་རང་ཕལ་ཆེར་བརྒྱ་ཕྲག་11ནང་དུ་བ་བྱུང་བསྡད་པ་ཅིག་རེད་ཤག་ཁོང་གི་བསྟན་བཅོས་འདི་གའི་འདི་བོད་ལ་ཡ་བརྒྱ་ཕྲག་12ནང་ལ་ཕར་བསྣམས་པ་ཡིན་པ་འདྲ། གང་ཡིན་ཟེར་ན་ཁོང་གི་ཡིག་ད་ལྟ་མ་བསྟན་བཅོས་འདི་གའི་འདི་ཡིག་གཟུགས་འདི་མེ་ཐི་ལི་ནང་ལ་རེད་ཤག་ཟེར་འདི་མཁས་པ་ཚོས་འདི་འདྲ་གསུངས་ཤག་འདི་གའི་འདི་བོད་ལ་ཕར་བསྣམས་བྱས་ནས་ད་ལྟ་བར་དུ་བསྒྱུར་ཐུབ་མི་འདུག་ལྷག་བྱས། དེ་རཱ་ཧུལ་སང་ཀྲི་ཏ་ཡན། པཎྜི་ཏ་རཱ་ཧུལ་སང་ཀྲི་ཏ་ཡན་བོད་ལ་ཡ་བརྒྱ་ཕྲག་ག་ཚོད་རེད། 1930འི་ནང་ལ་ཡ་ཐེངས་མ་བཞི་ཙམ་ཅིག་ཕེབས་བྱས། དེའི་སྐབས་ལ་ཡ་ཨ་ནི་ཁོང་གི་ཕི་ན་ཚུར་བསྣམས་ཕེབས་པའི་ནང་ལ་ཡ་ཨ་ནི་ད་ལྟ་ཛྙཱ་ན་ཤྲཱི་ནི་བན་དྷ་བ་ལི་ཟེར་བྱས་ད་ལྟ་བསྟན་བཅོས་དེབ་གཟུགས་ནང་ལ་ཡ་དེ་བསྟན་བཅོས་མང་པོ་ཅིག་བསྟན་བཅོས་ཆེ་ཆུང་མང་པོ་ཅིག་པར་སྐྲུན་གནང་བཞག་པ་ཅིག་འདུག་དེའི་ནང་ལ་ཡ་ཨ་ནི་ད་ལྟ་གཞན་སེལ་གྱི་རབ་ཏུ་བྱེད་པ་ཟེར་མཁན་ཕལ་ཆེར་ཤོག་གུ་40 50ཙམ་བྱས་བསྡད་མཁན་ཅིག་འདུག་འདི་བོད་སྐད་ནང་ཚུར་བསྒྱུར་བ་ཡིན་ན་ཤོག་གུ་30ཙམ་བྱས་པ་ཅིག་བོད་སྐད་ནང་ཕར་བསྒྱུར་བ་ཡིན་ན་ཤོག་གུ་50 60ཙམ་ཆགས་མི་ངན་བསམ་བསམ་ཞིག་འདུག་ཁོང་གི་སྐབས་ལ་ཡ་ད་དེ་ནས་པའི་ལོ་བརྒྱ་ཕྲག་གསུམ་བཞི་ཅིག་བར་ལ་ཡ་ཨ་ནི་ཅིག་བར་དུ་ཆོད་པའི་གི་གནས་ཚུལ་ཅིག་ཡིན་དུས་སྒང་ལ་ཡ་དེའི་རྗེས་ལ་ཡ་བརྩམས་བཞག་པ་ཅིག་ཡིན་དུས་དེའི་སྐབས་ལ་ཡ་ཨ་ནི་ཕྱི་རོལ་པའི་གི་ད་ནི་དགག་པ་མང་པོ་བྱུང་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ཁོང་གི་བསྟན་བཅོས་འདིའི་ནང་ལོགས་ལ་ཡ་ཅིག་གི་གནས་ཚུལ་གསར་པ་མང་པོ་ཅིག་ཡོད་མདོག་ཁ་པོ་རེད་བསམ་དྲན་གྱི་འདུག་ཨ་ནི་ད་ག་ནང་བཞིན་ཅིག་གི་ཚུར་དགག་པ་བསྐྱོན་པ་དེ་ག་དེ་དགག་ལན་དང་ཡང་ད་ག་ནང་བཞིན་ཅིག་གི་རང་ལུགས་གསར་པ་གཏན་འབེབས་གནང་བཞག་པ་དེ་འདྲ་མང་པོ་ཅིག་ཡོད་མདོག་ཁ་པོ་རེད་བསམ་དྲན་གྱི་འདུག་བྱས་ཙང་འདི་ང་ཚོ་རིམ་པས་གཟིགས་དགོས་ཡས་ཅིག་གལ་ཆེན་པོ་རེད་ཤག་ཨ་ནི་འདི་ནས་ང་ཚོ་རིམ་པས་ཅིག་བསྒྱུར་ཡས་ཀྱི་ཐབས་ཤེས་ཞུ་གི་ཡིན་ཞེས་ཞུ་ཡས་ཅིག་ཡིན། ད་ག་ནང་བཞིན་ཅིག་ཁོང་གི་སློབ་མ་རཏྣ་ཀིརྟི་ཞུ་ཡས་ཅིག་འདུག་རཏྣ་ཀིརྟི། རིན་ཆེན་གྲགས་པ་ཞུ་ཡས་ཅིག་ཁོང་གིས་ཡང་དེ་ཅིག་བསྟན་བཅོས་འདི་འདྲས་ཅིག་ཁོང་གི་སློབ་མ་རེད་ཤག་དེ་ཨ་པོ་ཧ་སི་ཏི་ཟེར་ཅིག་གཞན་སེལ་གྲུབ་པ་ཟེར་ཅིག་དེ་ཤོག་གུ་ཕལ་ཆེར་བརྒྱད་དགུ་བྱས་པ་ཞིག་འདུག་བོད་སྐད་ནང་བསྒྱུར་བ་ཡིན་ན་ཤོག་གུ་15 16ཅིག་དེ་གི་ད་ཁོ་རང་གི་བླ་མའི་དེ་གསུང་དེ་མར་ཕྱོགས་བསྡོམས་བྱས་བཞག་པའི་ཚུལ་འདྲ་པོ་ཅིག་ཡིན་པའི་བཟོ་འདྲ་པོ་ཞིག་འདུག་དེ་འདྲ་ཡིན་དུས་སྒང་ལ་ཡང་དེ་གས་དེ་ཡང་བོད་སྐད་ནང་ཚུར་སླེབས་པ་ཡིན་ན་ཡང་ང་ཚོ་ཡང་བསྐྱར་ཡང་གཅིག་གི་གཞན་སེལ་ཐོག་ལ་ཡིན་ནའི་འདྲ། དེའི་ནང་ལ་ཡང་མང་པོ་འདུག་དབང་ཕྱུག་དགག་པ་དང་མི་རྟག་པ་སྒྲུབ་པ་དང་དེ་འདྲ་མང་པོ་བྱས། ད་ཡིན་དུས་སྒང་ལ་ཡང་དེ་ཚོའི་ཐོག་ལ་ཡང་ཡང་བསྐྱར་སློབ་གཉེར་གནང་དགོས་ཡ་ཅིག་ངས་ད་ལྟ་དོན་དག་རྡོག་རྡོག་རུ་ག་རེ་ཞུ་སྙིང་འདོད་པ་རེད་ཟེར་དུས་སྒང་ལ་ཡང་ཚད་མ་རིག་པའི་ཐོག་ལ་ཡང་ང་ཚོ་ད་དུང་དགོངས་པ་གསར་པ་བཞེས་དགོས་ཡ་ཅིག་དང་ཞིབ་འཇུག་གསར་པ་གསར་དུ་གནང་དགོས་ཡ་ཅིག་མ་གཏོགས་ཅིག་གི་སྔར་གྱི་ཅིག་ར་བ་ད་གའི་ནང་ལོགས་ལ་ཡང་རྐྱང་རྐྱང་འཕག་འཚག་བརྒྱབ་བསྡད་པ་མ་ཡིན་པ་བྱས། ད་དུང་སྒེའུ་ཁུང་གསར་པ་ཞིག་དང་སྒོ་གསར་པ་ཞིག་བཏོན་བྱས་ནས་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་དེ་ངས་ཞུ་སྙིང་འདོད་སོང་། ད་དུས་ཚོད་ མེད་ཙང་དེ་ཆུམ་རྒྱ་ཞིག་ཁྱབ་ཅན་ཕྱིན་ན་མ་གཏོགས་ཅིག་རེད། ད་དེ་འདྲ་ཡིན་དུས་གང་ལ་ཡ་གཅིག་གི་རེད། དེ་འདྲ་ཡིན་དུས་ང་ཚོས་ད་དུས་ནས་དུས་སུ་དེ་འདྲའི་གི་འབབ་སྟེགས་གཅིག་གི་བགྲོ་གླེང་འབབ་སྟེགས་གཅིག་གི་ཐོག་ལ་ཡ་ཨ་ནི་གཅིག་གི་རིས་སུ་མ་ཆད་པའི་མཁས་པ་གང་ག་ལོ་ཚུར་འཛོམས་བྱས། མཁས་པ་གང་ག་ཟེར་ནས་འདྲ་འདུག་མཁས་པ་མང་པོ་ཞིག་ཚུར་འཛོམས་བྱས་བགྲོ་གླེང་གནང་ཡའི་གོ་སྐབས་བྱུང་བ་ཡིན་ན་དེ་འདྲའི་ཐོག་ལ་ཡ་ཡང་ཏན་ཏན་ང་རང་ཚོའི་ཐུགས་ཕན་གསོས་སྲིད་པ་ཅིག་རེད་བསམ་དྲན་གྱི་འདུག་ཨ་ནི་གཅིག་གི་སྤྱིར་བཏང་གཙུག་ལག་སློབ་གཉེར་ཁང་འདི་ནས་དེ་སྔ་ཕན་ལ་ཡིན་ནའི་རེད། ང་ཚོ་གྲངས་ཅན་པ་རེད། ད་ག་ནང་བཞིན་ཅིག་ག་རིག་བྱེད་ཐར་པ་རེད། འོ་དེ་འདྲས་ཀྱི་ཨ་ནི་མཁས་པ་ཚོའི་གསུང་རྩོམ་ལྗགས་རྩོམ་གནང་ཡ་འདི་བོད་སྐད་ནང་བསྒྱུར་བྱས་ང་ཚོ་བགྲོ་གླེང་དེ་འདྲའི་སྐབས་དུ་མ་གནང་ཡོད་རེད། ད་ག་ནང་བཞིན་གཅིག་གི་ནུབ་ཕྱོགས་ཀྱི་མཁས་པ་ཚོའི་གི་བགྲོ་གླེང་ག་ས་རེད། ནུབ་ཕྱོགས་མཁས་པའི་ཨ་ནི་གཅིག་གི་གསུང་རྩོམ་དེ་འདྲས་བོད་སྐད་ནང་ཚུར་བསྒྱུར་བྱས་འདིའི་ཐོག་ལ་བགྲོ་གླེང་གནང་བཞག་པ་དང་། ཡང་སྐབས་སྐབས་ལ་ཡ་ཁོ་རང་ཚོ་གཅིག་གི་ནུབ་ཕྱོགས་མཁས་པ་ལྟ་གྲུབ་མཁས་པ་ཚོས་ཀྱི་གསུང་བཤད་གནང་བྱས་འདིའི་ཐོག་ལ་ང་ཚོས་བགྲོ་གླེང་གནང་བསྡད་པ་འདི་འདྲའི་ང་ཚོས་རབ་དང་རིམ་པ་བྱས་ཡོད་རེད། མ་འོངས་པ་ནས་ད་འདི་འདྲའི་གཅིག་གི་ཡོང་དང་ཡོང་ཡས་ཀྱི་བྱུང་དང་འབྱུང་བཞིན་པ་རེད་ལ། མ་འོངས་པ་ནས་གཅིག་གི་ང་ཚོས་འདི་ཞུ་ཡས་ཀྱི་ཐབས་ཤེས་རབ་ཅིག་ཞུ་ཡས་ཅིག་རེད། དེ་ནས་ད་ཅིག་གི་ཨ་ནི་ད་རིང་ང་ཚོས་ད་ལྟ་བགྲོ་གླེང་ཚོགས་འདུ་འདིའི་ནང་ལ་ཡ་ཅིག་འདི་འདྲས་ཀྱི་དཔེ་མཚོན་རེ་བ་ཅིག་དང་ང་རང་ཚོའི་གི་སྲོལ་རྒྱུན་གྱི་མཁས་པ་ཚོ་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད་ནས་ངོ་སྤྲོད་ཞུ་ཡས་ཀྱི་ཚུལ་དུ་ང་ཚོས་སང་ཉིན་ཞོགས་ཀས་འདི་ཞུས་ཡོད་རེད། གྲངས་ཅན་པའི་མཁས་པ་ཅིག་གིས་ཨ་ནི་གསུང་བཤད་གནང་ཡ་ཅིག་དང་། དེ་ད་ཁོ་རང་གི་ང་ཚོ་བརྗོད་གཞི་འདི་འགྲེལ་པའི་སྐོར་ལ་ཅིག་གསུང་རོགས་གནང་ཞེས་ཞུས་པ་ཡིན། བྱས་ཙང་འགྲེལ་པའི་སྐོར་ལ་ཡ་ལ། རིགས་པ་ཅན་པའང་རིགས་པ་ཅན་པའི་གི་ད་ལྟ་དེ་ཡིན་དུས་གང་ལ་ཡ་ཁོ་རང་ཨ་ནི་གསུང་བཤད་གནང་ཡ་དེ་ཞོགས་ཀས་ཆུ་ཚོད་1་ལ་ཡ་གསུང་བཤད་གནང་ཡ་དང་། དེའི་རྗེས་ལ་ཡ་ཨ་ནི་ཚོགས་དུས་གཉིས་རིང་ག་ལ་ཡ་ཨ་ནི་བགྲོ་གླེང་གནང་ཡ་བྱས་འདུག་ད་དེ་ང་རང་ཚོ་ལ་ཡ་ད་ལྟ་ག་རེ་ཟེར་དགོས་རེད་ནས་ཅིག་གི་དཔེ་མཚོན་ཞུ་ཡ་རབ་ཅིག་རེད་མ་གཏོགས་ཅིག་གི་ཞེ་པོ་ཅིག་སྒྲ་རྒྱས་པོ་དུ་ཡོང་ཡ་གང་ཡང་ཡོད་མ་རེད། ཡིན་ནའི་ད་དེའི་ཐོག་ནས་ཡང་ང་རང་ཚོའི་ཅིག་གི་ཉམས་མྱོང་དང་དེ་འདྲའི་ཐོག་ནས་ཡང་མང་པོ་ཅིག་གིས་མཐོང་འདོད་ཡོད་པ་ཡིན་ན་ང་ཚོས་མ་འོངས་པ་ན་ཡང་དེ་འདྲའི་ཐོག་ལ་ཡང་བགྲོ་གླེང་གནང་ཡས་བྱུང་བ་ཡིན་ན་ཡག་པོ་འདུག་བསམ་དྲན་གྱི་འདུག་དེ་ཙམ་མ་ཡིན་པའི་ཅིག་རྒྱ་གཞུང་ནང་ལ་ཡང་ཨ་ནི་རྒྱ་དཔེ་དང་བོད་དཔེ་གཉིས་མཉམ་དུ་བཞག་བྱས་ནས་ཨ་ནི་གཞུང་བྱེ་བྲག་པ་ཅིག་དང་ལེ་ཚན་བྱེ་བྲག་པ་ཅིག་གི་ཐོག་ལ་ཡང་སྐབས་སྐབས་ལ་ཡང་ཅིག་བགྲོ་གླེང་གནང་ཐུབ་པ་ཡིན་ན་དེ་ཚོ་ཡང་ཏན་ཏན་ཐུགས་ཕན་གསོས་པ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་གང་ཡིན་ཟེར་ན་རྒྱ་དཔེ་དང་བོད་དཔེ་ཚུར་གཏུགས་ཡོང་དུས་སྒང་ལ་ཡང་གོ་བ་ལ་ཁྱད་པར་ཞེ་དྲག་ཡོང་བསྡད་ཀྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་ད་འདིའི་སྐབས་ལ་ཡང་ལྡོག་པ་དང་ལོག་པ་ཟེར་ཡ་དེ་ང་ཚོ་ལོག་རྟོག་གི་ཁྱད་པར་ཟེར་བརྗོད་པ། འོ་ད་དེ་སྔོན་མ་དེ་ལྟ་དུས་སྒང་ལ་ལོག་པ་དང་ལྡོག་པ་ལ་ཁྱད་པར་ག་རེ་རེད་ན་ཟེར་རྒྱུན་རིང་པོ་ཞིག་རྦད་དེ་ཡག་པོ་གོ་བ་མ་བདེ་བ་བྱས་ནས་བསྡད་བསྡད་པ་རེད། ཁོ་གཅིག་གི་ག་རེ་ཟེར་དགོས་རེད་ནས་ད་ལྟ་དེའི་ནང་ལ་ཡ་ཨ་ནི་ད་དཔེར་ན་རེ་ཆ་བཞག་པ་ཡིན་ན་ང་ཚོ་དེ་འདྲ་གཞན་སེལ་རེ་ཆ་བཞག་ན་བུམ་འཛིན་རྟོག་པ་ལ་ཤར་བའི་རྣམ་པ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་དེ་བློའི་གཞན་སེལ་བཞག་གི་རེད་བ། བུམ་པ་མ་ཡིན་པ་ལས་ལོག་པ་དེ་དོན་རང་མཚན་གྱི་གཞན་སེལ་བཞག་གི་རེད་བ། ད་གཞི་བུམ་པ་ལ་བུམ་པ་མ་ཡིན་པ་མེད་པ་དེ་ཨ་ནི་ག་རེ་ཟེར་མེད་དགག་གཞན་སེལ། ད་བློའི་གཞན་སེལ་བཞག་ཡོང་དུས་སྒང་ལ་ཡ་ད་ལྡོག་པའི་ལྡོག་པ་ཟེར་ནས་བཞག་ཡོང་དུས་སྒང་ལ་ཡ་ཁོ་བློའི་གཞན་སེལ་བཟོ་འདྲ་ཆགས་དགོས་རེད། འདི་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད་ནས་འདི་རེད། སྤྱི་མཚན་རེད། ཨ་ནི་བུམ་པ་མ་ཡིན་པ་ལས་ལོག་པ་ཟེར་དུས་སྒང་ལ་ཡ་རང་མཚན་ཅིག་ལ་ཡ་གོ་དགོས་ཀྱི་ཡོད་རེད་བ། ད་ལེགས་སྦྱར་སྐད་ནང་ལ་ཚུར་ལྟ་ཡོང་དུས་སྒང་ལ་འདི་ལས་སླ་པོ་ཞེ་པོ་ཅིག་རེད་དེ། ཁོ་ཚིག་ཁོ་རང་གི་ཆ་ནས་ང་ཚོས་ལྡོག་པ་དང་ལོག་པ་ཟེར་དུས་སྒང་ནམ་རྒྱུན་བེད་སྤྱོད་ཞེ་དྲག་ཤུགས་ཆེན་པོ་གཏང་གི་ཡོད་མ་རེད་བ། ལེགས་སྦྱར་སྐད་ཁོ་རང་ནང་ནས་ཆ་བཞག་དུས་སྒང་ལ་ཡ་བི་ར་ཏི་ཟེར་དུས་སྒང་ལ་ཁོ་འདི་རེད། ག་རེ་ཟེར་དངོས་པོ་བརྗོད་པའི་སྒྲ་རེད་འདི་ཡོད་རེད། འདི་རྟོག་པའི་ཡུལ་མ་གཏོགས་ཅིག་གིས་ཁོ་རང་མཚན་པ་ལ་བཞག་ཡ་ཁོ་རང་ཡོད་མ་རེད། བི་ར་ཏ་ཟེར་དུས་སྒང་ལ་ཡ་ཁོ་ཁྱད་ཆོས་བརྗོད་པའི་སྒྲ་རེད། བི་ར་ཏ་ཟེར་དུས་སྒང་ལ་ཡ་ལོག་པ། ལོག་པ་ཡིན་ན་ག་རེ་ལོག་པ་ཟེར་དུས་སྒང་བུམ་པ་ནི་མ་ཡིན་པ་ལས་ལོག་པ་ཟེར་དུས་སྒང་ལ་ཡ་བུམ་པ་ཁོ་རང་ལ་ཡ་བཙུགས་ཡོང་དུས་སྒང་ལ་འདི་ལས་སླ་པོ་ཞེ་པོ་བྱས་བྱས་ནས་ཧ་གོ་ཡ་བཟོ་འདྲ་ཅིག་བྱས་ཙང་འདི་འདྲའི་རིགས་མང་པོ་ཅིག་སྒྲ་ཁོ་རང་གི་ཐོག་ནས་དཔེ་གསལ་པོ་ཆགས་ཡོང་ཡ་དང་འདི་འདྲ་ཡོང་གི་འདུག་དེ་ཡིན་དུས་དེ་ཚོའི་ཐོག་ལ་ཡ་ཨ་ནི་ང་ཚོ་ཡང་རིམ་པས་རིམ་པས་མ་འོངས་པ་ལ་ཡ་བཀའ་མོལ་ཡོང་མདོག་ཁ་པོ་རེད་བསམ་དྲན་གྱི་འདུག་བྱས་ཙང་ད་རིང་འདི་ཨ་ནི་རྣམ་པ་ལྷན་རྒྱས་ཚོ་ད་ང་ཚོ་འདི་ནས་མགྲོན་འབོད་ཞུས་ནང་བཞིན་ཕྱོགས་མཐའ་ཁག་ནས་ནི་ཅིག་གི་མང་པོ་ཅིག་དེ་ཕེབས་ཐུབ་ཡོད་རེད། ཨ་ནི་རབ་དང་རིམ་པ་བྱས་ནས་ད་ཅིག་ད་ལྟ་བགྲོ་གླེང་གནང་ཡ་དང་ཨ་ནི་མ་འོངས་པ་ན་ང་ཚོ་དེ་ཚོ་ཐོག་ལ་ཡང་ཅིག་གི་ག་འདྲས་གནང་དགོས་ཀྱི་འདུག་དེ་ཚོ་ཐོག་ལ་དགོངས་འཆར་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་རིང་འདི་ཡང་རྒྱ་གཞུང་སྡེ་ཚན་ངོས་ནས་ཨ་ནི་གོ་སྒྲིག་གནང་བ་དེ་ལ་ཡ་ཨ་ནི་གོ་སྒྲིག་ཚོགས་ཆུང་དང་ཁྱེད་རང་ཚང་མ་ལོ་ལ་ཡ་སྐུ་ལས་བསྐྱོན་པ་དེ་ལ་ཡ་ཐུགས་རྗེ་གནང་། ལྷན་རྒྱས་ཚོ་ཚང་མ་ཕྱི་ལོགས་ནས་ཕེབས་པ་དེ་ལ་ཐུགས་རྗེ་གནང་ཞེས་ཞུ་ཡས་ཡིན། ཐུགས་རྗེ་གནང་། སྐུ་མགྲོན་གཙོ་བོ་རིགས་བདག་དགེ་བཤེས་ངག་དབང་བསམ་གཏན་མཆོག་ནས་གསུང་བཤད་བཀའ་དྲིན་སྩལ་བར་ཐུགས་རྗེ་གནང་། དེའི་རྗེས་ལ་ཉམས་ཞིབ་པ་ཨ་ཅཱརྱ་ཡེ་ཤེས་དབང་འདུས་མཆོག་ནས་ཐུགས་རྗེ་ཆེ་གསུང་བཤད་གནང་རོགས་གནང་། ཐོག་མ་དེ་ལ་ཐུགས་རྗེ་ཆེ་གསུང་བཤད་ཐུགས་རྗེ་ཆེ་ཞུ་རྒྱུའི་གི་ཨ་ནི་ལས་རིམ་གྱི་ཁོངས་སུ། ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་ཁང་གི་རྒྱ་གཞུང་སྡེ་ཚན་ནས་ཇི་ལྟར་སྙན་སེང་ཞུས་པ་བཞིན། ཉེ་བའི་རི་དྭགས་མཆོག་ནས་དགོངས་ཁྲོལ་དང་དེ་ག་ནང་བཞིན་གྱི་ཨ་ནི་མཐུན་འགྱུར་རོགས་འདེགས་ཨ་ནི་དེ་རིང་འདིར་དབུ་འབྱེད་མཛད་སྒོ་འདིའི་ཐོག་ལ། ཕྱིའི་ལྟ་གྲུབ་དང་ནང་པའི་གི་ཚད་མ་རིག་པའི་ཐོག་གི་ཕན་ཚུན་གྱི་ཁྱད་པར་དང་དེ་ག་ནང་བཞིན་གྱི་ཉམས་ཞིབ་ཀྱི་བྱ་ཡུལ་གྱི་གནས་ཀྱི་ཚན་པ་མང་པོ་ཅིག་ཐོག་ལ་བཀའ་སློབ་ལམ་སྟོན་གནང་བ་དེ་ལ་ཨ་ནི་ངས་གོ་སྒྲིག་ཚོགས་ཆུང་ཚབ་ཞུས་བྱས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་མཐོ་སློབ་འདིའི་གི་རིགས་དྲུང་མཆོག་ནས་ཨ་ནི་གཅིག་ཐོག་མའི་གི་ལས་ཀ་ང་ཚོའི་འདི་གྲ་སྒྲིག་བྱེད་པའི་སྐབས་སུ་དགོངས་ཁྲོལ་དང་དེ་ག་ནང་བཞིན་གྱི་རོགས་འདེགས་གང་ཅིའི་ཐད་ནས་རོགས་འདེགས་གནང་བ་དེ་ལ་ངས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཅིག་དང་། དེ་ག་ནང་བཞིན་གྱི་རྒྱ་གཞུང་སྡེ་ཚན་གྱི་འགན་འཛིན་ཨ་ནི་དེ་རིང་གི་གོ་སྒྲིག་ཚོགས་ཆུང་གི་གཙོ་འཛིན་གྱི་ལས་དོན་ལྕི་མོ་ཞིག་ཡོད་བཞིན་དུ་ད་དུང་དུས་ཚོད་ཐུང་ཐུང་ཅིག་ཐོག་ལ་ཨ་ནི་བརྗོད་གཞི་དང་འབྲེལ་བའི་ལུས་རྣམ་གཞག་གི་ཐོག་ལ་ཨ་ནི་གསུང་བཤད་ཟབ་རྒྱས་གནང་བ་དེ་ལ་ཨ་ནི་ངས་གོ་སྒྲིག་ཚོགས་ཆུང་གི་ཚབ་ཞུས་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དང་། དེ་ག་ནང་བཞིན་གྱི་རིགས་སྡེ་འགན་འཛིན་ཌོག་ཊར་བཀྲ་ཤིས་ཚེ་རིང་མཆོག་ནས་ཅིག་ཚད་མའི་རིག་པའི་གི་བྱུང་རབས་དང་ནང་དོན་སྙིང་བསྡུས་གསལ་བཤད་ཟབ་ཅིང་རྒྱས་པ་གསུངས་པ་དེ་ལ་ཨ་ནི་ངས་གོ་སྒྲིག་ཚོགས་ཆུང་གི་ཚབ་ཞུས་ཤིང་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། དེ་ག་ནང་བཞིན་གྱི་ཌོག་ཊར་དབང་ཕྱུག་རྡོ་རྗེ་རྒྱ་གཞུང་གི་སློབ་དཔོན་ཆེན་མོ་ཌོག་ཊར་དབང་ཕྱུག་རྡོ་རྗེ་ལགས་ནས་རྣམ་པ་ཚོ་གོ་སྒྲིག་ཚོགས་ཆུང་གི་ཚབ་ཞུས་བྱས་རྣམ་པ་ཚོའི་གི་ཨ་ནི་དེ་ཕེབས་བསུའི་གི་འཚམས་འདྲི་ཞུས་པ་དེ་ལ་ངས་གོ་སྒྲིག་ཚོགས་ཆུང་ཚབ་ཞུས་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། དེ་ག་ནང་བཞིན་གྱི་ཨ་ནི་དམིགས་བསལ་གྱི་ཨ་ནི་ཕྱི་ནས་ཕེབས་པའི་མཁས་པ་རྣམ་པ་ཚོ་སོ་སོའི་གི་རང་སོ་སོའི་གི་དགོན་པ་དང་གྲྭ་ཚང་ཁག་ལ་ཨ་ནི་སློབ་ཁྲིད་ཀྱིས་མཚོན་པའི་མཁས་པའི་གི་བྱ་བ་ཆུ་བོའི་རྒྱུན་ཞིག་ཡོད་བཞིན་དུ་ད་དུང་ང་ཚོས་ཇི་ལྟར་གདན་འབུལ་ཞུས་པ་གཞིར་བཟུང་གིས་དེའི་ཐོག་ལ་གལ་ཆེ་དོན་ཆེན་དུ་དགོངས་བྱས་བྱས་ཏེ་ཆིབས་བསྒྱུར་བསྐྱངས་པ་དེ་ལ་ཨ་ནི་ངས་གོ་སྒྲིག་ཚོགས་ཆུང་ཚབ་ཞུས་བྱས་བྱས་ནས་དམིགས་བསལ་གྱི་འཚམས་འདྲི་ཞུ་ཡ་དང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ག་ནང་བཞིན་བཀའ་དྲིན་ཆེ་ཤིན་ཏུ་ཆེ་བའི་ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་ཁང་གི་དགེ་བའི་བཤེས་གཉེན་རྣམ་པ་ཚོ་དང་དེ་ག་ནང་བཞིན་གྱི་འབུམ་ཐར་གྱི་སློབ་སྤྱིས་མཚོན་པའི་དགེ་བའི་བཤེས་གཉེན་རྣམ་པ་ཚོ། དེ་ག་ནང་བཞིན་ལྷག་བསམ་གྱི་གཡོ་བ་མེད་པའི་ཨ་ནི་ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་ཁང་དང་འབུམ་ཐར་གྱི་དགེ་རྒན་འོས་སྦྱོང་གི་ལས་བྱེད་རྣམ་པ་ཚོའི་གི་ཚོགས་ལ་དེ་རིང་འདིར་ཨ་ནི་མཉམ་དུ་ཨ་ནི་དེ་ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་ཁང་གི་མཛའ་ཞིང་བརྩེ་བའི་སློབ་གཉེར་བ་མ་འོངས་བོད་དང་རང་མི་རིགས་སོ་སོ་གི་སོན་རྩ་ཚོ་དེ་ཅིག་དབུ་འབྱེད་མཛད་སྒོ་དེའི་ཐོག་ཆིབས་བསྒྱུར་བསྐྱངས་བྱས་བྱས་ནས་ཚོགས་འདུའི་གི་དཔལ་ཡོན་དཔལ་དང་ཡོན་ཏན་རྒྱས་པར་མཛད་པ་དེ་ལ་ཨ་ནི་ངས་གོ་སྒྲིག་ཚོགས་ཆུང་གི་ཚབ་ཞུས་དམིགས་བསལ་གྱི་ཚང་མ་ལོ་ལ་འཚམས་འདྲི་དང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡས་ཅིག་དང་། ཨ་ནི་དེ་འཛིན་སྐྱོང་གི་ངོས་ནས་ཨ་ནི་ང་ཚོ་ཚོགས་ཆུང་མང་པོ་ཅིག་གི་ཐོག་ལ་ད་ལྟ་དཔེ་ཆ་ཕེབས་བསུ་བཅར་མཁན་དང་དེ་ག་ནང་བཞིན་ཞལ་ལག་དྲངས་མཁན་དེ་ག་ནང་བཞིན་གྱི་ཨ་ནི་ཅིག་མཛེས་སྡུག་ལྡན་པའི་ཨ་ཏི་ཤ་དཔལ་ཨ་ཏི་ཤ་ཚོགས་ཁང་འདིའི་གི་གྲ་སྒྲིག་གིས་མཚོན་པའི་དང་དེ་ག་ནང་བཞིན་པར་པ་རྣམ་པ་ཚོ་གི་གཙོ་འགན་གནང་མཁན་ཚང་མ་ལོག་དང་དེ་གི་ལས་བྱེད་རྣམ་པ་ཚང་མ་ལོག་ལ་ཨ་ནི་ངས་གི་གོ་སྒྲིག་ཚོགས་ཆུང་གི་ཚབ་ཞུས་བྱས་བྱས་ནས་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡས་ཡིན། ད་ཅིག་ག་ལོག་རེད། མཚན་ཆ་ཚང་ལོག་སྨོས་བསྡད་པ་དུས་ཚོད་ཀྱི་རྐྱེན་པས་འདང་ཡས་རྩ་བ་ཉིད་ནས་མི་འདུག་དེ་ཡིན་པ་སོང་ཙང་ལ་སོགས་པ་ནང་ལ་ཆ་ཚང་ལོག་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡས་ཅིག་དང་། ཨ་ནི་མཐའ་དོན་དེ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ཨ་ནི་ཐུགས་ཀྱི་བཞེད་དགོངས་ཟེར་ན་མི་འདུག་དམ་བཅའ་ཆེན་པོ་གསུམ། ཐོག་མ་དེ་ལ་ཆོས་པ་ཅིག་ཐོག་མ་དེ་ལ་འགྲོ་བ་མི་ཅིག་ཡིན་པའི་ཆ་ནས་སྤྱིར་འགྲོ་བ་མིའི་གི་རིན་ཐང་བྱམས་དང་སྙིང་རྗེ་ལ་སོགས་པ་གོང་འཕེལ་གྱི་ཐོག་ནས་ཨ་ནི་འགྲོ་བ་མིའི་གི་བདེ་སྡུག་ལ་དགོངས་བཞེས་དང་བྱ་བ་རླབས་ཆེན་ཅིག་སྒྲུབ་བསྡད་པ་དང་། ཨ་ནི་ཐུགས་ཀྱི་དགོངས་པ་ཆེན་པོ་གཉིས་པ་དེ་ཨ་ནི་ཆོས་པ་ཅིག་ཡིན་པའི་ཆ་ནས་ཅིག་ཆོས་ལུགས་ནང་ཕན་ཚུན་དག་སྣང་དང་དེ་ག་ནང་བཞིན་ཆོས་ལུགས་ནང་ཕན་ཚུན་གྱི་ནང་ཕན་ཚུན་ཞི་མཐུན་མཐུན་སྒྲིལ་མཚོན་པའི་ཞི་མཐུན་གྱི་མཐུན་སྒྲིལ་ལྷིང་འཇགས་ཀྱིས་མཚོན་པའི་གི་བྱ་བ་རླབས་ཆེན་ཅིག་སྒྲུབ་བཞིན་པའི་དགོངས་བཞེད་གཉིས་པ་དེ་དང་། གསུམ་པ་གི་དགོངས་བཞེད་དེ་གཅིག་བོད་མི་རིགས་ཀྱི་ཁོངས་སུ་གཏོགས་པ་ཡིན་པའི་ཆ་ནས་བོད་པའི་གི་ཨ་ནི་ཆོས་དང་རིག་གཞུང་གི་གཅེས་སྲུང་བྱས་ཀྱི་དེ་འདྲའི་གི་དགོངས་པ་རླབས་པོ་ཆེ་གསུམ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་དུས་རྟག་ཏུ་གསུངས་བསྡད་པ་དེ་ཕྱོགས་གཅིག་ནས་ང་ཚོའི་ཅིག་གདུལ་བྱ་རྣམས་ཀྱིས་ཀྱང་དེའི་ཐོག་ལ་འཇུག་དགོས་ཀྱི་ཡོད་པ་དེ་ཏན་ཏན་འདི་ནས་ཀྱི་གསལ་སྟོན་བྱེད་ཀྱི་ཡོད་རེད་བསམ་གྱི་འདུག་དེ་མ་ཟད་དེ་ལྟ་བུའི་གི་ཨ་ནི་ང་ཚོའི་འཛམ་གླིང་གི་ཁྱད་ནོར་ཟེར་ན་མི་འདུག་བོད་མི་རིགས་ཀྱི་ཁྱད་ནོར། ཨ་ནི་འཛམ་གླིང་གི་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་མི་རིགས་ཀྱི་མགོན་དཔུང་ཉག་གཅིག་ཨ་ནི་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། དེ་བཞིན་ཆོས་ལུགས་དང་ཆོས་བརྒྱུད་རིས་སུ་ཆད་པའི་སྐྱེས་ཆེན་དམ་པ་རྣམས་དང་། དེ་ག་ནང་བཞིན་གྱི་རང་སེམས་ཡལ་བར་དོར་ནས་གཞན་དོན་གྱི་དོན་དུ་ལྷུར་དུ་བརྩོན་པའི་སྐྱེས་བུ་ཚང་མ་ལ་སྐུ་ཚེ་བསྐལ་བརྒྱར་བརྟན་པ་ཐུགས་ཀྱི་བཞེད་དགོངས་འགྲུབ་པའི་སྨོན་འདུན་ཤུགས་དྲག་དང་། ཨ་ནི་མཐའ་དོན་ཟེར་ན་མི་འདུག་ལྷག་དོན་དེ་ལ་ཨ་ནི་བོད་མི་རིགས་ཀྱི་ཆོས་དང་རིག་གཞུང་། ཨ་ནི་ལྷག་པར་དུ་བོད་པའི་གི་ཆབ་སྲིད་ཀྱི་ཉག་ཕྲ་བའི་དུས་ཚོད་འདིར་ཤིན་ཏུ་ནས་བཀའ་དྲིན་ཆེ་བའི། ལྷག་པར་དུ་མཐོ་སློབ་འདིར་ཤིན་ཏུ་བཀའ་དྲིན་ཆེ་བའི་རྒྱ་གར་དབུས་གཞུང་མང་གཉིས་ལ་དེ་རིང་ངས་ཨ་ནི་ང་ཚོའི་གི་གོ་སྒྲིག་ཚོགས་ཆུང་གི་ཚབ་ཞུས་བྱས་ནས་མཐུན་འགྱུར་རོགས་འདེགས་གང་ཅིའི་ཐོག་ནས་གནང་བ་དེ་ལ་ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ཞུ་ཡིན། སླར་ཡང་ལྷན་རྒྱས་ཚང་མ་ལོག་ལ་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་། ཙཱརྱ་ཡེ་ཤེས་དབང་འདུས་མཆོག་ཐུགས་རྗེ་ཆེ་གི་གསུང་བཤད་གནང་བར་ཐུགས་རྗེ་གནང་། ད་དེའི་རྗེས་ལ་ང་ཚོ་དེ་གི་མཛད་རིམ་འདི་གྲུབ་པ་ཡིན། ཨ་ནི་ཚོགས་ཞུགས་པ་དང་གཏམ་བཤད་པ་དང་ཟུར་ཉན་པ་ལ་སོགས་པའི་ཚོགས་བཅར་གྱི་ལྷན་རྒྱས་ས་འགོ་དེ་ནས་ཕར་ཕེབས་ནས་དུས་འཁོར་གྱི་ཐང་ཆེན་སྒང་ལ་ཡང་སྐུ་པར་སྒྲོན་རྒྱུ་བྱས། ཨ་ནི་སྐུ་པར་གྲུབ་མཚམས་ལ་བོད་ཀྱི་མགྲོན་ཁང་ནང་ལ་ཡང་གསོལ་ཇ་བཞེས་ཏོག་དེ་བྱས་ནས། ཨ་ནི་ཆུ་ཚོད་10་དང་ཕྱེད་ཀའི་ཐོག་ལ་ཚོགས་ཐེངས་དང་པོ་གི་བགྲོ་གླེང་དབུ་འཛུགས་ཞུ་ཡ་ཡིན། དེ་དགོངས་པ་འཇགས་རོགས་གནང་། ཨ་ནི་ལྷན་རྒྱས་མཁས་དབང་རྣམ་པ་ཚོ་ནས་ཕར་ཆིབས་བསྒྱུར་གནང་རོགས་གནང་། A very brief announcement. After the